བྱུང་བ་ཡིན། དེ་དང་པོ་ད་ཡིན་བྱུང་འགྲོ་ཀ་པ་རོ་པ་གི་སྐད་ཆ་གཅིག་པོ་མེད་མི་འདུག་བ། ས་འདི་ངས་ལམ་སྐལ་སང་ལ་ངའི་ཕྲུ་གུ་འདི་གིས་ཨ་ནི་ཁོ་རང་ཡང་ཉི་མ་དེ་ལ་ལས་ཀ་བྱས་མ་བྱེད་ཅིག་ཡིན་ལ་ཁོས་ལས་བྱེད་དགོས་རེད། ཁོ་གིས་བྱེད་དགོས་རེད། ཀ་པ་རོ་པ་བྱེད་དགོས་རེད། དེ་ནས་མ་ཟུར་ལ་གཞིས་ཆགས་ནས་ག་ལ་ག་ལ་དོན་བུ་མོ་གཅིག་གིས་ཤེས་ཀྱི་འདུག་བ། དེ་ཚང་མ་ཡིན་ཚར་བའི་རྗེས་ལ་མི་མང་ལ་ཧ་གོ་གོ་བ་མ་གཏོགས་མི་མང་ལ་ཁོང་དང་མི་མང་ལ་ཡིན་འདུག་དེ་ཚང་མ་ཡིན་ཚར་བའི་རྗེས་ལ་ཁྱེད་རང་གིས་2017་དང་2021་ལ་ཁྱེད་རང་ལས་ཀ་གཡུག་ཡིན། འདི་བར་ལ་ཡག་པོ་ཡོད་ལབ་ཡིན། ད་ལྟ་རྩ་བ་ཉིད་འདུག་མ་འདི་ཁྱེད་རང་སོ་སོ་གི་བྱེ་མ་བཀབ་རྒྱུ། འདི་ནང་ལོགས་ལ་རིག་འཛིན་རྡོ་རྗེ་མཉམ་དུ་ཁྱེད་རང་ཨིན་བོལ་ཡོད་རེད། རྒྱལ་པོ་པྲོ་ཌག་ཤན་ཨིན་བོལ་ཡོད་རེད། ཆོས་བཟང་95་ཨིན་བོལ་ཡོད་རེད། ཨ་ཁུ་ཀརྨ་ཨིན་བོལ་ཡོད། འདི་བྱས་ནས་ཁོ་རང་ཚོ་ཁ་གྲག་ཕོད་ཀྱི་ཡོད་མ་རེད། དངོས་ཡོད་གནས་སྟངས་འདི་རེད། ངས་ནམ་ཞག་རྒྱུན་དུ་ནས་ལབ་བསྡད་དེ་ཁྱེད་རང་ཚོ་ལ་ག་རེ་ལབ་ཡོད་ན། སྤྱི་ཚོགས་ནང་ལོགས་ལ་མི་མང་དོ་སྣང་བྱེད་ཨ་ཟེར། ད་འདི་སྐད་ཆ་འདི་ཕྱི་ལོ་54་གས་ལབ་ཡོད་མ་རེད། བུ་ཡ་རབས་གས་ལབ་ཡོད་མ་རེད། རྫི་ཆོས་འདྲ་གས་ལབ་ཡོད་མ་རེད། ཁོང་ཚོ་ཁོ་རང་ཚོ་གིས་བཤད་བསྡད་དེ་ག་རེ་ཡིན་པ་དེ་ལ་ཁྱེད་རང་ཚོ་གིས་ཡིད་ཆེས་བྱེད་དགོས་དེ་གལ་ཆེན་པོ་རེད། ཡིན་ན་ཡང་ཁོ་རང་ཚོ་གིས་ངས་ཀྱིས་བཤད་པ་ནང་བཞིན་ཤེས་ཀྱི་མི་འདུག་ལབ་པ་ཡིན་ན་ཁག་ཡོད་མ་རེད། ག་ལབ་ན་མཐའ་མ་དེ་ལ་ང་ཚོ་སྤྱི་ཚོགས་ལ་དཀའ་ངལ་ཅིག་འཕྲད་པ་ཡིན་ན་བདག་པོ་རྒྱག་ལེན་མཁན་ཡོད་མ་རེད། ད་ལྟ་འདི་ཕྲུ་གུ་དེ་གིས་ཁོ་རང་བི་ཌི་ཡོ་ནང་ལབ་ཀྱི་འདུག་ཨ། ང་ཀོན་ཊོ་ཝར་སི་ནང་འཛུལ་ཡ་དགའ་བོ་མེད། ཀོན་ཊོ་ཝར་སི་ནང་འཛུལ་ན་མཐའ་མ་དེ་ལ་རོགས་པ་བྱེད་ག་ལེན་མཁན་ཡོད་མ་རེད་ཟེར་ལབ་ཀྱི་འདུག་ཨ། འདི་ཁོ་གི་རྫིག་རྫིག་པོ་རེད་བ། རྫིག་རྫིག་པོ་རེད། ད་རྫིག་ཆོས་འདྲ་ལབ་མཁན་དེ་ལ་རྫིག་རྫིག་པོ་རེད་བ། སེམས་ཁྲལ་རྩ་བ་ཉིད་ནས་མ་བྱེད། སྤྱི་ལེ་54་ཁ་སང་ད་ཕ་གིར་ཅོང་ད་ལ་འགྲོ་གི་ཡིན་ན་འགྲོ་དགོས་ཡ་ཅིག་ཆགས་ཀྱི་འདུག་ན་འགྲོ་གི་ཡིན་ལབ་ཀྱི་འདུག་ར། སེམས་ཁྲལ་རྩ་བ་ཉིད་ནས་མ་བྱེད་ཨ། དེ་དང་ཐག་གཅོད་ནན་པོ་ཡག་པོ་ཆགས་མ་སོང་ན་ང་ཡིན་ལས་གནས་པའི་ལས་ཡོང་གི། ང་ཡང་མ་ཡོང་དགོས་ཡ་གི་ལས་ཀ་ཡོད། རྡ་རམ་ས་ལ་ལ་སྙན་ཞུ་ཅིག་རྒྱག་དགོས་ཀྱི་ཡོད། ཁྲིམས་ཐོག་ཁག་ལ། ཁ་སང་འོས་བསྡུ་གི་སྒང་ལ་ཁྲིམས་ཐོག་རྒྱག་དགོས་ཀྱི་ཡོད། དེ་ནས་ཨ་ཚུགས་ཚེ་བརྟན་དང་བཀྲ་ཤིས་ནག་པའི་གི་ངོས་ནས་ངའི་སྒང་ལ་རྒྱ་གར་གི་FIR་བྱེད་རྒྱུ་དེ་སྒང་ལ་ཁྲིམས་ཐོག་གཏུག་དགོས་ཀྱི་ཡོད། དེ་ག་གཅིག་པུ་ཚད་ཀྱི་མ་རེད། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་སྒང་ལ་ཁོ་རང་ཚོ་གི་ནན་པོ་ཅིག་བྱེད་དགོས་ཀྱི་རེད་མ་གཏོགས་སྒྲིག་འཛུགས་ཅིག་ཡིན་ཚར་བའི་རྗེས་ལ་སྒྲིག་འཛུགས་ཀྱི་འོག་ལ་ཐར་ས་བཅད་ཡོད་མ་རེད། ད་རང་། གཅིག་ལ་བྱེ་མ་བཀབ། གཉིས་ལ་བྱེ་མ་བཀབ། ད་གང་ག་ཡ་རྩིས་ཡོང་ནས་རི་ན་ཤི་བྱས་ནས་འགྲོ་ལོས་ཡོང་གི་འདུག་ཨ། དེ་ཚོ་ཁྱེད་རང་ཚོ་ངོ་ཤེས་དགོས་རེད་ལ། ངས་འོ་དེ་ལས། དེ་འདི་གང་ལ་ཁྱེད་རང་ཚོ་ང་ཚོ་འདུག་ཁ་བཀག་ཐུབ་ཀྱི་རེད་ལབ་ན་ཁ་རྩ་བ་ཉིད་ནས་བཀག་ཐུབ་ཀྱི་མ་རེད། གནས་སྐབས་ཡིན་ང་རེད་ད། དེ་ང་ཚོ་རྒས་གསོ་ཁང་ལས་ག་རེ་ཧ་གོ་ཡ། ང་རང་ཚོ་གི་ཌེ་སི་ཊི་ནི་རེད། མདུན་ལམ་ཧ་གོ་སོང་ཨ། ང་རང་ཚོ་གང་ག་དམིགས་བསལ་གྱི་ཨ་ཚུགས་ཚེ་བརྟན་དང་གའོ་ཧྥེང་གི་རོ་ཨ་གི་པི་ཆི་རོ་ལ་ཨ་གི་པི་ཆི་མེད་དུས་གང་ལ་ཁྱོད་རང་ཚོ་འགྲོ་ས་གི་མདུན་ལམ་ད་ག་རང་རེད་ད། བོད་རྩ་དོན་གྱི་སྒང་ལ་ཅིག་འགྱུར་བ་ཞིག་ཐེབས་ན་ཐེབས་པ་རེད། བོད་ནང་ལོགས་ལ་ཁྱོད་རང་ཚོ་འགྲོ་ས་ཡོད་ཀྱི་རེད། རྒྱ་གར་བཙན་བྱོལ་ནང་ལོགས་ལ་བསྡད་ཚར་བའི་རྗེས་ལ་ཁྱེད་རང་ཚོ་གི་འགྲོ་ས་ཌེ་སི་ཊི་ནི་ད་ག་རང་རེད་ད། མདུན་ལམ་ད་ག་རང་རེད། ཨ་སོ་ཨ། ད་ལྟ་ནས་ཡག་པོ་མ་བྱས་ན། གནས་སྐབས་རེ་ང་གནས་སྐབས་རེ་ང་གཅིག་པུ་ལྟར་འགྲོ་བ་ཡིན་ན་མ་འོངས་པ་ལ་ཁྱོད་རང་ཚོ་འགྲོ་ས་དེ་ད་ག་རང་ཡིན་དུས་ཁྱོད་རང་ཚོ་ལ་རྣམ་སྨིན་དེ་འདྲ་རང་ཅིག་མ་ཁྱེར་བ་མ་རེད་ད། དེ་བྱས་ནས་ང་ཚོ་གི་ང་ས་ནས་བཤད་ཀྱི་ཡོད། བུད་མེད་བཙན་གཡེམ་སྒང་ལ་ཡིན་ད་ཡིན་ན། ཨེ་ཕོ་བོ་ལ་བུ་མོ་འདུག་ཊི་བེ་ཊན་ཚེ་རིང་ལ་བུ་མོ་འདུག་ད་ག་ནང་བཞིན་གྱི་གཏོར་མ་ཡེ་ཤེས་ལ་བུ་མོ་འདུག་བསོད་ནམས་ཀྲོ་རོན་ཀྲོ་ལ་བུ་མོ་འདུག་ཁྱོད་རང་ཚོ་ཚང་མ་བུ་མོ་བ་ལ་རྐྱང་རྐྱང་ཡིན་དུས་གང་ལ་གཏམ་ཚིག་ཁྱོད་རང་ལ་བུ་མོ་འདུག་དེ་ནས་བྱས་ནས་ག་ལ་རེད། སོ་མང་པོ་ཅིག་བཤད་དེ་ངས་ག་ལ་ལ་བུ་མོ་ཡོད་དུས་གང་ལ་བསམ་བློ་རྒྱ་ཆེན་པོ་བཏང་དགོས་ད། ང་ཚོ་སྤྱི་ཚོགས་ནང་ལོགས་ལ་བུད་མེད་བཙན་གཡེམ་སྒང་ལ་གཙང་མ་ཅིག་མ་བཟོ་བ་ནི། སྒྲིག་འཛུགས་ཀྱི་ནང་ལོགས་ལ་དེ་འདྲས་ཀྱི་ཁྲིམས་འདྲ་བོ་ཅིག་མ་བཟོ་གི་སྒང་ལ་ཁྱེད་རང་ཚོ་སྔ་ཕྱི་ཅིག་ད་ཁྱེད་རང་ཚོ་གི་བུ་མོ་སྒང་ལ་རྒྱུགས་སླེབས་ཀྱི་རེད་ཟེར་ནས་ཧ་གོ་སོང་ཨ། དེ་བྱས་ནས་ང་ཚོ་གི་བོད་ཕྲུག་དེ་ལ་ཁ་ལ་མ་སོང་ན་ཀོན་ཊོ་ཝར་སི་འགྲོ་མི་བསྡད། སྐྱག་པ་ཀོན་ཊོ་ཝར་སི་ཁྱེད་རང་ཚོ་ལ་ཁ་ལ་ཚིག་མ་རག་ནས་གང་ག་ཀོན་ཊོ་ཝར་སི་ཀོན་ཊོ་ཝར་སི་བཟོས་བསྡད་མ་གཏོགས་ཀོན་ཊོ་ཝར་སི་མ་རེད་ད་དེ། It's a big issue in our community. ཧ་གོ་གི་ཡོད་ན། ཧ་གོ་སོང་། ང་ཚོ་སྤྱི་ཚོགས་ནང་ལོགས་ལ་འགྲོ་བ་མིའི་ཐོབ་ཐང་སྒང་ནས་ཕྱི་རྒྱལ་ཁབ་ལ་རོགས་པ་གནང་། ང་རང་ཚོ་ནང་ལོགས་ལ་རྐུབ་སྡོད་ཀྱི་ཡོད་རེད། རྐུབ་རུལ་འགྲོ་གི་ཡོད་རེད། དང་པོ་ཁ་སང་གྲོས་ཚོགས་ནང་ལོགས་ལ་ལབ་ཀྱི་ཡོད་རེད། སུ་གང་ལ་དགོངས་དག་ཞུ་དགོས་ཀྱི་ཡོད་རུང་གའོ་ཧྥེང་གིས། ག་རེ་བྱས་ནས་དགོངས་དག་ཞུ་དགོས་རེད། ག་རེ་སྒང་ལ་ཞུ་དགོས་རེད། ཧང་སང་ཡ་རེད། དགོངས་དག་ཞུ་དགོས་ཡ་ཡིན་ན་ཁྱོད་རང་ཚོ་ཞུ་དགོས་རེད། ཁྱོད་རང་ཚོ་གི་གྲོས་ཚོགས་ནང་ལོགས་ལ་བླ་མ་བླ་ཆེན་དང་དེ་ཚོ་གང་ག་ལ་ཁ་བཏང་ནས་སྤྱི་ཚོགས་དེ་གད་སྙིགས་སྤུངས་ས་ནང་བཞིན་ཅིག་བཟོས་མེད་ན། ང་ཚོ་བོད་མི་མང་མེ་སྐད་རྡ་རམ་ས་ལ་ལ་སླེབས་ཀྱི་ཁོ་རང་མ་རེད། ཧ་གོ་སོང་ཨ། ང་ཚོ་དེ་འདྲའི་བྱས་ནས་ང་ཚོ་སྐད་རྒྱག་ག་སླེབས་ཀྱི་མ་རེད། ད་རིང་སྤྱི་ཚོགས་ནང་ལོགས་ལ་ཉ་དང་ཉུང་མ་གང་ག་བཙོང་མཁན་དེ་ཚོ་ཁྱོད་རང་ཚོ་རྡོ་རིང་པོ་བླངས་མཁན་དེ་ཚོ་རྡོ་རིང་བླངས་མཁན་དེ་ཚོ་ཁྱོད་རང་ཚོ་དྲན་ཆགས་གོ། ད་དུང་ངོ་ཚ་ཡ་མི་འདུག་རྡོ་རྡོ་གི་སྤྱི་འཐུས་དེ་ཚོ་གསར་པ་ལ་ལབ་ས་མི་འདུག་རྙིང་པ་ལ་ལབ་ས་མི་འདུག་ངོ་ཚ་གི་མི་འདུག་ཁྱོད་ཚོ། ག་རེ་ཡིན་དྲན་གྱི་འདུག་ཁྱོད་ཚོ། ཁྱེད་རང་དེ་རྡོ་རྗེ་དབང་འདུས་འདྲ་བོ་ཅིག་ཡིན་པ་ཡིན་ན་ཞེ་པོ་ཅིག་བཤད་ནས་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཨ་ཡོད་ནང་གི་ད་ཡོད་གོང་མ་ནང་གི་གསེར་རི་ཨ་ཀྲུག་ཚེ་བརྟན་འདྲ་བོ་ཅིག་མིན་ནས། ཁོ་རང་ཚོ་རིགས་དེ་ན་བཟའ་དམར་མོ་གྱོན་ནས་ན་བཟའ་དམར་མོ་ལ་མཐོང་ཆུང་བཏང་ནས་རྒྱ་མི་ལ་དགོས་ཡ་དེ་རྐྱང་རྐྱང་བྱེད་ཀྱི་ཡོད་ཡིན་ཙང་ང་ཚོ་གི་ཆོས་ལུགས་ཅིག་ཏུ་མི་དགོས་ལབ་ཀྱི་རྒྱུ་མཚན་དེ་ཐུག་གི་ཡོད་མ་གཏོགས་ད་ག་ལབ་གི་ཡོད་མ་རེད་ད། དེ་ག་གཅིག་པུ་ཚད་ཀྱི་མ་རེད། མི་དེ་གི་འདྲ་བོ་ཅིག་ལབ་ཀྱི་ཡོད་པ་ཡིན་ན། ཁོ་རང་གི་ཤི་སྟངས་དེར་བལྟ་བ་ཡིན་ན་ད་མཐོང་གི་འདུག་བ། ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་རྒྱབ་ཏུ་དཔུང་ཁ་ཤས་ཀྱི་དབར་ཆེན་རྒྱག་ཤག་ཁོ་དབུ་ཆེན་སྟོབས་རྒྱལ་གྱི་སྤུན་ཀྱག་རེད་ས། ཨ་ནི་དབུ་ཆེན་སྟོབས་རྒྱལ་གྱི་སྤུན་ཀྱག་འདི་ད་དེ་ཀུན་བཟང་སྒྲོལ་མ་ལབ་མཁན་དེ་མ་རེད་པས། བི་རི་དང་ཅོང་ད་ར་ལ་ཡོད་མཁན་མི་གང་ག་དབུ་ཆེན་སྟོབས་རྒྱལ་གྱི་སྤུན་ཀྱག་རེད་འདུག་བ། དེ་བྱས་ནས་ཨ་ནི་ང་ཚོ་ལ་རྟག་པར་རེ་ཞིག་ཁ་ཕུང་ནང་ཞིག་བཏང་ཡོང་དུས་ཙང་ཏག་ཏག་བསྡད་ཀྱི་འདུག་བས། ཏག་ཏག་བསྡད་ཀྱི་འདུག་བས། ཁྱེད་རང་ཚོ་སོ་སོ་བསམ་བློ་བཏང་དང་ད། ཁམས་པ་མི་རིགས་དེ་ཚོ་ལ་ཡོད་ད། ད་རིང་གི་འོས་བླུག་སྟངས་ལ་བལྟ་བ་ཡིན་ན་རེད། ཁམས་པ་མི་རིགས་ད་ལྟ་བར་དུ་བཙན་བྱོལ་ནང་ལོགས་ལ། འདས་པའི་ལོ་རྒྱུས་ནང་ལོགས་ལ་སྤྱོད་པ་བྱེད་སྟངས། ཁྱོད་རང་ཚོ་གི་འོས་བླུག་སྟངས། ཁྱོད་རང་ཚོ་གི་མཆན་རྒྱབ་སྟངས། ཁྱོད་རང་ཚོ་གི་ཁ་ནས་ཚིག་རེ་རེ་གཉིས་གཉིས་བཏོན་སྟངས། ངོ་ཚ་གི་འདུག་བས། ད་རིང་ཅོང་ད་ར་འདི་འདྲས་ཅིག་བྱུང་འགྲོ་དུས་སྒང་ལས་ཁྱོད་རང་ཚོ་གི་རྒྱབ་ཏུ་དཔུང་ལངས་ནས་ཞེ་པོ་ཅིག་ཡག་པོ་ཞེ་པོ་བཤད་བཞག་རེད། ཀོན་ཊོ་ཝར་སི་ནང་འཛུལ་གྱི་ཡོད་མ་རེད། འཛུལ་གྱི་ཡོད་མ་རེད་ན་དང་པོ་ནས་རྒས་གསོ་ཁང་ནང་ལོགས་ལ་འཛུལ་ནས་བི་ལོག་བཟོ་རྒྱུ་བཞག་རེད། རྒས་གསོ་ཁང་ནང་ལོགས་ལ་འཛུལ་ནས་བི་ལོག་བཟོས་ཚར་རྗེས་ལ། ལྟོ་སློང་ས་སློང་། ཟ་དགོས་ས་དེ་ཟ། གང་ག་བྱས་ཚར་མི་ཕར་ཕྱོགས་ལ་དངོས་གནས། གནད་འགག་འཁེལ་ས་ལ། རོགས་པ་རག་མི་འདུག་སྐྱོ་ནི། གཞས་མ། གཞས་མ་བསྟན་འཛིན་ཆོས་སྐྱིད། བསྟན་འཛིན་ཆོས་སྐྱིད་ཡིན་པ་ཡོད་ཁོ་རང་། རེད། ད་མིང་ནོར་མེད་ན། བསྟན་འཛིན་ཆོས་སྐྱིད་ཡིན་པ་ཡོད། ཨ་ནི། དཔེ་སྐད་ཆ་དྲང་པོ་དྲང་བཞག་བདེན་པ་བདེན་རྐྱང་བཤད་ཀྱི་འདུག་རྣམ་པ་ལྷན་རྒྱས། ད་དེ་ཡང་བསམ་བློ་བཏང་དགོས་མང་པོ་འདུག་བསམ་པ་རེ་དྲན་སོང་། ཨ་ནི། དཔེ་སྐད་ཆ་དྲང་པོ་དྲང་བཞག་གསུངས་ཤག་ཨ་ནི་རྒྱབ་སྐྱོར་ཡོད་ཞུ་ཡ་ཡིན་འདུག་རྣམ་པ་ཚོ་འདི་གང་མང་མང་བརྒྱུད་སྐུལ་གནང་རོགས་ཞེས་ཞུ་ཡ་ཡིན། རག་མི་འདུག་དཀའ་ངལ་འཕྲད་ཤག་ལབ་དུས་གང་ལ་སོ་སོ་གཙང་མ་བཟོ་ཐུབ་ཚོད་བྱེད་མི་དགོས། ང་ཚོ་སླེབས་པ་དེ་ཁ་བཀག་རྒྱུ་དེ་ངོ་ཚ་རྒྱུ་མེད་ངེས། གདོང་པ་འདི་འདྲའི་རོགས་ཤིག་བསྟན་ལུས་གོ་ད་མི་མང་ནོར་ཆེ་ཨ། དེ་ཅང་གི་འདི་ཚོ་འདི་ཇམ་པོ་པྲོ་ཌག་ཤན་ལབ་ཡ་འདུག་དང་ཆུ་བཟང་95ལབ་ཡ་འདུག་དང་ཨ་ནི་ཨ་བུ་ཀརྨ་ལབ་ཡ་འདུག་དང་དེ་བཀྲ་ཤིས་རྡོ་རྗེ་ལབ་ཡ་དེ་ད་རིང་ལྟ་བ་རེད། ད་རིང་ལྟ་བ་རེད། ད། རེད་བ། ད་རིང་ཁོང་ཚོ་གིས་ཁོ་རང་ཚོ་ག་ཚོད་གཙང་མ་བཟོ་གི་འདུག་ཨ། ལྟ་ཡག་བྱེད་ཨ། དེ་ནས་ཨན་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་ཨ། ང་ལྟ་གི་མེད་ལབ་གཅིག་པུ་འགྲིག་གི་མ་རེད་ད། ཡིན་གཅིག་མིན་གཅིག་ཨན་སབ་སི་ཀ་རའིབ་བྱེད་དགོས་ད་མི་མང་། ཨན་སབ་སི་ཀ་རའིབ་ཧ་གོ་སོང་ཨ། ཡིན་གཅིག་མིན་གཅིག་ཨན་སབ་སི་ཀ་རའིབ་བྱེད་དགོས་རེད། དེ་འདྲའི་བསྡད་པའི་རིང་ལ་དེ་ཚོ་དྲན་ཏེ་རྐང་བཙུགས་ནས་སྤྱི་ཚོགས་ནང་ལོགས་ལ་རྙོག་གླེང་བསླངས་བསླངས་ནས་དེ་ཡིན་ན་ཡང་ཡར་ཡོང་ཚར་ས་ལ་ཨ་བུ་མ། འོ་ད་དམངས་གཙོ་ཡར་རྒྱས་ལ་ཡའི་ཚོགས་པ་གི་སྟངས་འཛིན་པ་དེ་ཚོ་དྲང་པོ་ཁྱོན་ནས་ཡོད་མ་རེད་ད། དེ་ཚོ་མགོ་གཉིས་མགོ་གཉིས་རེད་ད། རྣམ་པ་ཚོ་མི་མང་ཚོ་མགོ་སྐོར་རྩ་བ་ཉིད་ནས་ཐེབས་ཀྱི་ཡོད་མ་རེད་ད། སྤྱིར་བཏང་ཁ་མ་རྒྱག་ས་ཚོགས་པ་མང་ཆེ་ཡག་པོ་མི་འདུག་ད། མེ་སེ་ཇི་མིན། མི་མང་ལ་མགོ་སྐོར་བཏང་ནས་སོ་སོའི་ཁེ་ཕན་སྒྲུབ་བསྡད་མཁན་དེ་འདྲ་རིགས་ཤིག་འདུག་ད། དེ་ཚོ་ལ་རྣམ་པ་ཚོ་གི་ཁ་མ་རྒྱག་ས་ག་བ་རེ་ཅིག་ཡིན་པ་ཡིན་ནའི་བརྟག་དཔྱད་ཞིབ་འཇུག་གནང་རོགས། སྟངས་འཛིན་པ་དེ་ཚོ་ག་འདྲ་རེད་འདུག་ཞིབ་འཇུག་གནང་། དེ་ཚོ་གི་མགོ་བདེ་དྲན་བཅོལ་བྱེད་ཀྱི་འདུག་ན། ཨ་ནི་དངོས་གནས་ཅིག་ཆ་ཤས་བརྒྱུད་ནས་མི་ཡག་ག་ཚོ་ལ་ཞུ་གི་ཡོད་ད། ཆ་ཤས་བརྒྱུད་ནས་མ་ལེན་རོགས་གནང་ཞུ་ཡ་ཡིན། འོ་དེ་འདྲ་ཞིག་ཞུ་འདོད་བྱུང་སོང་ཞུ་ཡ་འདི། མཉམ་དུ་ལ་ཡ་ད་རྒྱ་ཁྱི་མང་པོ་ཞེ་པོ་ཅིག་འཚང་ཁ་རྒྱག་ཡོང་གི་འདུག་བ། འོ་དེ་འདྲ་རེད། ད་མ་འོངས་པ་འོས་བསྡུའི་སྐབས་ལ་ཡང་ཁ་མ་རྒྱག་མཁན་དྲ་རྒྱ་མང་པོ་ཞིག་སྒོ་ཕྱེ་བ་ཡིན་ན། བཙུགས་མཁན་མི་དེ་གས་ཨ་ནི་འོས་བསྡུ་ལས་ཁུངས་ནས་གདམ་ག་འདེམས་ཅན་གྱི་ཐོབ་ཐང་དེ་འཕྲོག་དགོས་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་འདི་ང་རའི་བསམ་ཚུལ་ཡིན། ཁ་སང་སྔས་མ་ཡང་ཞུས་པ་ཡིན། ད་ལྟ་ཡང་ཞུ་གི་ཡོད། ང་ཚོ་ཏེ་ལི་གྲམ་ནང་ལོགས་ལ་ཐབ་ཚང་དྲ་ཁང་ནང་སླེབས་ཁོ་ང་ལ་ཏོ་རི་ངན་ཚ་བཤད་ཨ་ནི་ལབ་པ་ད་ཁོས་བཤད་ཀྱི་འདུག་གང་ག་ཡིན་མོ། ཁྱེད་རང་ཚོ་གི་འདི་འདྲའི་ཅིག་མ་ཉེས་ཁ་ཡོད་བྱས་ཡོད་འདི་གང་། ཁོང་ཚོ་གིས་ཁོ་རང་ཚོ་གིས་ག་ཚོད་གཙང་མ་བཟོ་གི་འདུག་ལྟ་ཡག་བྱེད་ཨ། དེ་ནས་ཕར་ཕྱོགས་ལ་ལབ་ཀྱི་ཡོད་རེད། ཁོང་ཚོ་ཝའི་རལ་དང་། ཕྱི་ལོགས་ལ་མཚན་ནག་གུང་ལ་ཁྲིད་བྱས། གཟུགས་པོ་ལ་འབུ་རྒྱག་དུས་ལ་འདི་ག་ལ་ག་འདྲའི་ཚོར་ཡོད་དོ་ཨ། བསམ་བློ་བཏང་དང་། སྐྱེ་དམན་གཅིག་ལ་གདོང་པ་ལ་མོག་ཙོ་ཞུ་བྱས་ནས་བརྙས་བཅོས་བྱེད་དུས་ག་ལ་ག་འདྲའི་ཚོར་ཡོད་དོ། ཁྱོད་རང་ཚོ་ད་འདི་སྐལ་བཟང་ལབ་མཁན་འདི་ལབ་ཀྱི་འདུག་ཨ། ཁོ་ལས་ཀ་ལས་དགོས་ཀྱི་རེད། ཞོགས་ཀས་བག་ལེབ་རྒྱག་དགོས་ཀྱི་རེད། ཞོགས་ཀས་ཞོགས་ཇ་བཟོ་དགོས་ཀྱི་ཡོད་རེད། ཕྱིན་མཚན་གང་འཆམ་འཆམ། དགོང་དག་ཁོ་རང་འདོད་པ་ཁེངས་ཁེངས་འདྲ་བོ་འཆམ་འཆམ་ཁྲིད་འགྲོ་གི་འདུག་ཨ་ནི་འགྲོ་གི་མེད་ལབ་ན་རླུང་བཏོན་གྱི་འདུག་ཁྱོད་རང་ཚོ་ཁོ་ཚོ་ཡང་ཁོ་མཉམ་དུ་དེ་འདྲའི་ཕྱིན་འཆམ་འཆམ་འགྲོ་ཡིན་ཙང་ད་བྱེ་མ་པགས་པ་སླེབས་ཀྱི་ཡོད་རེད་བ། ངོ་ཚ་གི་མེད་ངེས་རེད་བ། ཧ་ལས་པ་ར། དེ་ལྟ་ནུ་ནས་ལ་སོ་ཁ་སང་མ་བྱན་གཅིག་ལོ་གཅིག་དང་ཟླ་བ་8བསྡད་འདུག་བ། ཁོ་རང་དཔེ་སྡུག་པོ་མྱངས་འདུག་བ། ཨ་ནི་དེ་རབ་གསལ་འགན་འཁྱེར་མཁན་རིག་འཛིན་རྡོ་རྗེ་ཡིན་ན་དེ་ཨ་ནི་འདུག་བ། ཕྱི་ལོགས་ལ་མཚན་ནག་གུང་ལ་ཁྲིད་བྱས། ཆུ་ཚོད་དང་པོ་གཉིས་པ་དོ་བ་ལས་ཕར་བསྡད། ཨ་ནི་ཁོ་སྙིང་རྗེ་ཞོགས་པ་སྔ་པོ་ལངས་དགོས་ར། ཁོ་གཟུགས་པོ་ལ་གཉིད་མེད། ཁོ་གཟུགས་པོ་དཔེ་སྐྱོ་བོ་ཆགས་སོང་ལབ་ཀྱི་འདུག་བ། མ་བྱན་རྙིང་པ་དེ་རྩ་དགོངས་ཞུས་ནས་འགྲོ་སྐྱོ་དེ། ཨ་ནི་དེ་ནས་ཁོ་ཨ་རག་ཉོ་ག་གཏོང་གི་འདུག་ལབ་ས། ཡང་རུམ་ལ་ནི་རུམ་ལ་དགོང་དག་ཆུ་བསྡད་ཀྱི་འདུག་ལབ་ས། དཔེ་དཀའ་ངལ་འཕྲད་སོང་ལབ་ཀྱི་ད། རྒན་གོག་ལ་འབུ་བརྒྱབ། ཁ་ལག་ཏག་ཏག་མ་སྤྲད། སྨན་ཁང་ལ་མ་འགྲིག་རྒན་གོག་དེ་ཚོ། Oh my god། ད་འདི་ཁ་སང་ལས་བྱེད་ད་ལྟ་རྟ་མང་ཨ་ཅག་ཅིག་འདུག་བ། ཀརྨ་སྒྲོལ་མ་ཟེར་ཅིག་རིག་འཛིན་རྡོ་རྗེ་ཟེར་དེ་ལག་པ་བཀྱག་འདུག་བ། ལས་བྱེད་དེ། འོ་འདི་ཨ་ཅག་དེ་ལབ་ཀྱི་འདུག་ད་དེ་ནས་ཡང་ཨ་ཅག་གཞན་པ་ཅིག་འདུག་ཡང་འདི་ཡང་ཡོང་ནས་ལབ་ཀྱི་འདུག་ཨ་ཅག་འཕྲིན་ལས་54། 54ལས་མི་མང་པོ་ཞེ་པོ་ཅིག་ཨ་ནི་ཁ་པར་ནང་ནས་འབྲེལ་བ་བྱས་འདུག་བ། ད་ཅུང་ད་ལ་རྒན་གསོ་ཁང་དོན་ལྡན་གླིང་རྒན་གསོ་ཁང་དེ་ལ་དཔེ་ཅིག་དཀའ་ངལ་ཡོད་པའི་ཡོད་རབས། འོ་དེ་འདྲ་རེད། ད་ད་ལྟ་གཞས་བཏང་ནས་ཨ་ཅག་དེ་མ་གི་ཅུང་ད་ར་ལ་འགྲོ་དགོས་བྱུང་ནས་འགྲོ་གི་ཟེར་གྱི་འདུག་དཔེ་ཡག་པོ་རེད་བ་ཡ། དེ་འདྲས་དངོས་གནས་འགྲོ་དགོས་བྱུང་ནས་འགྲོ་གི་ཟེར་དུས་ཙམ་པ་ཡག་པོ་རེད་བ་མི་ནི་མ། འོ་དེ་འདྲ་རེད། རྣམ་པ་ལྷན་རྒྱས། བཀྲ་ཤིས་བདེ་ལེགས་མི་མང་། So to be continued. དེ་ནས་ཕྱིན་ནས་འགོ་བཙུགས་ཀྱི་ཡིན་ད། གསན་གྱི་འདུག་བ་མི་མང་། ཨ་ནི་འདི་ག་རེ་ལབ་པ་ཡིན་ན། ད་འདི་གང་ག་ཁ་སང་སྔོན་མ་ནས་ཉི་མ་དང་པོ་ནས་འཕྲིན་ལས་54གི་ཨ་ནི་སྐད་ཆ་ཅིག་གནས་སྟངས་ང་ཚོ་སྤྱི་ཚོགས་ནང་ལ་ཡིད་སྐྱོ་བའི་གི་གནས་སྟངས་ཅིག་བཏོན་པ་རེད། འདི་སྒང་ལ་ཨ་ནི་བུ་ཡ་རབས་ཀྱིས་ཨ་ནི་རི་ཊེ་ལི་ཀཱསི་བྱས་ནས་ལབ་དགོས་རེད་བ། རི་ཊེ་ལི་ཀཱསི་བྱས་ནས་རི་ཨེག་ཤན་གྱི་རྣམ་པ་གི་ངོས་ནས་སྤྱི་ཚོགས་ལ་བརྡ་ལན་བཏང་བ་རེད། ཨ་ནི་ལབ་ཡ་ལ་ཚིག་དེ་ཝའི་རལ་ལས་བྱ། ཨ་ནི་དེའི་རྗེས་ལ་ཨ་ནི་དེའི་སྒང་ལ་གཙང་བཤད་བཏང་ཡ་གི་སྒང་ནས་ཞེ་པོ་ཅིག་ཧ་གོ་གི་ཡོད་མདོག་མདོག་སོ་སོ་གཙང་མ་ཡིན་མདོག་མདོག་བྱས་ནས་བཀྲ་ཤིས་རྡོ་རྗེ་ལབ་མཁན་དེ་སླེབས་ནས་ཁོས་ཀྱི་གཙང་མི་བཟོས་ཀྱི་རྣམ་པ་ལ་ཁོས་ཀྱི་མིང་དེ་ཀོན་ཊོ་ཝར་སི་ཅིག་རྒྱག་རེད། དེ་ནས་ཕྱིན་ནས་ང་ཚོ་སྤྱི་ཚོགས་ནང་ལོགས་ལ་འདི་སྐད་ཆ་འདི་ལ་ག་རེ་ཆགས་ལབ་ན། ཀོན་ཊོ་ཝར་སི་དང་བྷའི་རལ་ལས་བྱེད་ཨ། ཁག་པོ་ཅིག་བྷའི་རལ་མ་རེད། ང་ཚོ་སྦ་ར་སྒང་གི་མི་རེད། ཨ་ནི་འདི་ག་གཅིག་པུ་ཚིག་མ་རེད། ང་ཚོ་རོ། བལ་ཡུལ་ནང་ལོགས་ལ། མི་གདོང་པ་གསར་པ་གསར་རྐྱང་གི་སྐད་ཆ་གནས་སྟངས་ཚིག་ཅིག་བཤད་སོང་། སྐད་ཆ་དེ་སྤྱི་ཚོགས་ནང་ལ་གོ་རྒྱུ་འདུག་ལབ་ན་རོ། དེ་འདྲའི་ལའིཀ་སི་གཅིག་པུ་ཡོད་ཨ། 50,000 60,000་དེ་འདྲ་ཡོད་རེད། ང་ཚོ་སྤྱི་ཚོགས་ནང་ལའིཀ་སི་ཁ་ཤས་ཤིག་འཁྱེར་ནས་མི་འདུག་བྷའི་རལ་ཀོན་ཊོ་ཝར་སི་འདྲ་བོ་ལབ་ཅོ། ང་ཚོ་སྤྱི་ཚོགས་དེ་སྦ་ར་སྒང་གི་སྤྱི་ཚོགས་ཡིན་དང་མེད་དེ་ནས་རྟགས་སྟོན་དགོས་རེད། ཧ་གོ་སོང་། འདི་ག་གཅིག་པུ་ཚིག་མ་རེད། སྙིང་རྗེ་བུ་ཡ་རབས་ཞུ་ཞེས་བྱ། तेरी तो फट गई यार། ང་ཚོ་སྤྱི་ཚོགས་ནང་ལོགས་ལ་བོད་པ་ཕོ་གསར་དེ་ཚོ་གི་བཟོ་ལྟ་ཨེ་འདྲ་འདྲ་བོ་ཆགས་སོང་ན་ཨ་ནི། ལྟ་ཡ་ལ་མ་ཛ་ནི་ཡ་ལྟ་ཡ་ནོ། ཕོ་གསར་ང་ཡིན་ལབ་འགྲོ་ཅི་ཨ། བོད་པ་ང་ཡིན་ལབ་འགྲོ་ཅི་ན། ཨིན་ཡོད་རོ། བུ་ཡ་རབས་तेरा तो फट गया ལབ་ཅོ། པང་ཅར་ཆགས་ཚར་འདུག་ཁྱོད། ཨ་ནི་མ་ཛ་ནི་ཁྱོད་ཞེད་དགོས་མ་རེད། ཨ་ཅག་ཆུ་གི་འདུག་ཨ། ཁྱེད་རང་ལ་སྐྱོན་བྱེད་བཅུག་མ་རེད། ཧ་གོ་སོང་། ཨ་ཆུ་གི་ཡོད་རོ། ཁྱེད་རང་ལ་སྐྱོན་བྱེད་བཅུག་མ་རེད། ཡིན་ན་ཡང་ང་ཚོ་གི་ཁྱོད་རང་ལ་མ་དགའ་བྱེད་དགོས་མ་རེད། དེ་འཕྲིན་ལས་95་བུ་མོ་ཆུང་ཆུང་དེ་ལ་མ་དགའ་བ་བྱེད་དགོས་མ་རེད་ད། ཁྱོད་རང་ཚོ་གི་བསམ་བློ་བཏང་སྟངས་ཅིག་འདུག་ཨ། དཔེ་བཙོག་པ་འདུག་ལབ་དགོས་རེད། རྒན་གཅིག་བཞེས་མོ་བ་ལ་རྙོག་པ་ཡ་ད་ཅི་ཅིག་སྤུངས། ད་འདོད་ཞིབ་ག་ཡིན་མདོག་མདོག་བྱས་ནས་ད་འདོད་སྤྱི་ཚོགས་ནང་ལོགས་ལ་ཨ། ཁྱེད་རང་ཚོ་གི་བྱས་པ་དེ་འགྲིག་ཡོད་རེད་ལ་ད་འདོད་ཨ་ལས་ཀ་བྱས་དེ་ངས་དེ་ལ། མཛུ་གུ་འདྲ་བོ་བཙུགས་ག་ཡོང་བྱེད་དུས་གང་ལ་མེ་ལོང་ཏིས་ལྟ་ཨ་ལབ་དེ་འོ་དེ་ལབ་དགོས་རེད། ཧ་གོ་སོང་། འདི་ག་གཅིག་པུ་ཚིག་མ་རེད། དང་པོ་ཁ་སང་ད་ག་ལབ་དགོས་རེད། དུད་འགྲོ་རང་གི་ཁྱི་དང་ཁྱི་མོ་དེ་ཚོ་མང་པོ་ཅིག་ཨབ་ཡོང་གི་འདུག་ཨ། ངུ་ཡོང་གི་འདུག་ཨ། མཚན་ནག་གོ་དེ་བ་ལ་ཨ་ཝེ་ཝེ་ལབ་ནས་ངུ་ཡོང་གི་འདུག་ཨ། ག་བ་ག་ས་ནས་པེ་རིས་ནས་ཨ་པེ་རིས་ནང་ཁྱི་མོ་གསུམ་ཙམ་ཡོད་རེད་ཨ། དེ་ནས་བྱས་ཨ་ནི་དེ་ནས་མ་ག་རེ་ཟ། ཁེ་ན་ཌ་ནས། ཁྱི་དང་ཁྱི་མོ་ཚོ་ཨབ་ཡོང་གི་འདུག་ཨ། དེ་ཚོ་ལ་ངས་བརྡ་ལན་ཅིག་སྤྲད་ཡ་ཡིན་མི་མང་། དེ་ག་གཅིག་པུ་ཚིག་མ་རེད། ཁ་སང་ཁ་ལ་སོ་དེ་ཨའི་ཊི་བེཊ་ཁུ་ནི་ཡང་ལ་ངས་དེ་གི། ཨ་ཆུ་གི་ཁྱོད་རང་ཡར་མར་འགྲོ་དུས་སྒང་ལ་མི་གི་རྡུང་ཡང་ལ་སོ། ཁྱོད་མི་གི་ང་ལ་རྡུང་ཡ་ལ་སྐྲག་གོ་བསམ་སེ་ངས་དེ་ནས་མ་ཤོག་ཤོག་ཐུག་ག་ཤོག་ག་བ་ལ་དུས་ཚོད་སྟོན། ང་ཡོང་གི་ཡིན་ལབ་ཡ་དེ། ད་ག་ཤེས་གོ་བསམ་སེ། ང་མི་གའི་རྡ་རམ་ས་ལ་ལ་2024་ལ་སྤྱི་ཟླ་9་པའི་ལ་མར་བབས་ནི། ཨ་ཀྲུག་ཚེ་བརྟན་གྱི་གདོང་པ་ལ་ཐུ་ཤ་ཅིག་བརྒྱབ། བསྟན་པ་ཡར་འཕེལ་གྱི་གདོང་པ་ལ་ཐུ་ཤ་ཅིག་བརྒྱབ་བྱེད་དུས་གང་བསྟན་པ་ཡར་འཕེལ་ཅིག་དང་གདོང་འདྲ་མཐོང་རྒྱུ་འདྲ་བོ་ཆགས་ཡོད་རེད། ཧ་གོ་སོང་། ཁོབ་ལབ་ཀྱི་འདུག་ཨ། རྒྱ་གར་སྐད་ལ་ཁོབ་ལབ་ཀྱི་འདུག་ཨ། འོ་འདི་སླེབས་ཡོད་རེད། ཧ་གོ་སོང་། ང་ཞེ་ངེ་འདྲ་བོ་མཐོང་གི་འདུག་ཨ། སྲོག་ལག་པ་ལ་འཁྱེར་འགྲོ་གི་ཡོད་ལེ། རྒྱབ་ཤོག་ཐེངས་གཅིག་ལ་བསད་རོགས་གྱིས། སྐྱིད་ཐེངས་བྱེད་ས་རེད་ཨ། ག་རེ་ཧང་སང་ཡོད་རེད། རྟག་པ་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 རེ་ཞིག་ཤི་ཤི་བ་ལས་ད་ཐེངས་གཅིག་ལ་ཤི་བ་དགའ་ཨ། ང་རང་ཚོའི་གི་གཞོན་ནུ་ཚོགས་པ་ནང་ལོགས་ལ་གང་ག་ཤི་ཡ་དོན་དག་ལ་གཞོན་ནུ་ཚོགས་པ་ནང་འཛུལ་རྒྱུ་རེད་འདུག་ཨ། རང་སྲོག་བློས་འགེལ་ཡིན་ལ་འཛུལ་རྒྱུ་རེད་འདུག་ཨ། ཐབས་སྐྱོ་ལ། ང་ཚོ་གི་མི་གི་མི་བུང་གི་ཨང་གྲངས་འདི་འཕེལ་གི་ཡིན། ང་རང་ཚོ་བྱམས་པ་འཕེལ་གི་ཡིན། སྙིང་རྗེ་ཨ། འཕེལ་གི་ཡིན་ལབ་ཡ་དེ་གི་ཚབ་ལ་ང་ཚོ་གང་ག་ཤི་གི་ཡིན་ལ་འཛུལ་གི་འདུག་ཨ། ད་ང་རང་ཚོ་གི་སྤྱི་ཚོགས་གི་ན་ཆུང་དེ་ཚོ་དེ་ག་སུ་འུ་ཐུག་ཡོད་རེད་བ་ད། ཤི་ཡ་དོན་དག་ལ་ཚོགས་པ་ནང་འཛུལ་གི་ཡོད་རེད། ཨ་ནི་ག་རེ་བྱེད་ནི། གྲོད་ཁོག་ཚག་གསུམ་གྱི་གྲོད་ཁོག་དེ་གསོ་ཡ་ཆེད་དུ། ཨ་ནི། ཞལ་འདེབས་ཀྱི་ཆེད་དུ། ཨ་ནི་དེ་དེ་ཟ་བྱས་སྤྱི་ཚོགས་དཀྲུག་ན་དཀྲུག་ཨེ་ནས་མིང་དེ། ང་སྲོག་བློས་བཏང་གི་ཡིན། སྲོག་འབད་བརྩོན་ལ་བཞག་ནི་ལ་ནི་ཨ་ནི་གཞོན་ནུ་ཚོགས་པ་ནང་འཛུལ་གི་ཡོད་ར། ཧ་ལས་པའི་ཐབས་སྐྱོ་ར། རའིཊ། དེ་འདྲའི་ག་ས་धमकी སྤྲད་སྤྲད་ནས་ང་धमकी में धमकी से नहीं डरते हम। ठीक है། ཨ་ནི་བུ་ཡ་རབས། ཞེ་བོ་མ་རེད་ད། ང་ཚོ་སྤྱི་ཚོགས་ནང་ལོགས་ལ་གང་བྱུང་མང་བྱུང་རེད། ཧ་གོ་སོང་། འདི་ཨུ་རྒྱན་སྟོབས་རྒྱལ་གྱིས་སྐྱབས་མགོན་རིན་པོ་ཆེ་ལགས་ལ་ཌའི་རེཀ་མཚན་སྨད་ཞུ་གི་ཡོད་རེད་རོ། ཌའི་རེཀ་སྡུག་རིགས་ངན་ཚད་ལབ་གི་ཡོད་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་དཀྲུག་ཤིང་རྒྱག་གི་ཡོད་རེད། སུ་གང་ཅིག་གིས་འགུལ་སྐྱོད་རྒྱག་ཐུབ་ཀྱི་ཡོད་མ་རེད། ཁྱེད་རང་གིས་ལབ་པ་ལ་ག་རེ་ཧང་སང་ཡོད་རེད། ཁྱེད་རང་ད་ཡུ་ཊུབ་པར་ཆུང་ཆུང་ཅིག་རོ། ཁྱེད་ཡོད་མ་རེད། बिंदास ཁ་གཏོང་རྐྱང་བྱེད་ཨ། ཧ་གོ་སོང་། གོ་དགོས་ཀྱི་རེད། ཨམ་ཅོག་ཚ་ཚ་བར་དུ་ཨམ་ཅོག་ཟུག་རྒྱག་རྒྱག་བར་དུ་གོ་དགོས་ཀྱི་ཡོད་རེད། ཧ་གོ་སོང་། ཁྱེད་རང་བཤད་རྐྱང་བྱེད་དགོས་རེད། ཡིན་ནའི་ཁྱེད་རང་བཤད་དང་། ཁྱེད་རང་གི་ཨི་ཀོ་ཕི་རེན་ཌི་ལི་སྤོས་འདྲ་བོ་དེ་འདྲ་ཁྱེར་ནས་ཡོང་གི་འདུག་ཨ། འདི་ཨི་ཀོ་ཕི་རེན་ཌི་ལི་སྤོས་འདྲ་བོ་དེ་ཁྱེར་ནས་ཡོང་ཆོག་ཡོད་མ་རེད། འདི་ལས་ཁྱེད་རང་གིས་རོ་ཨ་ནམ་ཞག་རྒྱུན་དུ་ནས་མེད་ད་ལྟ་བི་ཌི་ཡོ་བཏོན་ནས་ག་རེ་ཟ་ཀོན་ཊོ་ཝར་སི་བྷའི་རལ་ལ་སྟོན་གི་འདུག་ཨ། འདི་མ་སྟོན་ན་ཡག་གི་རེད། ངས་ལབ་སོང་ཨ། འདི་གི་བརྒྱུད་ནས་ཆུ་ག་ཚོད་ཨེག་ཛོསི་བྱེད་ཀྱི་ཡོད་རེད་ལབ་ནས། ཁྱེད་རང་གོ་གི་མི་འདུག་ཨ། འདི་ག་གཅིག་པུ་ཚིག་མ་རེད། པེ་རིས་ནས་བེག་དོང་གི་ལབ་ཡ་ཅོ། མི་སྐད་ཆ་ཉན་ལབ་ཡ་ཅོ། ཁྱེད་རང་ལམ་ཆ་ཡོད་ལབ་ཡ་ཅོ། ཁྱེད་རང་ལམ་ཆ་མེད་ཨ། ཁྱེད་རང་སོ་སོ་གི་གཡས་གཡོན་གྱི་མདང་དགོང་གྲོགས་མོ་བྱེད་རྒྱུ་ད་རིང་འཕྲོད། ད་རིང་གྲོགས་མོ་བྱེད་རྒྱུ་སང་ཉིན་ང་འཕྲོད། སང་ཉིན་གནངས་ཉིན་འཕྲོད་བྱེད་རྒྱུ་ཅོ། དེ་ཨབ་སེན་སྡོད་ཐུབ་ཀྱི་ཡོད་མ་རེད། སྤྱི་ཚོགས་ལ་བསླབ་བྱ་ག་རེ་རྒྱག་རྒྱག་ཨ། སྙིང་རྗེ། རྨ་བྱ་མཐོང་རོགས་ཁྱོད་རང་བད་སྐོར་གཟུགས་ཀྱི་ཨར་མ་བསྟན་དོན་ཡ་ཅོ་ཨ་བེག་པ། ཨ་གི་སེ། ཁྱེད་རང་མིང་བཏོན་ཡ་ལ་ང་སྐྲག་རྒྱུ་མ་རེད་ད། ཁྱེད་རང་མིང་ཆ་ཅིག་བཏོན་གི་ཡོད། ཨ་གི་སེ། ག་རེ་ཧང་སང་ཡ་རེད། ཁྱོད་ག་རེ། ཡང་བསྐྱར་ངའི་ཅེ་ནལ་འཕྲོ་བརླག་བཏང་གི་ལ་ཡིན་པས། ཁྱོད་ངའི་ཅེ་ནལ་འཕྲོ་བརླག་བཏང་ཡ་ལ། ད་ནང་བཞིན་སྐྱེ་གི་ཡོད་རེད་ད། ད་ལྟ་ངས་ཀྱི་བི་ཌི་ཡོ་བཀྲམ་དེ་ངས་དེ་ཚོ་ཡོད་རེད་བ། དེ་འདྲའི་འདྲ་བོ་ད་ལྟ་ངས་ཝོ་ཡིས་རི་ཀོར་ཌིང་བཏང་ས་ཨེ་འདྲ་བྱས་ནས་བཀྲམ་གི་ཡོད་རེད། ཐབས་ཤེས་སྣ་མིན་སྣ་ཚོགས་ཡོད་རེད་ད་མི་མང་། To reach people མི་དེ། མི་ལ་བསྙབ་ཡ་ལ་རེད་བ། སོ་སོ་གི་ལངས་ཕྱོགས་བརྟན་པོ་དགོས་རེད། ཀུན་སློང་གཙང་མ་དགོས་རེད། མི་གི་རེད་བ། ཨམ་ཅོག་བཙུགས་ནས་མིག་མ་མཐོང་ན་ཡང་ཉན་ཉན་ནས་ཉན་གི་ཡོད་རེད་ད། ཧ་གི་སེ། དེ་བི་ཌི་ཡོ་མཐོང་ཡ་ལ་ག་རེ་ཧང་སང་ཡ་རེད། ཁྱོད་རང་མིག་ལྟ་མ་ཐུབ་ན། ཁ་ཡོད་མ་རེད། ཐུགས་ཁག་མེད་ལབ་བྱ། སོ་སོ་གདོང་ངས་འདྲ་སྙིང་རྗེ་པོ་ཞིག་མཐོང་ར་ཨར་མ་བསྟན་བྱ། ག་འདྲས་ལབ་བྱ། ག་འདྲས་མོ་ང་ལས་སྙིང་རྗེ་རེད་ལབ་བྱ། ག་འདྲས་མོ་ང་ལས་ཡག་ག་བསམ་བློ་གཏོང་གི་ཡོད་རེད་ལབ་བྱ། གདོང་ཡོད་པ་དེ་ཚོ་ལ་པྲོབ་ལེམ་རང་ད་ག་རང་རེད། You know? དེ་ཡིན་དུས་སྒང་ལ་ཁྱེད་རང་སེམས་ཁྲལ་ཅི་ཡང་མ་བྱེད། ཁྱེད་རང་གིས་ཅེ་ནལ་དེ་ལ་སུབ་དེ་ལ་སུབ་དེ་ལ་སུབ་བྱེད་ཀྱི་ཡོད་ར། ད་ལྟ་བར་དུ་ཅེ་ནལ་ཨེག་ཛའིལ་ཝོའིས་ཀྱི་ཅེ་ནལ་གང་ག་སུབ་སྐྱོ་དེ་གང་ག་བོད་རྩ་དོན་ལ་གནོད་ཀྱི་འདུག་ལབ་ནས། ཨ་ཅག་བསྟན་དབྱངས་ཀྱིས་པེ་རིས་ནས་སྐད་རྒྱག་ཡོད་རེད་ད་སྐབས་གཅིག་ལ། སྡིངས་ཆ་ཨེ་འདྲས་རང་སྒང་ནས། དྲ་རྒྱ་གི་སྡིངས་ཆ་སྒང་ནས་ཨ་ཅག་བསྟན་དབྱངས་ཀྱིས་ལབ་ཡོད་རེད། ཧ་ལས་པ་རེད་ད། དེ་འདྲའི་ཨེག་ཛའིལ་ཝོའིས་སྡིངས་ཆ་འདྲ་བོ་དེ་འདྲས་སུབ་ནས། དེ་ནང་ལོགས་ལ་ང་རང་ཚོ་བོད་རྩ་དོན་སྒང་ལ་ཕན་ཐོགས་པ་རྐྱང་རྐྱང་བཤད་ཡོད་རེད། དེ་འདྲས་ཀྱི་སོ་སོ་གི་གཏིང་ནས་ཟིན་ནས་དེ་འདྲས་ཀྱི་ཕྲག་དོག་སྒང་ལ་དེ་འདྲས་བབས་ཡོང་པ་ཡིན་ན། ཡུ་ཊུབ་པར་བྱང་ང་བྱུང་ཡས་དེ་ཚོ་ང་ཚོ་ཆབ་སྲིད་ནང་ལ་འདུག་བབས་ཡོང་པ་ཡིན་ན། ང་ཚོ་སྤྱི་ཚོགས་ལ་གནད་འགག་ཆེན་པོ་ཐེབས་ཀྱི་འདུག་དེ་ཚོ་ཨེ་འདྲས་བྱས་པ་དེ་ཧ་ལས་པ་གི་ཚབས་ཆེན་པོ་རེད་ད་ལབ་ནས་ཨ་ཅག་བསྟན་དབྱངས་ཀྱིས་ལབ་ཡོད་རེད་ད། ཨ་ཅག་བསྟན་དབྱངས་ཁྱེད་རང་ཚོ་གི་སྤྱི་འཐུས་རེད། ཡོ་རོབ་ཀྱི་སྤྱི་འཐུས་རེད་ད། ཧ་གོ་སེ། འདི་ག་གཅིག་པུ་ཚད་ཀྱི་མ་རེད། ད་ད་རིང་གྲོས་ཚོགས་ནང་ལ་ཡོད་རེད། བུད་མེད་བཙན་གཡེམ་སྒང་ལ་ཨ་ཅག་བསྟན་དབྱངས་ཀྱིས་བཤད་ཡོད་རེད། ང་རང་ཚོ་དྲ་རྒྱ་སྒང་ནས་ངེད་ཀྱི་ཨེག་ཛའིལ་ཝོའིས་ཀྱི་སྡིངས་ཆ་དེ་ག་ཚོད་གནད་འགག་ཆེན་པོ་ཡིན་དང་མེད་དེ། ཚེ་བརྟན་ཕུན་ཚོགས་ལགས་ཀྱིས་ཧ་གོ་གི་ཡོད་རེད། ཨ་ཅག་བསྟན་དབྱངས་ལགས་ཀྱིས་ཧ་གོ་གི་ཡོད་རེད། སྤྱི་འཐུས་45ནང་ནས་འདི་སྤྱི་འཐུས་གཉིས་དེ་གིས་ངེད་ཀྱི་ལས་ཀ་ལས་པ་དེ་ཆ་ཅན་ཧ་གོ་གི་ཡོད་རེད། གནད་འགག་ཆེན་པོ་གཟབ་གཟབ་བྱེད་དགོས་ཡ་དངོས་གནས་དེ་ཚོ་ག་ཚོད་གལ་ཆེན་པོ་ཡིན་པ་ཧ་གོ་གི་ཡོད་རེད། ད་ད་རིང་ཁོ་རང་གཉིས་ཡ་གི་གྲོས་ཚོགས་ནང་ལ་ཡོད་དུས་སྒང་ལ་ལས་ཀ་ག་ཚོད་ལས་ཀྱི་འདུག་དང་མི་འདུག་དེ་ང་ཚོ་ལྟ་ཆོག་རེད། ཨོ་ཁེ། ད་ངས་ཀྱི་གྲོས་ཚོགས་ལ་བརྩི་གི་མེད་ལབ་ཡ་དེ་སྐད་ཆ་ལོགས་ཀ་རེད། དེ་ཡིན་ན་ཡང་མི་མང་ལ་ཁོང་ཚོ་མི་མང་གི་འོས་བླུག་རྒྱུ་རེད་བ། ངས་བཤད་བསྡད་ཡ་དེ་ད་ལྟ་བར་དུ་མི་མང་གི་གནས་སྟངས་བཤད་བསྡད་རེད་བ། ད་འདི་ག་ཚོད་བདག་པོ་རྒྱག་གི་འདུག་དང་མི་འདུག་འདི་སྒང་ལ་ག་ཚོད་ཀྱི་ཨ་ནི་དངོས་གནས་གྲོས་ཚོགས་ནང་ལོགས་ལ་སྤུངས་ཐུབ་ཀྱི་འདུག་དང་མི་འདུག་དེ་ང་ཚོ་ལྟ་ཆོག་རེད་ལབ་ནི། ཧ་གོ་སོང་བ། ཕ་གིའི་སྒྲིག་འཛུགས་ཡིན་པ་ཙམ་ལ་ང་ཚོ་ར་མགོ་པོའི་དབང་ལ་ཕྱག་འཚལ་ལོ་ལ་འགྲོ་དགོས་ཡ་ཆགས་ཀྱི་ཡོད་མ་རེད། སྐྱབས་མགོན་རིན་པོ་ཆེ་གིས་མུ་མཐུད་ནས་གསུངས་ཡོད་རེད། རྒྱུ་མཚན་དང་སྦྲགས་ནས་ནོར་འཁྲུལ་ཅིག་ཡོང་གི་འདུག་ན་ལོས་བཙུགས། ངས་ཀྱི་འགྲིག་གི་མི་འདུག་ནས་མཛུབ་བཙུགས་ཤོག་ཨ་ལབ་ནས་གསུངས་ཡོད་རེད། ཡིན་ནའི་ད་ལྟ་བར་དུ་སྤྱི་ཚོགས་ནང་ལོགས་ལ་བཤད་བཞག་མཁན་དེ་ཚོ་ཁ་བདེ་བོ་དེ་ཚོ་མི་འདུག་བཤད་བསྡད་རེད་མ་གཏོགས། དངོས་གནས། རྒྱུ་མཚན་སྒང་ལ་གནད་འགག་ཅིག་ལ་ཐུག་ནས་འདུག་བྱས་ནས་ཡོང་ནས་འགྲེལ་བཤད་ཅིག་རྒྱག་ཡོང་དུས་སྒང་ལ་སུ་གང་ཅིག་ཁ་བཀྱག་ཐུབ་ཀྱི་ཡོད་མ་རེད། མོ་གོ་དཔུང་བསྒྲིགས་ནས་ལའིཀ་བིའུ་སབ་སི་ཀ་རའིབ་ཁྱེར་ནས་ཡོང་ནས་མཚམས་མཚམས་ཅེ་ནལ་བཅོམ་གྱི་ཡིན་ལབ་འགྲོ། ཅེ་ནལ་འབུར་འཇོམས་རྒྱག་གི་ཡིན་ལབ་འགྲོ། མེད་པ་བཟོས་བཞག་གི་ཡིན་ད་ལབ་འགྲོ། ང་ཞེད་ཀྱི་མི་འདུག་ད་ཁྱོད་ཞེད་ཀྱི་འདུག་ཨ། ཨོ་རྒྱན་སྟོབས་རྒྱལ་སྐྲག་རྒྱུ་རེད་འདུག་ཨ། ཨོ་རྒྱན་སྟོབས་རྒྱལ་རྙིང་མ་ཡིན་ལབ་ཡོད་རེད། རྙིང་མའི་གི་སྤྲུལ་སྐུ་ཅིག་ཆགས་ནས་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེ་ལགས་ལ་དེ་ག་གི་སྐྱོན་འཛུགས་བྱེད་ཀྱི་ཡོད་རེད། རྡབ་རྡབ་བཏང་གི་ཡོད་རེད། དེ་ག་གཅིག་པུ་ཚིག་མ་རེད། ང་ཚོ་རྙིང་མའི་གི་སྤྱི་འཐུས་ལབ་ནས་ཕ་གིའི་གྲོས་ཚོགས་ནང་ལོགས་ལ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་དེ་ག་རྙོག་དྲ་བཤད་ཀྱི་ཡོད་རེད། ད་ཁྱོད་རང་རྙིང་མ་ཡིན་པ་པུ་རུབ་བྱེད་དགོས་རེད་བ། ག་ལབ་ན་ཁྱོད་རང་ནི་དོལ་རྒྱལ་གྱི་མནའ་མ་རེད་ཤག་སྐབས་གཅིག་ལ། རེད་བ། དེ་ཚང་མ་ཡིན་ཚར་བ་རྗེས་ལ་ཁྱོད་རང་གི་བྱེད་སྟངས་དེ་ཚོ་མི་འདུག་དེ་སྨོན་ལམ་མཐར་ཕྱིན་དང་ཀུན་དགའ་བསོད་སྟོབས་མཉམ་དུ་ཨེ་འདྲ་ཨེ་འདྲ་འདྲེས་ནས་མི་འདུག་ཨ་ནི་གུ་རི་གེང་དང་འདྲེས་ནས་རྒྱ་མི་ལ་དགོས་ཡ་ལས་ཀ་བྱེད་ཀྱི་འདུག་བ། སྨོན་ལམ་མཐར་ཕྱིན་ནི་ཁ་སང་རང་ཧ་གོ་ཡ། རྒྱ་མི་སོ་པ་རེད་ལབ་ནི། ཨ་ཅག་རྒྱ་རི་སྒྲོལ་མ་གིས་གཙང་མ་ཟེར། དེ་གས་རྗེས་ལ་ཡང་བསྐྱར་མང་པོ་བཤད་སོང་ན་ཨ་ཅག་རྒྱ་རི་སྒྲོལ་མ་ཉན་གི་རེད་བསམ་ནས་ཨ་ནི་མོ་དགོངས་པ་ཞུས་འདུག་བ། སོ་དེ་ཚོ་ཧ་གོ་གི་རེད་ཁྱེད་རང་། ད་ལྟའི་ཁྱོད་རང་ཞེ་པོ་དགའ་ཅིག་ཡིན་ཨ། ཞེ་པོ་བཤད་ཐུབ་ཀྱི་ཡོད་སོང་། ད་ཁྱོད་རང་སོ་སོ་གི་མིག་ཆུ་དེ་བར་དུ་སླེབས། ང་དེ་བར་དུ་སླེབས་ན་བཞག་གི་མེད་ད་ལབ་ཀྱི་ད་ག་རེ་བཞག་ཡ་ཡོད། तेरा कश्ती वहाँ डूबी जहाँ पानी कम था ཟེར། ཧ་གོ་སོང་། तेरा कश्ती वहाँ डूबी जहाँ पानी कम था ལབ་དུས་སྒང་ལ་ཆུ་ཁོ་རང་ཡོད་མ་རེད། སོ་སོ་གི་མིག་ཆུ་ནང་ཐིམ་བསྡད་ཡོད་རེད། ད་ག་རང་རེད། ཁྱོད་རང་གི་ལས་ཁོ་རང་དེ་འདྲས་ཉོས་ཡོད་རེད། ཁྱོད་རང་གི་ལས་དེ་འདྲས་འདྲ་བོ་ཅིག་བསགས་ཀྱི་ཡོད་རེད། ད་ལྟ་ཡོད་ནས་དྲ་རྒྱ་སྒང་ནས། ཐབས་སྐྱོ་པོ་ཞེ་དྲག་རེད་བ། ཊི་བེ་ཊན་ཚེ་རིང་སྦལ་སྟོང་། སྦལ་པ། ཁྲོ་མའི་ནང་གི་སྦལ་པ། ཧ་གོ་སོང་། འོ་དེ་འདྲས་རེད། དེ་བཞིན་མེ་ལོང་མང་སྟ་ཨ་ལས། ད་དང་པོ་ད་རིང་བློ་བཟང་22གིས་ལབ་ཀྱི་འདུག་ཨ། དེ་ཁ་ལོ་རེད། རོགས་པ་རེད་ལབ་ནས་རོགས་པ་གླེང་ཆོག་ཆོག་བྱེད་རྒྱུ་མི་འདུག་ད་སོ་སོ་ཨིན་ཌི་པེན་ཌེན་ཊི་ལི་བྱེད་ཐུབ་ཡ་ཅིག་བྱེད་དགོས་འདུག་མ་གཏོགས་མཇུག་མ་ངས་རོགས་པ་བྱེད་ཡིན་ལབ་ནས་ཁ་བཏང་གི་རེད་ད་འདྲ་བོ་ལབ་ཀྱི་འདུག་ད་འཚར་ལོངས་བྱུང་ཡོང་གི་རེད། ཧ་གོ་སོང་། ད་གཞི་ནས་འཚར་ལོངས་བྱུང་ཡོང་གི་རེད། ད་འདྲས་ཏིས་ཉམས་གི་རེད། ཨ་ནི་གཞི་ནས་ཨོ་ཝའོ་ཨ་ཅག་ཆོས་སྐྱིད་ཀྱི་word by word, word by word ནམ་མཁའ་ལ་ཉི་མ་གི་འཇའ་ཟུག་པ་ནང་བཞིན་དེ་འདྲ་རེད་འདུག་ད། ཝའོ་ལབ་ཅིག་ཆགས་ཀྱི་རེད། དེ་དུས་ཚོད་དེ་སླེབས་ཀྱི་རེད། མ་སླེབས་པ་མ་རེད། ཨ་ནི་ང་ལ་སེམས་ཁྲལ་ཅི་ཡང་མི་འདུག་ང་ལ་མི་གིས་དགའ་ན་དགའ། མི་གིས་ག་རེ་དྲན་ན་དྲན། མ་དྲན་ན་མ་དྲན། ང་ལ་འབྲེལ་བ་རྩ་བ་ཉིད་ནས་བཟོ་གི་མི་འདུག་ཁྱེད་རང་ཚོ་མཉམ་དུ། ར། ཡིན་ནའི་བེའུ་ཡ་རབས་ལ་དཔེ་ཡང་ན་རྔམ་དྲགས་འདུག་ཨ། འདི་དང་མཉམ་དུ་ཁ་ཆེན་ཊོ་རོན་ཊོ་ནས་We for Doka Family ལ་ནས་གཉིས་གཉིས་ལ་ཞིག་འདུག་ཁྱེད་རང་རོ་དྲ་རྒྱ་སྒང་ལ་ཨེ་འདྲ་དོན་ཡག་འགྲོ་གི་འདུག་ན་རོ། Be yourself. Okay? When I say be yourself, ཕྱུ་པ་གྱོན་ནས་likes, shares, views ཁྱེད་རང་ལ་དགོས་ཀྱི་འདུག་ཨ་སྙིང་རྗེ་མི་མང་། Don't diss རྔན་པ་སྤྲད་ཨ་ལོ། ག་རེ་བཤད་དགོས་ཀྱི་འདུག་མོས་ཀྱི་བི་ཌི་ཡོ་ལྟ་རོགས། ཨ་ནི་ཁྱེད་རང་ཚོ་ག་རེ་བཤད་དགོས་འདུག་དེ་ཁྱེད་རང་ཚོ་བཤད་ཆོག་རེད། མ་གཏོགས། མོ་ཡི་likes, views, subscribe དགོས་ངེས་ཅིག་རེད་ཤག་ལ་ཡ་ལ་ག་རེ་ལབ་ཀྱི་འདུག་ལབ་ན་བོད་ནས་མར་ཡོང་བ་ཡིན་ས། མོ་ཡ་བོད་ནས་མར་ཡོང་བ་ཡིན། ཨ་ནི་བོད་ནང་ལོགས་ནས་མར་ཡོང་དུས་སྒང་ལ་ང་ཚོ་ཚང་མ་དེ་ལ་གནད་འགག་ག་འདྲ་ཞིག་སླེབས་རེད་ད་ཧ་གོ་གི་རེད་བ། འདི་སྒང་ལ་གཅིག་ལ་སྐད་བཞག་གི་གཉིས་ལ་སྐད་བཞག་གི་ལབ་ན་ཡག་པོ་མི་འདུག་ཨ་ལབ་ནི་part 1, part 2 བཟོ་བཟོས་བཞག་འདི། ད་བོད་ནས་གླེང་ཡ་རེད་ད། བོད་ནང་ལོགས་ལ་དཀའ་ངལ་ག་ཚོད་ཡོད་རེད། བོད་ནང་ལོགས་ལ་ཁོར་ཡུག་གི་སྒང་ལ་དཀའ་ངལ་ག་ཚོད་ཡོད་རེད་ཚང་མས་ཤེས་ཀྱི་ཡོད་རེད་བ། ང་ཚོ་དེ་བཙན་བྱོལ་ནང་ལ་ཡོད་ནས་ལོ་བི་དུ་བ་ལ་འགྲོ་དུས་སྒང་ལ་ལོ་བི་ནང་ལོགས་ལ་སབ་ཇེཀ་གནད་འགག་ཆེ་ཤོས་དེ་ད་ག་རང་རེད། བོད་ནང་གི་environment ལབ་བྱ། ཨོ་ཀེ། ང་དང་ངེད་ཀྱི་ཁོར་ཡུག་ལབ་བྱ། ང་ཚོ་བོད་མི་རིགས་དང་བོད་མི་རིགས་ཀྱི་ཁོར་ཡུག་ལབ་བྱ། ཁོར་ཡུག་དེ་ལ་དཔེ་ཉམས་ཆག་ཤོར་གྱི་འདུག་ཁོ་རང་ཚོ་རྒྱ་མི་གི་དེ་ནང་ལོགས་ལ་ས་བྲུས་ཀྱི་འདུག་དེ་ནང་ལོགས་ནས་གཏེར་སྔོག་གི་འདུག་དེ་གཏེར་སྔོག་ཤོག་པ་ཡར་ལ་ཨ་ནི་ང་རང་ཚོ་ག་ལབ་དགོས་རེད། གངས་བཞུར་ཡོང་གི་འདུག་གངས་བཞུར་ཡོང་དུས་སྒང་ལ་ཨ་ནི་ཁོ་རང་ཚོ་གི་ཌེམ་བཟོས་ནས་བཀག་པའི་སྐད་ཆ་འདི་ཁོ་རང་ཚོ་གི་མི་གའི་ཆུ་གི་དམག་རྒྱག་ཡག་གི་རྣམ་དཔྱོད་ཅིག་ཡིན་པའི་སྐད་ཆ། དེ་ནས་མ་ཁོ་རང་ཚོ་ག་ལབ་དགོས་རེད། ས་གཏེར་གང་ག་སྔོག་བྱས་ཨ་ནི་འཛམ་བུ་གླིང་ནང་ལོགས་ལ་ག་ལབ་དགོས་རེད། ད་ས་ཡོམ་མང་རུ་མང་རུ་རྒྱག་ཡ་དེ་དིང་རི་ལ་ས་ཡོམ་རྒྱག་རྒྱུ་དེ་ང་ཚོ་ཚང་མས་ཀྱི་མཐོང་རོགས་མི་མང་right། ད་དེ་འདྲའི་གང་ག་ཡིན་དུས་གང་དེ་དེ་འདྲ་བོ་བོད་པ་དེ་ཚོ་བོད་ནས་སླེབས་མཁན་དེ་ཚོ་དངོས་གནས་གཉིས་གཉིས་ལ་དེ་ཚོ་འདི་ཕྱུ་པ་འདྲ་བོ་གྱོན་བྱས་སྙིང་རྗེ་མདོག་ཁ་པོ་དོན་བྱས་རོགས། They're not doing good. དེ་ཚོ་འགན་ཅིག་བཞེས་གི་མི་འདུག་ཡ། ད་ལྟའི་དེ་ཚོ་ལ་entertainment དགོས་ཡོད་ས་ར། ཨ་ནི་དེ་YouTubers སྦྱང་བ་བྱུང་མཁན་དེ་ཚོ་ལ་དང་ཨ་ནི་ཆོས་སྐྱིད་ལགས་ཀྱི་བར་ལ་misunderstanding ཡིན་གྱི་རེད་ས་མ་རེད། ཁྱེད་རང་misunderstanding མ་རེད། ཁྱེད་རང་misrepresent བྱེད་ཡ་བཞག་ཤོག་ཧའུ་སེ་སྐྱེ་དམན་ཁྱོད་རང་། དེ་We for Doka Family ལབ་མཁན་ཞིག་འདུག་ཨ། ཁེ་ན་ཌ་ནས་བོད་ནས་སླེབས་ཡོད་གསར་འགྱུར་འདི། ཁྱེད་རང་སྤྱི་ཚོགས་ནང་ལ་ཡོང་ནས་སྤྱི་ཚོགས་ལ་manipulate བྱེད་རྒྱུ་བཞག་ཁྱེད་རང་གིས་བཤད་བཞག་རྒྱུ་གི་མཆན་གྱི་འོག་ལ་ཁྱེད་རང་གི་ག་ལབ་དགོས་རེད། true color ལབ་ཀྱི་རེད་བ། ཁྱེད་རང་གི་true color འདི་མར་སྟོན་བཞག་འདི་སྟོན་ཚར་བའི་རྗེས་ལ་ཁྱེད་རང་ཡང་ང་ཚོ་གི་ཆབ་སྲིད་ནང་ལོགས་ལ་རྐང་བཙུགས་ནས་སོ་ག་དུས་རྒྱབ་ག་ལབ་ནས་སླེབས་ཀྱི་རེད་དོ་བ། ཁྱེད་རང་གི་འདི་བི་ཌི་ཡོ་བཟོ་ཡ་ལ་ཊེག་ག་ཚོད་ལེན་ཡིན་པས། ང་ཕྱུ་པ་ག་འགྲིག་དེ། ཀ་ལར་འདི་ཡག་པོ་དེ། ད་ཡག་པོ་མཐོང་རེད། ད་ངས་ལབ་ཨ་ལས་བྱ། འདི་མ་འདི་མ་ཡང་བསྐྱར་རི་ཊེག་རི་ཊེག་ལས་བྱ། ཡང་རི་ཊེག་ད་འགྲིག་སེ་ལས་བྱ། ད་ག་ས་ད་གླུ་བཞག་ན་ལས་བྱ། ད་ལའིཀ་ག་ཚོད་རག་དོ། སབ་སི་ཀ་རའི་བར་ག་ཚོད་རག་དོ། ད་ལའིཀ་རག་དེ་ལས་བྱ། སི། བེག་དོང་། ཟླ་བ་རྫོགས་ཀྱི་ཡོད་རེད། ཟླ་བ་གསར་པ་ཤར་གྱི་ཡོད་རེད། ད་ཁྱེད་རང་གི་side income ཆིང་ཆིང་ཆིང་བབས་ཀྱི་དེ་བབས་ཀྱི་མི་འདུག side income ཆིང་ཆིང་ཆིང་གང་ག་བུ་མོ་ཆུང་ཆུང་དེ། ཐི་ལེ་ག་རེ། ཕོར་ཐི་ལེ་95 མོ་ཙ་ལ་ཆིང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 ་23K views ལ་ནི་རག་ཡ་རེད། ངས་ལབ་སོང་། ཨ་ཅག་ཆོས་སྐྱིད་སྒང་ལ་སུ་དང་སུ་གིས་ཤེས་ཀྱི་རེད་བ། ཁྱོད་ཚོ་ལ་ལའིཀ་མང་ཤོས་རག་གི་རེད་ལབ་ནི། ད་སྤྱི་ཚོགས་ནང་ལོགས་ལ་ངས་མ་ག་རེ། ག་རེ་སྐུ་ཞབས་ཅིག་ཡོད། མང་གལ། མང་གལ་ཁ་ཉ་ཅིག་ལབ་ནི། ཁོ་རང་གི་ཡིན་ན་རེད། ཨ་ནི་དེ་ནས་བུ་ཡ་རབས་ཀྱི་ཡིན་ན་ཡ་རེད། ཨ་ནི་དེ་ནས་རོ་མིང་། ག་རེ་ཟ། རོ་མིང་ཅིག་ལབ་ཅིག་ཡོད་སྤུ་གུ་ཅིག་འོ་དེ་ཡིན་ན་ཡ་རེད། ཨ་ནི་དེ་ནས་ཚེ་རིང་བེག་གདོང་ད་ཡིན་ད་རོ། ཨ་ནི་དེ་ནས་ག་རེ་ཟ། འདི་གཏོར་མ་གཏམ་ཚུལ་ལུང་རྟོགས་ནི་ད་ག་རང་རེད་བ། ཁོང་ཚོ་ལ་ལའིཀ་བིའུ་སབ་སི་ཀ་རའིབ་ཞུ་ར་ཡར་ད། you know ང་ཚོ་སྤྱི་ཚོགས་ནང་ལོགས་ལ་ང་ལ་ནག་པོ་བཟོས་ནི་མི་འདས། ཡིན་ནའི་ང་ལ་ནག་པོ་བཟོས་རེད་བསམ་གྱི་མི་འདུག་ག་ལ་ནི་ངས་བཤད་བཞག་རྒྱུ་དེ་ང་རང་ཚོ་བོད་མི་རིགས་ཀྱི་བོད་ཁྲག་རྒྱག་གི་ཡོད་རེད་བ། དེ་བོད་མི་རིགས་ཀྱི་བོད་ཁྲག་ལ་བསུབ་ཡ་ཆེད་དུ་ནག་པོ་བཟོ་ཡ་ཆེད་དུ་དེ་ཚོ་གི་འབད་བརྩོན་ཞུ་བྱས་རེད་ད། ཨ་ཁུ་ཡ། འདི་ཚོ་ལ་ལའིཀ་བིའུ་ག་ཚོད་རག་ད་མཐོང་གི་འདུག་སོ་ངའི་སྒང་ལ་ཀོན་ཊེན་བཟོས་ན་ཁྱེད་ཚོ་ལ་ལའིཀ་བིའུ་པ་ཀ་རག་གི་རེད། ཨ་ནི་ངས་ཀྱི་མ་བཟོས་ལབ་གི་མེད་ད། ང་ད་ཁ་རྒྱག་ཤོག་ལབ་གི་ཡོད། མི་གང་ག་རོ་ཆགས་ས་ཤག་ལབ་གི་ཡོད། Please say something ལབ་གི་ཡོད། When you see something, say something ལབ་གི་ཡོད། ཧ་གོ་སོང་། ཡིན་ནའི་འདི་say something འདི་ཨ་ནི་མར་ལྟ་གི་like you know སོ་སོ་གཅིག་པུ་བི་ཌི་ཡོ་ལ་འགྲོ་ནས་ཨ་འདྲས་སོང་། ངས་ད་ལྟ་ལབ་སོང་། ཁོར་ཡུག་ལ་ང་ཚོ་བསམ་བློ་བཏང་དགོས་རེད། ཆུ་མང་པོ་exhaust བྱེད་ཀྱི་ཡོད་རེད། environment ལ་གནོད་སྐྱེལ་གྱི་ཡོད་རེད་ལབ་དུས་ག་ལ། DM me ལབ་བྱ། DM me ང་ཚོ་བགྲོ་གླེང་བྱེད་དགོས་ལབ་བྱ། ཧ་གོ་སོང་། བསོད་ནམས་ཊོ་རོན་ཊོ་ནས་བྱས་ནས། འདི་གཏོར་མ་གཏམ་ཚུལ་ལུང་རྟོགས་ནས་བྱས་ནས། geopolitics སྒང་ལ་ཡིན་ན་ཡིན། ང་རང་ཚོ་བོད་པའི་སྤྱི་ཚོགས་སྒང་ལ་ཡིན་ན་ཡིན། YouTubers ཅིན་ཊུ་མིན་ཊུ་2 cents ཝ་ལ་ཡིན་ན་ཡིན། Okay ང་ཚོ་བཤད་ཆོག་རེད། ཧ་གོ་སོང་། ང་ཚོ་བཤད་ཆོག་རེད། ཡིན་ནའི་ཁྱེད་རང་ཚོ་ཁ་གྲག་ཕོད་ཀྱི་མི་འདུག་ཨ། འདི་ཨ་ནུ་ཐང་འདྲ་བོ་དེ་རང་ཁ་ནས་ཚིག་དོན་ལ་མ་གཏོགས་ལ་ཁ་གྲག་ཐུབ་ལ་མ་གཏོགས་ལ། ཨ་ནི་མོ་རང་གིས་ལབ་ཀྱི་འདུག་མོ་རང་གིས་ལབ་ཀྱི་འདུག་ལབ་ནས་ཁྱི་ངུ་དེ་དེ་ལ་ཁྱེད་རང་ཚོ་གིས་ལའིཀ་ཞེ་མ་ཞེ་ཐིག་ད་ག་རེ་འགོ་ཚུགས་འདུག་ག་འགོ་ཅིག་ཅིག་གང་ཅིག་འགོ་ཚུགས་ཡོད་མ་རེད་རོ་ཚོ། ཁྱེད་རང་ཚོ་ད་ག་ཚོ་རྨོངས་དད་རེད་ཧ་གོ་སེ། ཁྲི་ལེ་ག་རེ་ཁྲི་ལེ་54། ཁྱེད་རང་ཚོ་རྨོངས་དད་རེད་ལེ། ཁྲི་ལེ་54། ཁྱེད་རང་ག་འདྲ་རེད། ང་རྒན་གོག་གི་བདག་པོ་ཡིན། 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 ཀྱེ་མ་ཀྱེ་མ་ལ། ང་བུ་མོ་དཔེ་ཡག་པོ་ཡིན་ད། ང་རྒན་གོག་གི་བདག་པོ་ཡིན། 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 ང་ཞལ་འདེབས་རྒྱག་གི་ཡོད་ད། ང་རྒན་གོག་གི་བདག་པོ་ཡིན། ང་རྒན་གོག་གི་བདག་པོ་ཡིན། འདི་ནས་ག་རེ། ངས་ཀྱི་ཡུ་ཊུབ་པར་གྱི་པེ་ཤ་གི་ངས་མི་མང་པོ་ལ་བདག་པོ་ཡོད་གོ་བར་ད། ང་རྒན་གོག་གི་བདག་པོ་ཡིན། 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 རྒན་གོག་ལ་འདྲ་བྱས་སོང་ཨ་ལ་ན་ན། རྒན་གོག་ལ་འདྲ་བྱས་སོང་ཨ་ལ་ན་ན། ང་རྒན་གོག་གི་བདག་པོ་ཡིན། ང་རྒན་གོག་གི་བདག་པོ། ཀརྨ་སྒྲོལ་མ་ང་ཧ་གོ་མེད་ལས་ཆོག་ང་རྒན་གོག་གི་བདག་པོ་ཡིན། ང་རྒན་གོག་གི་བདག་པོ་ཡིན། ང་རྒན་གོག་གི་བདག་པོ་ཡིན། སྐད་ཆ་གནས་སྟངས་དེ་དོན་ས་དེ་ཀརྨ་སྒྲོལ་མ་རྩ་ནས་ཐོན་པ་རེད་ལས་ཆོག་ཀརྨ་སྒྲོལ་མ་ལ་མོག་ཚོགས་རག་ཤག་ཨེ་འདྲ་ཞུ་ཆོག་འོར་བས་ལས་ཆོག་ང་རྒན་གོག་གི་བདག་པོ་ཡིན། ང་རྒན་གོག་གི་བདག་པོ་ཡིན། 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 ཁྱེད་རང་ཚོ་གིས་མ་ཇོ་སྲུང་སྒྲོལ་མ་དང་དཔལ་ལྡན་ལྷ་མོ་ལ་ངོ་ཚ་པོ་བཟོ་གི་འདུག་ཡ། བུ་ཡ་རབས་དེ་སུ་ང་དྲག་གི་འདུག་ངས་ལབ་སོང་བ། ལམ་སང་ལམ་སང་ཝའི་རལ་བི་ཌི་ཡོ་མ་བཟོས། ཀོན་ཊོ་ཝར་སི་ཚང་མ་གི་མ་བཟོས། བས་སྤྱི་ཚོགས་ནང་ལ་གོ་བ་བླུག་ཐུབ་པ་ཙམ་ལ་ཞུ་རེད། ང་ཚོ་ལ་ཝའི་རལ་དགོས་ཀྱི་ཡོད་མ་རེད། ཀོན་ཊོ་ཝར་སི་དགོས་ཀྱི་ཡོད་མ་རེད། སེ་ལི་བི་རི་ཊི་དགོས་ཀྱི་ཡོད་མ་རེད། སྐད་གྲགས་ཆེན་པོ་དགོས་ཀྱི་ཡོད་མ་རེད་ང་ཚོ་ལ། ཧ་གོ་སེ། ང་ཚོ་ཕབ་ཆུང་ཆུང་། ལྗིད་ཁོག་ཏིག་སི་ཏིག་ལས་བྱ། བིག་སི་བིག་ལས་བྱ། འོ་དེ་འདྲ་དགོས་ཀྱི་ཡོད་རེད་ང་ཚོ། ཧ་གོ་སེ། ཨ་ནི་མི་ལ་རིན་ཐང་དགོས་ཀྱི་ཡོད་རེད། ད་ག་ཚོད་མི་ལ་རིན་ཐང་ཅི་ཡང་མེད་ཀྱི་འགྲོ་ཡང་མོ་མི་ནས་ཨ་བི་ཡ་ཧ་བ་ཀ་ཇོ་ཀ་ལས་དོ་འོ་དེ་རེད་ཤག་བུ་ཡ་རབས། བུ་ཡ་རབས་ཧ་བ་ཀ་ཇོ་ཀ་ལས་ཇོ། དེ་འདི་གང་ག་ལ་ནི་ང་རང་ཚོ་མི་མང་དེ་ཚོ་གི་ཡང་ག་རེ་བུ་ཡ་རབས་དང་ཁྲི་ལེ་54་དང་གང་ག་ཏི་བ་མ་རེད་ད་ལོ། མ་ཏི་བ་ལོ། बस बकने दो ལས་ཇོ། जितना बकेगा उतना अच्छा है། ཁ་ན་སྤྱི་ཚོགས་འདུག་གཙང་མ་ཆགས་ཀྱི་རེད་ལས་ཇོ། ངས་ལབ་སོང་། ང་ཚོ་གི་བཤད་པ་ཡིན་ན་རོ། མོ་གི་བཤད་སོང་ལབ་ནས་བི་ཌི་ཡོ་གཏུབ་གཏུབ་བཟོ་གི་རེད། ཁོ་རང་ཚོ་གི་བཤད་པ་ཡིན་ན་ག་རེ་ཡོད་རེད་ལབ་ན། དེ་ནས་དཔང་རྟགས་ཉུང་། དེ་ནས་དཔང་རྟགས་ཏིས། དེ་ནས་ཕ་གི་ནས་དཔང་རྟགས་ཏིས། དཔང་རྟགས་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 སྤུངས་ནས་རི་སྤུངས་བཞག་ཡོད་རེད་ར། དེ་ལ་ཅི་འགུལ་སྐྱོད་རྒྱབ་ཐུབ་མཁན་སུ་གང་ཅི་ཡོད་མ་རེད། ཨ་ནི་ཁྲི་ལེ་54་གི་ལབ་ཡོད་རེད། བོད་མི་སྒྲིག་འཛུགས་ལ་དགག་པ་བརྒྱབ་ན་ཡག་པོ་མ་རེད་བ་ལབ་ཡོད་རེད། ཁྱོད་རང་ག་རེ་གོ་ཚུགས་ཡོད། ད་ལྟ་བར་དུ་སྤྱི་ཚོགས་ནང་ལོགས་ལ་ག་རེ་གོ་བརྡ་འཕྲོད་ཡོད། ཁྱེད་རང་ད་ལྟ་བར་དུ་ཅི་འདྲ་མི་འདྲ་བ་ལ་བཤད་མཁན་སྐད་ཆ། ཅི་འདྲ་མི་འདྲ་སྐད་ཆ་བཤད་མཁན་རང་གི་མི་རེད། སྒྲིག་འཛུགས་དང་ཆབ་སྲིད་སྒང་ལ་སྐད་ཆ་བར་མ་བཤད། ངེད་ཀྱི་ཡུ་ཊུབ་པར་བྱ་ར་ཟ་ར་པ་ར་གི་ཁ་ནས་སྐད་ཆ་པུ་རུབ་དཔང་རྟགས་གནད་འགག་དེ་ཚོ་མར་བཏོན་ནས་ངས་ཆབ་སྲིད་སྒང་ལ་བཤད་པ་ཡིན། དེ་ངའི་ལས་ཀ་རེད། ཁྱེད་རང་གི་ལས་ཀ་མ་རེད། ཁྱེད་རང་ཡང་མཆོངས་ས་ར། ཁྱེད་རང་ཡང་ག་ལབ་རེད། གྷ་རཱས་ཧོ་པར་ནང་བཞིན་ཏུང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 ་ལབ་མཆོང་གི་འདུག་ཨ། ཁྱེད་རང་གི་སྐད་ཆ་དེ་བུ་ཡ་རབས་ཀྱིས་བཤད་དུས་སྒང་ལ་འགྲིག་གི་ཡོད་བ། དེ་ནས་བུ་ཡ་རབས་ཀྱིས་ཁོ་རང་གིས་ནོར་འཁྲུལ་བྱས་པ་རེད། ཁོ་རང་གིས་མཐའ་མ་མཐའ་ཤུལ་དེ་ལ་པུ་རུབ་གང་ཟག་ཁོ་རང་གི་བི་ཌི་ཡོ་ནས་བཏོན་པའི་གི་རྣམ་པ་ནས་ཁྱོད་རང་གི་བི་ཌི་ཡོ་དེ་རི་ཊེ་ལི་ཀ་སི་བྱས་ནས་བཏོན་གང་ག་བཤད། ལས་ཀ་ལ་བུ་མོ་གཅིག་ལ་རྡུང་ཤག་ལབ་དུས་སྒང་ལ། ལས་ཀ་བྱེད་ས་ལ་སྐྱེ་དམན་ལ་རྡུང་ཤག་ལབ་དུས་སྒང་ལ་འདི་གནད་འགག་ཆེན་པོ་བཟོས་ཡོད་རེད། ལས་ཀ་ལ་ར་བཟི་གི་ཡོད་རེད། འདི་གནད་འགག་ཆེན་པོ་བཟོས་ཡོད་རེད། ཚང་མ་བཤད་ཚར་བ་རྗེས་ལ་རིག་འཛིན་རྡོ་རྗེ་ཉིན་མོ་སྐད་ཆ་བཤད་ཡིན། བེར་ཤེས་བྱ་ནི་ཨ་ཅག་ཅིག་གིས་སྐད་ཆ་བཤད་སོང་ལབ་ནི། འདི་ཨ་ཅག་དེ་ཀརྨ་སྒྲོལ་མ་འདྲ་བོ་རེད་ད། འདི་ཨ་ཅག་འདི་ལས་ཡོད་རེད་ད། ཧ་གོ་སོང་། ང་ཨ་མ་ཡི་ཚིག་ཚོ་མ་ལབ་ལ་ཡིན་ད། ཡིན་ནའི་ངས་ལབ་ཡ་དེ་ད་ག་རང་རེད། འདི་ཨ་ཅག་འདི་ལས་འདི་ཡོད་རེད་ད། ར། དེ་འདྲའི་ཡིན་དུས་སྒང་ལ། ཨ་ནི། མཐའ་མ་མཐའ་ཤུལ་དེ་ལ་འགྲོ་དུས་སྒང་ལ་ཀརྨ་སྒྲོལ་མ་ལ་མོག་ཙོག་ཞུ་རྒྱུ་དེ་དེ་ལ་སྔོན་པོ་རྡོག་རྡོག་ཆགས་རྒྱུ་དེ་མེད་པ་བྱས། ཀརྨ་སྒྲོལ་མ་ལ་མི་སྒེར་དེ་གཅིག་པུ་ཡོད་པ་འདྲ་བོ་བརྩིས་པ་ཡིན་ན་ཏག་ཏག་བསྡད་ཀྱི་མ་རེད་ཨ། ར། ང་ཚོ་སྤྱི་ཚོགས་ནང་ལོགས་ལ་གནས་སྟངས་ག་རེ་དང་ག་རེ་ཡིན་པ་ཡིན་ནའི་མི་དེ། སྐྱེ་དམན་བུ་མོ་ཡིན་ཚར་བའི་རྗེས་ལ་གཅིག་བཤད་སོང་ན། ཨོ། མོ་ལ་རག་ཡོད་མ་རེད་འདི་བྱས་ནི་རེད། མོ་ལ་ཨ་རི་ལ་འཐེན་ཡོད་མ་རེད་འདི་བྱས་ནི་རེད་ལབ་འགྲོ། སྔོན་མ་མགོན་པོ་ཨེན་ཊར་ཊེན་མེན་ཊི་གི་སྐབས་ལ་ཨེ་འདྲ་རང་ལབ་རེད། ཚང་མ་ཨ་རི་ལ་འཐེན་པ་རེད། ཡིན་ནའི་མོ་ལ་འཐེན་ཡོད་མ་རེད། འོ་འདི་བྱས་ནི་རེད། ངས་རི་ཇེཀ་བྱས་རེད། ཧ་གོ་སོང་། ཨ་ནི་དེ་ནས་ག་རེ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཁྱེད་རང་གི་བོའི་ཕི་རེན་ཌི་རེད་བ་ལབ་འགྲོ། བསོད་ནམས་རྡོ་རྗེ་ཧོབ་ཕོ་ལོར་ཁྱེད་རང་གི་བོའི་ཕི་རེན་ཌི་རེད་བ་ལབ་འགྲོ། བས་ང་ཚོ་བུ་མོ་ཡིན་པ་ཙམ་ལ་ང་ཚོ་མིང་དེ་ལ་སྦྱར་ཕ་ལ་སྦྱར་ག་རེ་ང་ཚོ་བུ་མོ་གི་ཝེ་ལིའུ་དེ་འདྲའི་ཆུང་ཆུང་རེད་བས། ཁྱེད་རང་གི་ནང་གི་ཨ་མ་ལགས་ཀྱི་གཅིག་ལྟ་དང་། ཁྱེད་རང་གི་ནང་གི་ཨ་མ་ལགས་དེ་འདྲའི་ཝེ་ལིའུ་ལེ་སི་རེད་བས། ཀྱི་ཁྱོད་རང་གི་ཁ་ནས་སྐད་ཆ་དེ་འདྲའི་ཝེ་ལིའུ་ལེ་སི་ཐོན་ཡ་དེ་འདྲའི། མ་རེད་བ། ཁྱོད་རང་ནང་གི་ཨ་མ་ད་ཞུ་རོགས། ཁྱེད་རང་གི་ག་ལབ་དགོས་རེད། སྐྱེ་དམན་བསོད་ནམས་ནས་ བཙས་མ་འདུག་ལ་ཡིན་པ། མོ་ཡིན་འདི་རེད་པས། མ་རེད་བ། བུ་ཡ་རབས། I know, personal འགྲོ་གི་མེད་ད། But I'm just saying. སྙིང་རྗེ་འདི་སྐར་མ་སྒྲོལ་མ་ཡ། གཅིག་གི་ཨ་མར་ལྟ། གཅིག་གི་བུ་མོར་ལྟ། ང་དང་ང་འདྲ་བོ་གི་སྤུན་ཀྱག་མ་རེད་ད། བུ་མོ། I know. བུ་མོ་གཅིག་པར་ལྟ། དེ་འདྲའི་བྱས་ནས་ཁྱོད་རང་ཚོ་གི་མཐོང་ཆུང་བཏང་ནས་ག་དུས་ཡིན་ནའི་མི་གི་རོ། Merit ལ་རོ། མཐོང་ཆུང་བཏང་བཞག་དུས་སྒང་ལ། ང་ཚོ་ཨར་བསྟན་གྱི་མི་འདུག་ཤེས། ཨ་མ་རྗེ་བཙུན་སྒྲོལ་མ། ག་རེ། ཨ་མ་རྗེ་བཙུན་པད་མ་ཡ་ངེད་ཀྱི་ཨ་མ་མ་རེད་ད། TCV་གི་ཨ་མ་རེད། You know, ངའི་ཨ་མ་མ་རེད། ཡིན་ན་ཡང་ང་ཚོ་བོད་རིགས་སྤུན་ཟླ་རེད་བ། བོད་པ་གཅིག་རེད་བ། ང་བོད་པ་རེད་བ། ཨ་ནི་ང་ཚོ་ག་ལབ་དགོས་རེད། སྐྱབས་མགོན་རིན་པོ་ཆེ་ང་ཚོ་ཡོད་ན་མེད་ན་རེད་བ། སྐྱབས་མགོན་རིན་པོ་ཆེ་གི་ཨ་ནི་སྲིང་མོ་རེད་བ། དེ་ངེད་ཀྱི་ཨ་མ་འདྲ་བོ་ཆགས་ཀྱི་རེད་བ། རིགས་ལྡན་མས་ང་ལ་ཁ་ཡི་ཀུ་ཅི་འགྲོ་གི་ཡོད་མ་རེད། ཡིན་ནའི་ངེད་ཀྱི་ཨ་མ་རེད་བ་ལབ་ནི། ང་ཚོ་སྤྱི་ཚོགས་ནང་ལ་སྤུ་གུ་དེ་འདྲ་མང་པོ་གསོ་སྐྱོང་བྱེད་ར་ད། ཡང་ན་འདུག་ན་ང་ཚོ་གི་ཆེ་མཐོང་བྱེད་དགོས་རེད་ལབ་ནི། ངས་འདུག་སེ་མཐོང་བྲིས་ཡོད་རེད། དེ་བཞིན་ངའི་ཨ་མ་ལགས་ལབ་ཀྱི་ཡོད་རེད། ཧོ་སེ། དེ་འདྲའི་ཚང་མ་ཡིན་ཚར་བ་ཅིག་ལ་ཁྱེད་རང་ཚོ་གི་ང་ཚོ་སྤྱི་ཚོགས་ནང་ལོགས་ལ་བུ་མོ་རྒྱུ་འདུག་དང་མི་འདུག་རྒྱབ་ལྗོངས་འདུག་དང་མི་འདུག་དཔུང་འདུག་དང་མི་འདུག་ལབ་ནི་ཁྱེད་རང་ཚོ་གི་ཐེབས་ཐེབས་བཤད་པ་ཡིན་ན་འགྲིག་གི་རེད་བསམ་སེ། ད་ལྟ་བར་དུ་ངེད་ཀྱི་གནས་སྟངས་ལ་དེ་འདྲའི་རང་བྱུང་བ་རེད་ད། ཧ་གོ་གི་ཡོད་ན། འདི་བསོད་ནམས་ཀྲོ་རོན་ཀྲོ། ཁྱེད་རང་ཡིན་ནའི་གབ་གབ་ནི་ངེད་ཀྱི་ལའིབ་དེ་བ་ལ་ལའིཀ་སྤྲད་ཀྱི་འདུག་ཨ། གབ་གི་མ་རེད་ཡ། ཁ་རི་ཁ་ཐུག་ལའིབ་འགྲོ་མཉམ་དུ་བགྲོ་གླེང་བྱེད་འོ། མ་རེད། ཁ་ཅིག་ནང་ན་ཁྱོད་དེ་ཁྱོད་ར་འོ་དེ་ཚོ་མི་དེ། ལའིཀ་འདྲ་བོ་སྤྲད། ག་རེ་ཡིན་པའི་སྐད་ཆ་རེད། ཁྱོད་རང་ག་འདི་སྐད་ཆ་ལ་དགའ་སོང་ཨ། ངེད་ཀྱི་འདི་བི་ཌི་ཡོ་ཆུ་ཚོད་1་དང་སྐར་མ་24་ནང་ལོགས་ལ་ངས་དཔེ་མང་པོ་བཤད། ཁྱེད་རང་གིས་ངའི་སྐད་ཆ་ག་འདི་སྣང་བ་འགྲོ་སོང་། ཡང་མིན་ན་སེམས་ལ་བ་ལུན་པུ་རིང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 ་ལབ་ནས་པ་ར་ག་ཕུ་རི་ཆི་སེ་ཀྱེ་ཁྱེད་རང་གིས་འདི་ཡག་པོ་ལབ་སོང་། དེ་བདེན་པ་ལབ་སོང་། དེ་བདེན་པ་ལབ་སོང་ལབ་ཀྱི་ག་འདི་ཡག་པོ་ལབ་སོང་། ཀུན་བཟང་སྒྲོལ་མ་གིས་ཞལ་འདེབས་60000་བསྡུས་ནས་མོས་ཀྱིས་ཟ་བ་རེད། ཀེ་ཧྥེ་ཊེ་རི་ཡ་བཙུགས་པ་རེད། ཨ་བུ་ཀརྨ་དང་མོ་གཅིག་པ་རེད་ལབ་དེ། དེ་དགའ་སོ་ཡ། སྤྱི་ཚོགས་ནང་ལོགས་ལ་དེ་ཡུ་ཊུབ་པར་རྒྱལ་པོ་པྲོ་ཌག་ཤན་དང་ཨ་བུ་ཀརྨ་དང་ཆོས་བཟང་95་དང་འཕྲིན་ལས་55། འཕྲིན་ལས་40་ག་རེ། འཕྲིན་ལས་95་དང་འཕྲིན་ལས་54་དང་དེ་ཚོ་གང་ག་གཅིག་པ་རེད་ལབ་དེ། དེ་ནང་བ་འགྲོ་སོ་ཡ། སྤྱི་ཚོགས་ནང་ལོགས་ལ་དེ་བུ་ཡ་རབས་དེ་ཚོ་གང་བྱུང་མང་བྱུང་བའི་རལ་དང་ཀོན་ཊོ་ཝར་སི་ལ་བཏང་བཞག་གི་འདུག་ལབ་དེ། དེ་ནང་བ་འགྲོ་སོ་ཡ། ག་འདི་ནང་བ་འགྲོ་སོ་ལབ་ཅང་ཀེ་ང་ཡ་ཁར་ས་གྲོས་ཚོགས་ནང་ལོགས་ལ་ཡོད་རྒྱུ་དེ། Oh, I now remember. ངེད་ཀྱི་ཊའི་ཊལ་དེ་ག་རེ་ལབ་ན། ང་ཚོ་བཙན་བྱོལ་ནང་ལོགས་ལ་གདུང་སེམས་མཉམ་སྐྱེད་དགོས་འདུག་ལབ་ཡིན་པ། ཕལ་ཆེར་ཁྱོད་བི་ཌི་ཡོ་མ་ལྟ་འདི་ཁོ་རང་ནང་བ་འགྲོ་ཡིན་ས་ད། ང་ཚོ་བཙན་བྱོལ་ནང་ལོགས་ལ་གདུང་སེམས་མཉམ་སྐྱེད་དགོས་འདུག་ལབ་ར། ཁྱོད་ཊའི་ཊལ་ཁོ་རང་མཐོང་ནང་བ་འགྲོ་ཡིན་ས་ར། མི་ཁྱོད་རང་གིས། Don't judge the book by its cover ལབ་ཀྱི་འདུག You judge me in the first day without knowing. གཏོར་མ་ལ་དྲིས་དང་། ང་ཁེ་ན་ཌ་ལ་2013་ནས་སླེབས་ཡིན། གཏོར་མ་ང་མཉམ་དུ་ཀུ་ཅི་ཀུ་ཅི་པར་རྒྱག་ཅི་ད་ལས་བྱ། ཡ་མེད་བཏང་ར། ཨ་ནི་ཀུན་བཟང་གི་ག་རེ་ཀུན་ག་རེ་བུ་མོ་ཀུན་བཟང་ར་ཆུང་ཆུང་དེ། གཞས་བཏང་མཁན་དེ། དེ། ག་རེ་མ་ག་རེ་མོ་ཀུན་གསལ། ཀུན་གསལ། ཀུན་གསལ་གྱི་ཀུན་གསལ་གྱི་ང་དྲན་གྱི་མི་འདུག་ད། གཏོར་མ་ཁོ་རང་གི་ལབ་རེད། ཀུན་གསལ་གྱི་ཁྲིད་ཡོང་ནས་ཨ་ཅག་ཉི་མ་པར་རྒྱབ་ལ་ལབ་སོང་ས། ཙི། དེ་གི་ག་རེ་ལབ་དགོས་ལབ་ན་ཁྱེད་རང་ཀུན་གསལ་ཉི་མ་པར་རྒྱག་འགྲོ་གི་ལབ་ར། ཀུན་གསལ་ངས་ལབ་ས། ང་ཚོ་བུ་མོ་སྙིང་རྗེ་པོ་དེ་ཚོ་སྡིངས་ཆ་སྒང་འཐེན་ར། ཨ་ཁུ་དེ་ཚོ་གི་ཊར་གེ་ཊི་བྱེད་གི་རེད་ཡ། འདི་བྱས་ནས་ཕལ་ཆེར་གཏོར་མ་གི་ག་རེ་ཟ། ཀུན་གསལ་ལ་པར་རྒྱག་གི་འདུག་ལབ་ཟེར་ར། ཨ་ནི་ཀུན་གསལ་གྱིས་མ་རེད་མ་རེད་ཨ་ཅག་ཉི་མ་རྒྱབ་ལབ་བཞག་མོ་གཡོར་ད་ཁྱོད་ལ་ཧ་གི་ས། ཁྱོད་ང་ཉི་མ་ཡོང་ནས་པར་རྒྱག་རྒྱུ་གི་དཔང་རྟགས་ཡོད་ཨ། དེ་གར་སྟོན་སྐོར་ལ་དེ་ག་ལ། ཨ་ནི་ཁྱོད་རང་གིས་ད་ག་རང་པར་དེ་ང་ལ་ཁ་སང་སྔོན་མ་2023་ལ་ཚུར་བཏང་ནས་སི། ང་ཁྱོད་ཀྱི་སྐབས་གཅིག་ལ་ཧྥེན་ཡིན་ལབ་ནས་ཁྱོད་ཀྱིས་ང་ལ་པུ་རུབ་བྱེད་ག་བྱེད་རོགས། ཨ་ནི་ང་ལ་མ་བཤད་ལབ་གོ་རོགས། ང་ལ་བུ་མོ་བཙན་བྱུང་རྒྱུ་དེ་ཚོ་གི་སྒང་ལ་སྐད་ཆ་དེ་ཚོ་མ་བཤད་ལབ་ནས་ང་ལ་འདི་པར་དེ་བཏང་ནས་ང་ལ་ལྐུག་ཡག་གི་ཊ་རའི་མང་པོ་བྱས་ཡིན་པ། ཡིན་ནའི་སྤྱི་ཚོགས་དྲ་རྒྱ་སྒང་ལ་འགྲོ་ནས་ཁྱོད་རང་གིས་སར་ཇ་རི་བྱེད་ཀྱིན་ལབ་ནས་ཁྱོད་རང་གིས་གདོང་པ་གཞན་པ་ཅིག་འཁྱེར་ནས་ཡོང་ནས་པགས་པ་ཐུག་ག་ལ་ལས་ཅོ་འོ་དེ་འདྲ་གི་ལས་ཀ་བྱས་ཡིན་པ། དེ་འདྲ་བྱེད་དུས་སྒང་ལ་བསོད་ནམས་ཀྲོ་རོན་ཀྲོ། བསོད་ནམས་ཀྲོ་རོན་ཀྲོ་དེ་ཚོ་མཐོང་གི་ཡོད་རེད། བསམ་གྱི་ཡོད་རེད་ཀྱེ། གཏོར་མ་ལ་ད་ང་ཚོ་གཅིག་པ་རྐྱང་རེད། ཁོ་གིས་འདི་ལྟར་ལབ་གི་མ་རེད། བཊ་ཁྱོད་རང་གིས་འདི་ཧ་གོ་གི་ཡོད་མ་རེད་ཀྱེ། གཏོར་མ་གིས་ང་ལ་ར། ནག་ཁུང་ནང་ལོགས་ལ། ཕོན་བཏང་བཏང་ནས། ཀོལ་བི་ཌི་ཡོ་བྱས་ནས་སོ་སོ་བུ་མོ་ལ་ཨ་ཅེ་ཆི་གི་ལབ་ཏེ་ལེ་ལབ། ཨེ་འདྲ་ཡང་ཅེ་ལབ་རེད་ཧ་གོ་ཡ། དེ་གང་ག་ལབ་དུས་སྒང་ལ། ཁྱེད་རང་ཚོ་སྤྱི་ཚོགས་ནང་ལོགས་ལ་ག་ཅན་ཅིག་ཤེས་ཀྱི་ཡོད་མདོག་མདོག་བྱས་ནས། ཡང་མིན་ན་ཁྱེད་རང་ཚོ་མགོ་སྐོར་བསླུ་བྲིད་རེད། ད་ལྟ་བར་དུ་ཇི་ཡོ་པོ་ལི་ཊིག་སི་ལབ་ཡ་དེ། ཁྱེད་རང་གི་ཇི་ཡོ་པོ་ལི་ཊིག་སི་དེ་ཁྱེད་རང་གི་བ་བལ་སི་ནང་ལོགས་ལ་བསྡད་ཀྱི་ཡོད་རེད། ཁྱད་ཀྱི་ཅིག་མ་རེད། ཡང་མིན་ན་ཁྱེད་རང་གི་སྤྱི་ཚོགས་ནང་ལོགས་ལ་མགོ་སྐོར་ཚུད་ཡོད་མ་རེད། ཡིན་ནའི་ཁྱེད་རང་གིས་ཁྱེད་རང་ལ་གཅིག་ཡོད་ལབ་ངས་ལབ་ཀྱི་ཡོད་རེད། ད་དྲང་པོ་ཚང་མ་ལ་ཡོད་རེད། དེ་བུ་ཡ་རབས་ལ་ཡོད་རེད་དེ། འཕྲིན་ལས་54་ལ་ཡོད་རེད་ལབ་ཀྱང་དྲང་པོ་སོ་སོ་གི་གནས་ཚུལ་པ་ད་ཚང་མ་ལ་ཡོད་རེད། ཡིན་ནའི་ཡོད་རེད་ལབ་ནས་ང་ཚོ་ཚང་མ་གི་སྤྱི་ཚོགས་ནང་ལོགས་ལ་སྤུངས་ད་ར། ཨ་ནི་སུ་ལ་དྲང་པོ་དེ་ལྟ་དགོས་རེད། འདི་འོ་དེ་ཕྱིན་ལབ་དགོས་རེད། ངས་ཤོག་ལབ་དགོས་རེད། ཨ་འདི་ཨ་ད་ག་རེ་V4་སྒྲོལ་དཀར་ཕེ་མི་ལི་ལས་འགྲོ་འདི་ཚོ་མི་འདི་ཁྱེད་རང་ཚོ་གི་ལབ་ཀྱི་འདུག་ཨ། སྤྱི་ཚོགས་ནང་ལོགས་ད་ཡུ་ཊུབ་པར་གང་མང་མང་ཐོན་ན་ཡག་གི་རེད་བ་ས། ཨ་ལས་རེད། ང་ཚོ་དེ་འཛམ་བུ་གླིང་གི་སྡིངས་ཆ་སྒང་ལ་ལོ་བི་བྱེད་དུས་སྒང་ལ། ང་ཚོ་བོད་ནང་ལོགས་ལ་ཁོར་ཡུག་ཡག་པོ་མི་འདུག་ཨ། ས་ཡོམ་རྒྱག་གི་འདུག་ཨ། དེ་ནས་ས་སྔོག་བྲུས་གི་འདུག་གཏེར་སྔོག་གི་འདུག་གཏེར་སྔོག་དེ་ལ་ང་ཚོ་གི་གལ་ཡོད་ལ་འོ་མ་རེད་དེ། ཡིན་ན་ཡང་དེ་འདྲའི་འདྲ་བོ་གཏེར་སྔོག་ཡོང་སྟངས་རེ་རེ་གཉིས་གཉིས་ལ་ང་རང་ཚོ་གི་ཁོར་ཡུག་བཙོག་པ་ཆགས་ཀྱི་འདུག་དེ་ག་ལབ་ཡོད་རེད་ཨ། ཡིན་ན་ཡང་ཁྱོད་རང་ཚོ་ཚེ་ཨ་རི་ནང་ལོགས་ལ་སླེབས་ནས་མགོ་བཏགས་ཞུ་བའི་གི་སྐད་ཆ་སྒང་ལ། ལའིབ་སྒང་ལ་ལའིབ་འགྲོ། ཡུ་ཊུབ་སྒང་ལ་ཡུ་ཊུབ་སོགས་སྤྱི་ཚོགས་ཁག་གི་ཁ་དམག་བརྒྱབ་ནས་སྤྱི་ཚོགས་དཀྲུག་དཀྲུག་བཏང་རྙོག་པ་བཟོས། ཨ་ནི་ཁྱེད་ཚོ་ལ་ཨེན་ཊར་ཊེན་མེན་ཊི་གི་རྣམ་པ་ལ་ཁྱོད་རང་ཚོ་དེ་ཨ་རི་སླེབས་ཡིན་ལབ་ནས་མཚམས་མཚམས་གཉིས་གཉིས་ལ་ན་ཞིག་ཕྱུ་པ་སྙིང་རྗེ་པོ་ཅིག་གྱོན། མཚམས་མཚམས་སྒོར་གཞས་ར་འཁྲབ་བྱས་ནས་གཡང་ན་འགྲིག་གོ་ར་སོང་གི་ཟེར་ལ་ད་གར་སོང་གི་དེ་ཨ། ང་ཚང་མ་དེ་ཨ། ང་ད་སྤྱི་ཚོགས་གཙང་མ་བཟོ་དེ་བཟོ་བསྡད་པ་ཡིན། ད་ངའི་སྤྱི་ཚོགས་ནང་ལོགས་ལ་ཨ་སི་ལི་ག་ལབ་དགོས་རེད། རྩམ་པ་ནང་ལོགས་ལ་མར་དང་ཕྱུར་ར་དང་གང་ག་བླུགས་ནས་འདྲ་ཅིག་ཐུག་ཟུག་ད་དེ་འདྲ་ད་ང་བཟོས་ལྷག་ཡོད་ད། ཁྱེད་རང་ཚོ་གི་གད་སྙིགས་སྤུངས་སྤུངས་ཉེ་ང་གཙང་མ་ཁོ་རང་བཟོ་བཅུག་གི་མི་འདུག་མདང་དགོང་དེ་ལ་ང་ལ་གཅིག་གིས་ལབ་ཀྱི་འདུག་ཆུ་གི་ལ་ཀོ་ཅིག་ཁྱེད་རང་མི་དེ་ལོ་བི་ལ་འགྲོ་རོགས་བྱེད་ད། ཁྱེད་རང་གི་སྙིང་སྟོབས་ཞུམ་པ་མེད་པ་དེ་ལ་ང་ཚོ་དངོས་གནས་བསྔགས་བརྗོད་ཡོད། ཡིན་ནའི་ཁྱེད་རང་ཕ་གིར་འགྲོ་རོགས་བྱེད་ད། ངས་ཁ་གི་ལབ་གོ་མ་རེད་ད། ཕ་གིར་དེ་མཆན་སྐོར་རྒྱབ་ཤག་མཆན་སྐོར་རྒྱབ་ཤག་ཡིན་ནའི་ཕ་གིར་འགྲོ་ནས་ག་རེ་བྱེད་དགོས་རེད། ཕ་གིར་ལ་བསོད་ནམས་རྡོ་རྗེ་ཧོ་ཕུ་ལོ་འགྲོ་བསྡད་ཡོད་རེད། ཨ་ཅག་བསྟན་ཆོས་རྒྱ་མཚོ་ཡོད་རེད། ལྷ་གདོང་བཀྲས་མཐོང་དང་ཨ་ནི་དེ་བསྟན་རྡོར་དང་དེ་ཚོ་ཡོད་རེད། ཡིན་ན་ང་ཚོ་སྤྱི་ཚོགས་ནང་ལོགས་ལ་སུས་ལྟ་གི་རེད་ལབ་ཀྱང་། ང་ཚོ་འཛམ་བུ་གླིང་ལ་མི་འདས་འགྲོ་བ་མི་གི་ཐོབ་ཐང་རྩོད་ཀྱི་ཡོད་རེད། ང་ཚོ་འཛམ་བུ་གླིང་ལ་མི་འདས་ཁོར་ཡུག་གཙང་མ་སྒང་ལ་སྐད་ཆ་བཤད་ཀྱི་ཡོད་རེད། བོད་ནང་ལོགས་ཀྱི་ཁོར་ཡུག་བཤད་ཀྱི་ཡོད་རེད། བོད་ནང་ལོགས་དེ་ག་བ་ལ་ཡོད་རེད། དེ་འཛམ་བུ་གླིང་ཧོམ་ཨར་ཐ་ནང་ལ་ཡོད་རེད་ད། ཡིན་ན་ད་ག་རང་ཧོམ་ཨར་ཐ་ནང་ལོགས་ལ་ང་ཚོ་ཨ་རི་དང་ཡོ་རོབ་ལ་ཡོང་ནས་གད་སྙིགས་བཟོས་ཀྱང་། མི་གི་རིགས་ནས་གད་སྙིགས་བཟོས། ཅ་ལག་གི་རིགས་ནས་གད་སྙིགས་བཟོས། སྤྱི་ཚོགས་དྲ་རྒྱ་གི་སྡིངས་ཆ་སྒང་ནས་གད་སྙིགས་བཟོས་བྱས་ན་ཏག་ཏག་བསྡད་ཀྱི་རེད་པས་ལས། དྲི་བ་དེ་ཁྱོད་རང་ཚོ་ལ་རེད་ཡ། བོད་ནས་ཡོང་མཁན་ཚོ་གསར་འབྱོར་དེ་ཚོ་ཨ་བོ་ཚ། དེ་འདྲས་ལབ་པ་ཡིན་ན། ཕྱོགས་གཅིག་ནས་དངོས་གནས། ང་ལ་ཉི་མ་དང་པོ་ནས་གཞས་བཏང་ནས་མར་ཐོན་ཚར་བ་སྐབས་ལ་རང་རྒྱབ་སྐྱོར་ལྷག་བསམ་རྣམ་དག་གི་བྱེད་མཁན་དེ་ཚོ་མི་དེ་བེ་རུ་ཤི་ཅག་ལ་སྙིང་རྗེ། བོད་ནས་ཡོད་ཀྱང་གསར་འབྱོར་གསར་པ་སླེབས་ཚར་ཟིན་ཚོ་ཡོད་རེད། དེ་ཚོ་དེ་རིང་ཁ་སང་ཕྱི་རྒྱལ་ཡོ་རོབ་ཁག་ལ་ག་བ་ག་ས་ལ་གྲམ་ཡོད་རེད། ཁོང་ཚོ་འདྲ་བོ་བྱས་ན། ང་ལེན་ག་ཡོང་གི་རེད། སྐྱེལ་ག་ཡོང་གི་རེད། དེ་ནས་ངའི་ཅ་ལག་དེ་ཚོ་གང་ག་ཁོ་རང་ཚོ་གི་ཨོ་རོགས་བྱེད་ཀྱི་རེད། ང་གཞས་གཞས་ཀྱི་ཡོད། ག་ལ་ན་ང་གཞིས་ཆགས་ཁ་ནས་མེད་བ། གཞིས་ཆགས་ནང་གི་ཡིན་པ་ཡིན་ན་གཞིས་ཆགས་གཅིག་པ་སློབ་གྲྭ་གཅིག་པ་ཕ་ཡུལ་གཅིག་པ་ཡོང་གི་རེད་བ། ང་ནི་མེད་ཨེ་འདྲ་ནི་མེད། དེ་ཚོ་ང་ལ་ངའི་ཅ་ལག་བརླག་གི་མེད་རྣམ་པ་ནི་དྲན་གྱི་ཡོད། མཚམས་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 དོགས་པ་ཡང་ཟ་གི་ཡོད་ད། ག་ལ་ན་ཧ་གོ་གི་ཡོད་མ་རེད་བ། ཨ་ནི་ཤུལ་ལྟ་གི་ལྟ་གི་འགྲོ་དུས་སྒང་ལ་དེ་ཚོ་དྲན་གི་དངོས་གནས་ལྷག་བསམ་འགྱུར་བ་མེད་པ། དངོས་གནས་བོད་ནས་སླེབས་ནས་ང་ཚོ་བོད་རིགས་སྤུན་ཟླ་གཅིག་པ་ཡིན་ཨ་བསམ་མཁན་དེ་ཚོ་རེད་འདུག་བ། ངའི་ཅ་ལག་དེ་ཚོ་གང་ག་ཁྱེར་སྙིང་རྗེ་སི་ཌི་ཚོ་བཙོང་ལེགས་རེད། ཨ་ནི་ལོན་པེ་ཤ་དེ་ཚོ་ཏག་ཏག་སྤྲད་ཀྱི་རེད་མི་འདུག་ངས་དེ་ཚོ་ལ་ཁ་ལག་བཏང་གི་ཡོད། ང་ཚོ་གང་ག་མཉམ་དུ་ཁ་ལག་ཟ་གི་ཡོད། མཚམས་མཚམས་ངས་ཁྱེད་རང་གིས་འདི་གནང་བ་འགྲོ་ལ་ར། ཉ། ཁྱོད་ཤ་ལ་ཡོད། མི་ཁྱོད་མིག་ཤེལ་དཔེ་གནང་བ་འགྲོ་ལ་ན། སྙིང་རྗེ་ཁོ་མིག་ཤེལ་ཅིག་ག་ཤེད་འདི་ང་སྤྲད་མ་ཐུབ་ད་དཔེ་བསགས་སམ་ཉ་ལ་ནི་པིན་སྤྲད་བཞག་གི་ཡོད། ཁྱོད་རང་ཉར་ལ་ཡོད། ཁ་ཆེན་ལ་ན། ཁོ་ལ་དགོས་ཡ་འདི་ཡིན་པ་ནི་འདི་ག་ཡང་ངས་བྱེད་ཐུབ་མ་སོང་ན་དཔེ་ར་བ་ལ་ཡ་ཅོ། གཞན་པ་བོད་རྩ་དོན་བོད་རང་བཙན་ནི་ང་ཚོས་སྤྲད་ཐུབ་ཀྱི་མ་རེད་རེད་བ། ཕ་མ་སྤུན་ཀྱག་ཐུག་ཡ་གི་འབྲེལ་ལམ་ནི་ང་ཚོས་བཟོས་ཐུབ་ཀྱི་མ་རེད། ང་ཚོ་ག་རེ་བྱེད་ཐུབ་ཀྱི་འདུག་འོ་དེ་བྱེད་འགྲོ་ཡ་རེད། ཨ་ནི་དེ་འདྲའི་གི་སྒང་ནས་དངོས་གནས་རིགས་གཅིག་ང་ལ་དཔེ་དེ་འདྲའི་བརྩི་བོ་བྱེད་མཁན་དེ་འདྲ་ཡོད། ད་རིང་ད་གོ་ད་རིང་གི་ཉིན་མོ་ལ་ནིའུ་ཡོག་ནང་ལོགས་ལ་དེ་འདྲའི་རིགས་གཅིག་ཡོད་རེད། བོད་ནང་ལོགས་ནས་སླེབས་ཡོད་ཚོ། ཧ་ལས་པ་དངོས་གནས་ཐུགས་རྗེ་ཆེ། ཁྱོད་རང་མཐོང་སྟངས་རེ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 ་ལ་སེམས་ལ་མི་འདས་པ་ལུན་གོ་ར་པང་པང་ལབ་ཀྱི་འདུག་ལབ་ཡས་ཅི་ཨ། དགའ་སྤྲོ་ཞིག་ང་ག་དེ་རི་ཀོར་ཌིང་འདི་ར་མ་ས་ད། དེ་རི་ཀོར་ཌིང་འདི་ངས་པི་ལེ་བྱེད་དགོས་བསམ་ས། ཁྱེད་རང་མཐོང་བ་ཙམ་ལ་སེམས་པ་དགའ་གི་འདུག་ལབ་ཡས་ཅི་ཨ། ད་དགེ་བ་ལབ་ན་འོ་དེ་རེད་ད། ཧ་གོ་སོང་། དེ་པགས་པ་མཛེས་མ་གི་གཅིག་པོ་མ་རེད་ད། ངས་ཀྱི་ཁ་ནས་བཤད་བཞག་རྒྱུ་གི་སྐད་ཆ་དེ་ཚོ་གནད་འགག་ཚོ་བཤད་ཡོང་དུས་སྒང་ལ་ཁོང་ཚོ་དངོས་གནས་སྐྱིད་པོ་ཞེ་པོ་འདུག་ལབ་དུས་སྒང་ལ་བདེ་བ་ལབ་ན་འདུག་ཟེར། ད་ག་ཚོད་མི་འདས་ཡུ་ཊུབ་ནང་ལོགས་ལ་དཀའ་ངལ་སུ་ལ་འདུག་མི་འདུག་ཁྱེད་རང་ཚོ་གི་རང་བཙན་ལག་དེབ་ཡར་འཁྱེར་ཤོག་ཨ། ངས་ཀྱི་ཁྱེད་རང་ལ་རོགས་པ་བྱེད་དགོས་ལབ་འགྲོ། ངས་པེ་ཤ་བཏང་དགོས་ཨང་ག་ཨང་ག་ངས་པེ་ཤ་བཏང་དགོས། ངས་པེ་ཤ་བཏང་དགོས་ཨང་ག་ངས་སྤྱི་ཚོགས་ལ་ལྟ་དགོས་ཨང་ག་ལ་ངས་ཚ་ནས་ཚ་ནས་རྙོག་དྲ་ཚེ་ཚེ་ནས་འགྲོ་ཡ་མ་རེད། ཨོ་སེ། ཨོ་དེ་འདྲས་ཡིན་དུས་སྒང་ལ་ཁྱེད་རང་ཚོ་བསམ་བློ་ཏིས་བཏང་དགོས་རེད། འདི་V4་སྒྲོལ་དཀར་ག་རེ། Whatever། སྒྲོལ་དཀར་ཕེ་མི་ལི་ཡིན་ན་ཅི་ས། ཨ་ནི་གྲོགས་ཁ་ཕེ་མི་ལི་གཅིག་པོ་མ་རེད། མི་གའི་བ་ལ་མ་དུ་རི་ལབ་མཁན་ཞིག་འདུག་མ་དུ་རི་གཅིག་གིས་ག་རེ་ལབ་ཤག་ལབ་ན། ཁྲི་ལས་50། ཁྲི་ལས་95གི་བ་ལ་ག་རེ་བྲིས་ཤག་ལབ་ན། ཁྱོད་ངའི་ནང་མི་ལ་བརྙས་བཅོས་མ་བྱེད་ཨ་ས། ཨོ་धक धक करने लगा། ཁྱེད་རང་ར། མ་དུ་རི་ཡིན་པས་ག་རེ་ཡིན་པས་ལས་བྱ་མིང་འདྲ་བོ་ཅིག་ཨེ་འདྲ་ཅིག་ཁྱི་ཚ་བྱས་ལ་བསམ་བློ་ཨ་གི་པི་ཅི་དེ་བསམ་བློ་བཏང་ཤེས་བོར་དང་ངས་ཁྱེད་རང་ཆེན་དཔེ་སྙིང་རྗེ་རྒྱ་ལན་འདེབས་ལ་ཧོ་གི་སེ། ཁྱེད་རང་ཨ་ཅར་ཡ་ཡེ་ཤེས་ཕུན་ཚོགས་དགའ་བོ་བྱེད་མཁན་དེ་ཡིན་ས་རེད་ལས་བྱ། After Dawood kidnap you འདས། So དེ་བསམ་བློ་བཏང་ནས་སྐད་ཆ་བཤད། ཁྱེད་རང་ཕེ་མི་ལི་ལ་ལབ་ན་དོན་མ་ངས་ལབ་ཡ་དེ་ག་རེ་ནོར་སོང་། ངས་བུ་མོ་ཆུང་ཆུང་དེ་ལ་བཤད་དགོས་ཡ་ལ་ངས་ག་རེ་ནོར་སོང་། ཨ་ལས་དེ་ལབ་ཡ་ལྷག་ཡོད་ཟེར་སྐར་མ་གཅིག་གོ། དེ་ལབ་ཡ་ལྷག་ཡོད་ཟེར་སྐར་མ་གཅིག་གོ། ཁྱེད་རང་བུ་མོ་ཆུང་ཆུང་གི་བཟོ་ལྟ། ཁྱོད་ཚོ་ཡི་རྒྱབ་སྐྱོར་ཨེ་འདྲ་ཡག་པོ་གནང་སོང་། འདི་ལ་ཐུགས་རྗེ་ཆེ། ཁྱོད་ཚོ་གི་སཔོ་ཊི་ཁོ་རང་མི་དགོས། Who's asking for your support? एकदम इन्होंने वक्त बदल दिया, जज्बात बदल दिए, जिंदगी बदल दी। སོ་སོ་གི་ནང་ལ་པང་གོ་ཀ་ཅི་ར་ག་རེ། खाली, खाली, खाली। Wait, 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 कुछ, कुछ more तो देखा दे, आओ से, मत दिमाग में मत अंग में तक। I have accepted that you guys are dumb. Dumb like the dumb. ལྐུགས་པ། ཀླད་པ་ལྗང་གུ། ངས་ཁྱེད་རང་ལབ་པའི་ཐོབ་ཐང་ཁོ་རང་ཡོད་མ་རེད་ལ། ང་ཚོ་ཨ་མ་བུ་མོ་གི་བཟོ་ལྟ་ད་ཡུ་ཊུབ་པར་མང་པོ་དགོས་ས་རེད་པས། ཨ་འདྲས་སྐད་ཆ་གོ་མ་སོང་ངས་འདྲ་ཡ་བོང་གུ་འདྲ་ཡ་བོང་གུ་དེ་ཚོ་ལ་ང་རྟག་པར་དེར་བསྡད་ནས་ང་ཁྱོད་ཚོ་ལ་གཅིག་གཅིག་ཀི་ལ་སི་ཁྲིད་ནས་ང་ཨེག་སི་པི་ལེན་བྱེད་ཚུགས་ཡོད་མ་ར། ཨ་ནི་ག་རེ་བསམ་ན་བསམ། ང་བསམ་ནས་ཤེས་ས་ཅིག་རག་སོང་ས། འདི་ང་ཚོ་སྤྱི་ཚོགས་རྙིང་པ་གི་ལྟ་བ་རེད་ད། འགྲོ་སྟངས་ཨེ་འདྲ་མ་རེད། इस सज्जन को क्या तकलीफ है भाई? बहुत तकलीफ है मोदी जी, बहुत तकलीफ है। ཁ་ཅིག་ན་ན། ང་ཚོ་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ཡུ་ཊུབ་པར་མང་ཙམ་དགོས་འདུག་ལབ་ནས་ཧ་ལམ་མ་སོང་ན་ཡུ་ཊུབ་པར་དེ་ཅིག་ག་ཅན་ཅིག་དེ་ཡང་སེ་ལེ་བྷི་རི་ཊི་ཡིན་པའི་གི་རྣམ་པ་ཅིག་འཁྱེར་ནས་ཡོང་ནས་ཡུ་ཊུབ་པར་མང་ཙམ་དགོས་འདུག་ལབ་དེ་ག་ནས་ཡུ་ཊུབ་པར་མང་ཙམ་གི་བཟོ་ལྟ་མཐོང་གི་འདུག་ཨ། ང་ཚོ་བོད་པའི་གི་ཞབས་འདྲེན་ཞུ་གི་ཡོད་རེད། ཡུ་ཊུབ་ནང་ལོགས་ལ་བོད་པའི་བུ་མོ་དང་ཨ་མ་བུ་མོ་དེ་ཚོ་ཐོན་ཡོང་དུས་སྒང་ལ་ཞབས་འདྲེན་ཞུ་སྟངས་རེ་རེ་ལ་གཅིག་གིས་གཅིག་ལ་གཏིབ་སྟངས་རེ་རེ་ལ་ད་འདི་གི་འདི་སྐྱེ་དམན་འདི་གི་གདོང་པ་དེ་ཨེཌ་བྱེད་རོགས་བྱེད་ཨ། འདི་བི་ཌི་ཡོ་འདི་སུ་གིས་བཟོ་གི་ཡོད་ན་འདི་སྐྱེ་དམན་འདི་གི་གདོང་པ་ཨེཌ་བྱེད་རོགས་བྱེད་ཨ་ལས། འདི་སྐྱེ་དམན་འདི་འདི་སྐྱེ་དམན་འདི་ཧ་གི་སེ། ཁྱེད་རང་མགོ་ཚོས་ཀྱི་མེད་ན། དང་པོ་མགོ་ཚོས་ནས་སྐད་ཆ་བཤད། ཁ་གྲག་ཐུབ་ལ་མ་ཐུབ་ལ་མི་འདས། ཊེག་ལེང་ལེང་ནས་བི་ཌི་ཡོ་བཟོ་གི་ཡོད། འདི་ནང་ལ་ཕྱུ་པ་གྱོན་ནས་གཟབ་སྤྲོས་སྤོས་ནས་སྙིང་རྗེ། ཛ་བར་ཛ་སྟི་མི་འདས། Trying to be nice མི་འདས། Just be yourself. ཁྱེད་རང་ལ་ད་ག་རང་ལ། Just be yourself, okay? ཨ་ནི་འདི་ག་གཅིག་པུ་ཚིག་མ་རེད། སྦལ་སྡོང་གི་ལབ་ཀྱི་འདུག་ཨ། ཁྱི་སྦལ་སྡོང་དང་ཁྱེད་རང་ཚོ་མང་ཆེ་གི་ལབ་ཀྱི་འདུག་ཨ། ག་རེ་བྱེད་ཤ་ཡོད་ལབ་ཀྱི་འདུག་ཨ། मेरा तारीफ किसी और का मुख से सुन लो। ང་ཚོ་རྙོག་དྲ་དེ་འདྲ་དང་ཇུ་དེ་ག་རེ་ཞིག་དང་ང་ཚོ་མཉམ་དུ་ལྟ་བ་ར། ཨ་ནི་གཞན་པ་གཅིག་ང་ལ་ཁ་ལ་སོང་། དེ་འདྲའི་འདྲ་བོ་སྤྱི་ཚོགས་འཕྲོ་བརླག་བཏང་གོ་རེད་ལ་ཟེར། ང་འདྲ་བོ་མི་གི་སྤྱི་ཚོགས་འཕྲོ་བརླག་བཏང་གོ་རེད། དེ་ཚོ་པུ་ར་ལ་བོའི་ཀོཊ་བྱིས། ཨན་སབ་སི་ཀ་རའིབ་བྱིས། དེ་འདྲ་ར་ཕྱི་ནས་རང་མ་ལྟ། དེ་ཚོ་གི་མིས་ཨིན་ཕོར་མེ་ཤན་དེ་ཕེ་ལ་ན་བྱེད་ཀྱི་འདུག་ག་རེ་ཀུ་ཅིག་མ་ཤེས་ན་རྫུན་མ་རྫུན་མ་ལབ་ཀྱི་འདུག་རྫུན་མ་བཤད་ཀྱི་འདུག་སྐད་ཆ་པུ་ར་སྦས་ཀྱི་འདུག་ང་སྐད་ཆ་བཅས་སྦས་རྒྱུ་མ་བྱུང་། ང་རང་ག་རེ་མཐོང་རྒྱུ་དེ་ངས་ལབ་པ་ཡིན། ངེད་ཀྱིས་སུ་གཅིག་ག་ཅིག་ཆོག་ཕྱིན་ལབ་མེད། ངེད་ཀྱིས་ལབ་རྒྱུ་དེ་ང་རང་བདེན་པ་ལབ་ཡིན། ཨོ་ད་དེ་འདྲ་བོ་ཡིན་ན་ནི་ད་ལྟ་ཆུ་སྐྱིད་ལགས་ཀྱིས་དེ་འདྲའི་ལབ་ཡ་ཟེར། ད་མོ་ཡ་ཡུ་ཊུབ་པར་དེ་འདྲ་སྤྱིར་བཏང་གི་ད་ང་རང་བསམ་ཚུལ་ད་དེ་ག་རེ་བསམ་གི་འདུག་ལབ་ན་ད་ལྟ་ཁྱེད་རང་གི་བསམ་ཚུལ་ཁྱེད་རང་ཉིད་མོ་ཤ། ད་མོ་མིང་བཏོན་གི་མོ་ལ་ལབ་ན། Of course ད་སུ་ཡིན་ན་ཕོ་རོ་ཡ། གལ་སྲིད་ངའི་མིང་བཏོན་ན་ཁྱོད་འདི་འདྲའི་ལབ་ན་ཁྱོད་རང་སྤྱི་ཚོགས་འཕྲོ་བརླག་བཏང་བ་འདི་འདྲའི་ལབ་ན་ད་སུ་ཡིན་ན་ཁོང་ཁྲོ། ཨེ་འདྲས་རེད་བ་མི་མང་། ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཕྱུ་པ་འདྲ་བོ་གྱོན་བསྡད་ན་ལམ་སང་བུ་མོ་ཡག་པོ་ཡིན་པའི་རྣམ་པ་ཅིག་སྟོན་ག་བྱེད་ཀྱི་ཡོད་རེད་དོ། ཨ་ནི་སྐད་ཆ་རེད་བ་ཁམས་བྱས་ནས་བཤད་ན་ལམ་སང་ཡག་པོ་ཡིན་པའི་རྣམ་པ་ཅིག་སྟོན་ཡ་ཅིག་ཡོད། འདི་ག་རེ་བྱེད་ཀྱི་ཡོད་རེད་དེ་འདི་ལ་ལབ་ཀྱི་རེད་མེ་ནི་པུ་ལེཊ་ལབ་ནས་ཧ་གོ་སོང་། བས་ཕྱུ་པ་གྱོན་ར་བོད་ཀྱི་བུ་མོ་ལབ་ཡ་ཅིག་སྐད་ཆ་ཁམས་བྱས་ནས་བཤད་ར། ཨ་མ་བུ་མོ་ག་འདྲ་ཡག་པོ་འདུག་ལབ་ཡ་ཅིག་བུ་མོ་འཇམ་པ་འཇམ་པ་ལ་འཇམ་ལྡན་འཇམ་དྲགས་ང་འདྲེ་ད་ཤོར་འདུག་ལབ་ཡ་ཅིག་དེ་འདྲའི་འདྲ་བོ་སྐད་ཆ་ཚོ་ང་ཚོ་ལ་ཟུག་གི་འདུག་ཧ་གོ་སོང་། ཟུག་གི་འདུག་ཁྱེད་རང་ཚོ་གི་སྐད་ཆ་དེ་འདྲའི་བཤད་བཤད་ནས་ང་ཚོ་སྤུ་གུ་དེ་ཚོ་བེག་ཏོ་ཆགས་ཚར་རེད། ང་ཚོ་སྤུ་གུ་དེ་ཚོ་ལབ་ཡོད་རེད་ཀྱ། ཤེས་ཀྱི་མེད། ང་ཚོ་སྤུ་གུ་དེ་ཚོ་བོད་སྐད་ག་ཅིག་སྦྱང་གི་ཡོད་མ་རེད། ཧ་གོ་ཡོད། ཁ་ཅིག་ལབ་ན་ཁ་ཤས་ཀྱིས་རེད་བ། ལང་ལིང་སི་ཏང་ཧོང་ཧ་ཧ་ལ་ལོ་ལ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 ་ནས་མི་འདས། སྐད་ཆ་སྙན་པོ་བཤད་ནས་ཚིག་མ་འདྲ་ད་རྒྱག་དུས་སྒང་ལ་ཨ་མ་གི་མནའ་མ་ལ་དེ་འདྲས་ཅིག་བཤད་དུས་སྒང་ལ་མནའ་མ་དེ་ཚོ་ཟུག་གི་ཨར་བསྟན་གྱི་ཡོད་མ་རེད། ཨ་ནི་ཁ་ཤས་རེད་བ་སྤྱི་ཚོགས་ནང་ལ་སྡིངས་ཆ་སྒང་ལ་ཡོད་མཁན། རྐུབ་བཀྱག་སྒང་ལ་ཡོད་མཁན། གྲོས་ཚོགས་ནང་ལ་ཡོད་མཁན། ཡ་གི་སྒྲིག་འཛུགས་ནང་ལ་ཡོད་མཁན་དེ་ཚོ་གི་དེ་འདྲས་བྱས་ནས་ཧ་ལ་སི་ལ་སི་ལ་སི་ལ་འདི་སྒང་ལ་ཨ་ནི་ང་ཚོ་སྤུ་གུ་དེ་ཚོ་ཨར་བསྟན་གྱི་ཡོད་མ་རེད། མགོ་ཚོས་ཀྱི་ཡོད་མ་རེད། ད་ཡིན་ན་ཡང་ག་རེ་མི་གང་ག་ལག་པ་བརྡབ་ཀྱི་འདུག་ཡ། ལག་པ་བརྡབ་ལབ་ཅག་མི་གང་ག་ག་རེ་བྱེད་ཀྱི་འདུག་འོ་དེ་རང་བྱེད་ཅག་ འོ་དེ་འདྲ་ཞིག་འགྲོ་སྡོད་ཀྱི་ཡོད་རེད་མ་གཏོགས་ཨ་ནི་འཕྲིན་ལས་ག་རེ། 54་རེད་བ། ཁྱེད་རང་54་years རེད་ག་རེ། ད་ག་ཟེ་ཡང་ཁྱེད་རང་ཚོ་གང་ག་ལ་94་དང་56་མང་པོ་འདུག་བ། དེ་ཡིན་དུས་གང་ལ་whatever མི་འདས། ཁྱེད་རང་འདྲ་བོ་ཅིག་ཡིན་པ་ཡིན་ནའི་མི་འདས། ཨ་ཅེ་ཨ་སི་ལེ་ནི་མི་འདས། ང་རྒན་གོག་བདག་པོ་ཡིན། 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 ང་རྒན་གོག་ལ་དཔེ་བསམ་ཤེས་ཡོད་ལས་བྱ། ང་རྒན་གོག་བདག་པོ་ཡིན། ང་བུ་མོ་དཔེ་ཡག་པོ་ཡིན་མི་འདས། ང་ཆོ་མེད་རྒྱུ་ཅི་ཡང་མེད། ང་སེམས་ཁམས་འཁྲུག་རྒྱུ་ཅི་ཡང་མེད། ང་བུ་མོ་ཡག་པོ་ཡིན། བུ་མོ་ང་རྒན་གོག་བདག་པོ་ཡིན་ལས་བྱ། དེ་འདྲ་ཛ་བར་ཛ་སི་བྱེད་ཡོང་མ་རེད། Just be yourself, you know. ག་ཚོད་མང་པོ་དོན་གོ་རོ་དེ་ག་མཐོང་གི་འདུག་ལབ་ཀྱི་འདུག་ང་ཚོ་གིས། ད་ག་རང་ལབ་གོ་རེད། ད་རིང་ངེད་ཀྱི་འདི་ནི་ཁྱེད་རང་གིས་སོ་སོ་གི་མེ་ལོང་འདི་མཐོང་ཡོད་བསམ་གྱི་འདུག་མི་འདས། འདི་ཡིན་འདི་གང་ལ། སྤྱི་ཚོགས་ནང་ལོགས་ལ་ག་རེ་ཤེས་དང་མ་ཤེས་རོ། ང་ཚོ་འདི་སྤྱི་ཚོགས་འདི་ང་རང་ཚོ་གི་རེད། སྒྲིག་འཛུགས་ལ་དགག་པ་རྒྱག་གི་འདུག་ད། རོགས་པ་བྱེད་ཀྱི་འདུག་ཁྱེད་རང་ཧ་གོ་ར་གོ་གི་མེད་ན། ཁ་རྒྱག་པ་མ་བཤད། ད་ལྟ་བར་དུ་ཁྱེད་རང་ལབ་ཀྱི་འདུག་ང་ཐེངས་དང་པོ་ཡིན་རྒྱུ་རེད་ད་ལབ་ཀྱི་འདུག་ཁྱེད་རང་ཐེངས་དང་པོ་མ་རེད་ད། དེ་འདས་པའི་རིང་ལ་ཁྱོད་རང་ཚོ་གི་ཅི་འགྲུབ་མི་འགྲུབ་འདྲ་བོ་བཤད། 2 cents གི་སྐད་ཆ་འདྲ་བོ་བཤད་ནས་ང་ཚོ་བོད་པའི་བུ་མོ་དང་ཨ་མ་དང་གང་ག་ངོ་ཚ་ཞུ་ནས་ཞབས་འདྲེན་ཞུ་ནས་འགྲོ་བསྡད་དུས་གང་ལ་ང་སྤྱི་ཚོགས་འདི་ནང་ལོགས་ལ་གཙང་མ་བཟོ་བཟོ་ནས་ངེད་ཀྱི་ཅེ་ནལ་ཞིག་མེད་པ་ཆགས་པ་རེད། ཧ་གོ་ཡོད་ཨ། ད་འདི་ཁྱོད་རང་དང་པོ་ཡིན་ལ་ཁྱོད་རང་ག་རེ་དང་ག་རེ་ཟ་རྒན་གོག་སྒང་ལ་གནས་ཚུལ་བཤད་མཁན་དང་ཤོས་རེད་ལ་ནི་ཀྲེ་ཌིཊ་རག་དགོས་རེད། དེ་འདྲ་ལབ་པ་ཡིན་ན་དེ་ག་རེ་ཟ་སྐྱེ་དམན་བུ་མོ་དེ་ག་རེ་ཟ་འཕྲིན་ལས་ག་རེ་95 འཕྲིན་ལས་95གིས་བཤད་ཀྱི་དེ་འདྲ་བོ་འདྲ་བོ་ཆགས་ཀྱི་འདུག་ཨ། ང་ཚོ་སྤྱི་ཚོགས་ནང་ལོགས་ལ་དང་པོ་སུ་གིས་བཤད་ན་དེ་ཁེ་བཟང་རེད་ལབ་ཀྱི་ཨ། ད་ལབ་ན་ང་ཚོ་སྤྱི་ཚོགས་ནང་ལོགས་ལ་དེ་འདྲ་ཐབས་སྐྱོ་བོ་ཆགས་ཚར་ཨ། ཀོན་ཊེན་གྱི་མིང་ལ་སུ་གིས་སྔོན་ལ་ཤོད་དགོས་ལབ་ཀྱི་ཨ། འདི་གང་བྲེལ་བ་ཨེ་འདྲ་ལངས་ཀྱི་རེད་ཀྱི། ཁོང་ཚོ་གིས་ཐུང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 ་བི་ཌི་ཡོ་བཟོས་ནས་བྷའི་རལ་བཟོས་ཀྱི་ཨ། ཁྱོད་ཚོ་གིས་ངས་ལབ་སོང་ཨབ་ལོཌ་བྱེད་སྟངས་རེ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 ་ལ་ཆུ་ག་ཚོད་འཕྲོ་བརླག་གཏོང་གི་ཡོད་རེད་ལབ་ནས་ད་འདྲ་གོ་གི་མི་འདུག་ཨ། ང་ད་ད་འདྲས་ཏིས་སྒུག་དགོས་བསམ་སོང་། དང་པོ་ཡ་ད་ཅི་དེ་བ་ལ་ཡང་སྤྱི་ཚོགས་ནང་ལ་ཡང་ཁ་མ་རྒྱག་མཁན་ཁ་ཤས་མང་པོ་སླེབས་ཀྱི་འདུག་ངས་གང་ག་ཁྱོད་རང་ཚོ་ལ་སྡེབ་ཚོང་རྒྱག་ནས་ཧོལ་སེལ་ལ་མི་འདས། ག་རེ་ཟ་རྡོ་རྗེ་གདན་ལ་ཨ་ནི་བ་ལུན་ནས་འདྲས་མགོ་སྐོར་བཞག་ནས་འདྲས་བཏང་གི་འདུག་མེ་མདའ་ཟེར་ནས་ཏབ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 ་ལབ་ནས་སྲིད་ད། ཨོ་དེ་འདྲས་བྱས་ནས་རྡོ་རྗེ་གདན་གྱི་བ་ལུན་ཡ། རྩིག་པ་སྒང་ལ་བ་ལུན་བཞག་རེ་རེ་བྱས་མེ་མདའ་ཞུ་ཡ། ཨོ་དེ་འདྲས་རོ་ངས་ཞུ་དགོས་བསམ་སོང་། སྡེབ་ཚོང་རྒྱག་ནས་ཧོལ་སེལ། ཧ་གོ་ས། དེ་འདྲས་ཞིག་དགོས་བསམ་སོང་། མ་གཏོགས་ཁྱེད་རང་ཚོ་ག་ལབ་དགོས་རེད། ཁྱེད་རང་ཚོ་འདྲ་བོ་ང་ཁོར་ཡུག་ལ་བསམ་བློ་བཏང་དགོས་རེད། ངས་ཁ་སང་སྔས་མ་ནས་ལབ་རེད། བི་ཌི་ཡོ་མང་པོ་བཟོ་མི་དགོས་ན་བསམ་གྱི་འདུག་ཡིན་ནའི་ཁྱེད་རང་ཚོ་གི་སྤྱི་ཚོགས་ནང་འདི་འདྲ་བཤད་ཡོང་དུས་གང་ལ། འདི་ཁོར་ཡུག་དང་ཁོར་ཡུག་རེད། མི་གང་ག་རོ་ཆགས་འགྲོ་གི་འདུག་སྤྱི་ཚོགས་འདི་ནང་ལོགས་ལ་མི་གང་ག་གི་བཙོག་པ་གད་སྙིགས་བཟོ་གི་འདུག་ལབ་ནས་ང་མ་ཐོན་རང་ཐོན་ཆགས་ཀྱི་ཡོད་རེད། ཁྱེད་རང་ཚོ་གང་ག་ཁུ་སིམ་པོ་འཇམ་སིང་ངེ་ཁ་སང་སྦལ་སྡོང་འགྲོ་བ་ནང་བཞིན་འགྲོ་ད། ཨ་ནི་ལྟད་མོ་ཡོད་རེད། མཐོང་སོང་ཨ། སྦལ་སྡོང་མོ་རང་ཁ་ལབ་ད། ཁྱོད་རང་ཚོ་གིས་ང་ཚོ་ལ་ཁྱོད་ཅིག་ལབ་མེད་པས་ཁྱོད་ཅིག་བྱེད་ཀྱི་མེད་པས་ལབ་ད། སྤྱི་ཚོགས་དཀྲུག་ཤིང་རྒྱག་མཁན་ང་ཚོ་སྤྱི་ཚོགས་ནང་ནས་ཐོན་ཡོང་གི་ཡོད་རེད། ངས་ད་ག་རང་ལབ་ཡོད་རེད། ཨ་ནི་བུ་ཡ་རབས་ཞེ་གི་མ་རེད་ད། ཁྱེད་རང་ལ་སུ་གིས་དགའ་ན་དགའ་མ་དགའ་ན་མ་དགའ། Be yourself, being somebody, being who you are. ཁྱེད་རང་གཞན་དང་མ་འདྲ་བ། འདྲ་འདྲ་གི་ནི་མ་འདྲ་ལབ་དེ་ག་བ་དོན་གོ་ར་ལབ་དེ་གང་ལ། ཁྱེད་རང་རོ་སོ་སོ་དྲང་པོ་ཡོད་པ་ཡིན་ན་དྲང་པོ་དེ་ལ་གནས་ནས་ཕི་ལིབ་མ་བྱེད་ནས། ཁྱེད་རང་ལབ་ཀྱི་ད་ཀོ་ཡིན་གཅིག་གི་སའིཌ་གཉིས་ཡོད་ར་ལབ་ཀྱི་ད། ཁྱེད་རང་ཀོ་ཡིན་གཅིག་གི་སའིཌ་གཉིས་མ་རེད་ད། ཁྱེད་རང་ག་འདྲས་རེད་ད། པེ་ཤག་གི་ཨེ་འདྲས་ཨེ་འདྲས་བྱེད་ར། ཨེ་འདྲས་ཨེ་འདྲས་འདྲ་བོ་ཅིག་རེད་ཤག་ཨེ་འདྲས་འདྲ་བོ་ཅིག་རེད། འདི་ཡིན་མདོག་མདོག་འདི་ཡིན་མདོག་མདོག་ག་འདི་ཡིན་ལབ་ཡ་ཅིག་ཧ་མ་གོ་ཡ་ཅིག་དེ་ལས་སང་ང་འདི་ཡིན་ལབ་ཡ་ཅིག་ང་འདི་ཡིན་ལབ་ཡ་ཅིག་ཨེ་འདྲས་འདྲ་བོ་ཆགས་ཡ་ཅིག་ཨེ་འདྲས་བྱེད་རྒྱུ་ཡོད་མ་རེད། You know? ཨེ་འདྲས་བྱེད་རྒྱུ་ཡོད་མ་རེད། བས་ག་རེ་རེད་རེད་ལབ་ཡ་ཅིག་ཨོ་དེ་འདྲས་བྱས་ནས་མནའ་སྐྱེལ་བ་ཡིན་ན་རིང་པོ་འཐེན་པ་ཡིན་ན། ད་རིང་བསོད་ནམས་ཀྲོ་རོན་ཀྲོ་གིས་ངའི་བི་ཌི་ཡོ་ལ་ལའིཀ་བྱེད། ཁྱེད་རང་ཚོ་འདྲ་བོ་ལ་ཏབ་ཏབ་བཏང་བྱེད་ཀྱི་མ་རེད་བ། བསོད་ནམས་ཀྲོ་རོན་ཀྲོ་གིས་འདས་པའི་རིང་ང་ལ་དེ་སེམས་ཁམས་འཕྲོད་བསྟེན་བདེ་པོ་མི་འདུག་ལབ་ནས་ཨེ་ཕོ་བོལ་བྱས། བློ་བཟང་ཀྲུ་ཀྲུ་བྱས། ཨ་ནི་དེ་ནས་སྦལ་སྡོང་གི་གདོང་པ་བཞག་ནས་སྤྱི་ཚོགས་ནང་ལ་དྲ་རྒྱ་ལ་བཤད་ཡོད། ཡིན་ནའི་གཞུག་རྩ་ཁོང་ཚོ་གི་རི་ཀུ་ཨེ་སི་ལ་བསོད་ནམས་ཀྲོ་རོན་ཀྲོ་གིས་འདི་མར་ཕབ་རེད། ཧ་གོ་སོང་། འདི་མར་ཕབ་རེད། ད་སྐད་ཆ་བཤད་ན་བཤད་ས་འདུག་ཨ། ཌའི་ལོག་བྱེད་ས་འདུག་ཨ། ད་ག་རང་ང་ཚོ་ལབ་ཀྱི་ཡོད་རེད། ང་ཚོ་སྤྱི་ཚོགས་ནང་ལ་དར་ནག་ཚོགས་པ་དང་དར་དམར་ཚོགས་པ་ལབ་ནས་ག་རེ་བྱས་ནས་རེད་བསྡད་ཀྱི་ཡོད་རེད་ལབ་ནས། ང་ཚོ་ཁ་བྲལ་ན་བྲལ་ཡ་ཡོད་རེད། ང་ཚོ་ཁམས་པ་སྡུག་ཅག་ཡིན་དང་མིན་ང་ཚོ་ཁ་བྲལ་ན་བྲལ་ཡ་ཡོད་རེད། ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཁམས་པ་རོ་ཁ་ཤས་ཀྱིས་ཞབས་འདྲེན་ཞུ་འགྲོ་གི་ཡོད་རེད། སྲིད་ཟུར་ལབ་ས་མེད། མི་སྒེར་མི་སྐྱོ་མ་ལབ་ས་མེད། བི་རི་ནས་མེད། ཅོན་ཏ་ར་ནས། ཨ་ནི་དེ་ནས་བཀྲ་ཤིས་ལྗོངས་ནས། གང་བྱུང་མང་བྱུང་ལབ་ཡོང་དུས་སྒང་ལ་ང་ལ་བཟོ་ལྟ་བཟོ་དགོས། རྡ་རམ་ས་ལ་འགྲོ་ལབ་དུས་སྒང་ལ་མ་འགྲོ་ཨ། ཀུ་ཅི་ད་རིང་མ་འགྲོ་ཨ། སྐྱབས་མགོན་རིན་པོ་ཆེ་ལགས་ལ་ལྷོད་ལྷོད་ཞུ་བཅུག་ཨ་ལབ་ནས་དཀའ་ངལ་དེ། ཁམས་པ་ཅིག་རང་ཆགས་ཀྱི་ཡོད་ས་ར་ཕལ་ཆེར་ཨ། བི་རི་ནས། ཅོན་ཏ་ར་ནས་ཨ། ཐུགས་རྗེ་ཆེ་ཨ་ཚེ་རིང་། ཁྱེད་རང་གིས་ང་ཚོ་སྤྱི་ཚོགས་ལ་བསམ་བློ་བཏང་ཡ་བྱོས། ང་མི་གཅིག་གི་སྐད་ཆ་མ་རེད། ང་ཚོ་སྤྱི་ཚོགས་ལ་བསམ་བློ་བཏང་ཡ་བྱོས་དེ་ཧ་ལས་པ་ལ་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་ གྲི་བཙུགས་ནས་བསད་ཡ། ཟླ་བ་ཚེ་རིང་ལགས་ཀྱི་བུ་གྲོངས་རེད། ལས་སླ་པོ་མ་རེད་ད། ད་ད་རིང་ཅོན་ཏ་ར་གི་ནང་ལོགས་ནས་སྐད་ཆ་ཨེ་འདྲས་ཤིག་སླེབས་ཀྱི་འདུག་ལབ་དུས་སྒང་ལ་ཁྱོད་རང་ཚོ་གི་དངོས་གནས་བསམ་བློ་རྒྱ་ཆེན་པོ་ཅིག་བཏང་རོགས་བྱེད། རེད་བ། དེ་ང་མི་གཅིག་དང་གཉིས་མ་རེད། ང་ད་རེད་བ། ཤི་ཡ་ལ་སྐྲག་གི་མི་འདུག་ད། ང་མ་གི་རྡ་རམ་ས་ལ་སླེབས་ནས། བསྟན་པ་ཡར་འཕེལ་ལ་གདོང་དང་གདོང་གཏུག་ཡོང་དུས་སྒང་ལ། བསྟན་པ་ཡར་འཕེལ་བླ་འཁྱེར་འདུག་ཨ། དེ་ད་ག་སེ་མ་རེད་ད། དེ་ཨ་ཀྲུག་ཚེ་བརྟན་གྱི་ཧམ་པ་བཤད་ནས་དཀྲུག་ཤིང་བརྒྱབ་ནས་ད་འདོད་ཡིན་ནས་དེ་ལ་ཅུན་གམ་ནང་བཞིན་འཐེན་ནས་ཁོ་རང་ཁོ་རང་ཞབས་འདྲེན་ཞུ་རུ་མ་གཏོགས། བསྟན་པ་ཡར་འཕེལ་གྱི་ཨ་ཨུམ་ལབ་ཀྱི་འདུག་བས། བསྟན་པ་ཡར་འཕེལ་གྱི་མཐོང་ཡོད་རེད་ངེད་ཀྱི་དྲང་བདེན། ཁོ་འཇིགས་ཡོད་རེད་ད། ཁོ་འཇིགས་ཡོད་རེད་ཧ་གོ་སོང་། དེ་འདྲའི་གི་ཞེད་སྣང་ཚ་པོ་གི་དྲང་པོ་ཅིག་འདུག་དཀོན་མཆོག་འདི་གི་ག་རེ་ཡིན་ནའི་བྱེད་ས་རེད་ད་ལས་བྱ། ད་ཁྱོད་རང་ཚོ་ངན་པ་ལགས་སོ་ངན་པ་ལགས་སྤྲད་གི་ལབ་གི་ཡོད་རེད་ཨ་དེ་ག་རེ་ཟ། ཆེས་མཐོའི་ཁྲིམས་ཞིབ་ཁང་ང་ཚོ་བླངས་ཡིན་ལས་བྱ། གཞི་རིམ་མི་མང་གིས་ཨ་ང་ཚོ་བླངས་ཡིན་ལས་བྱ་ཛུམ་ནེག་ག་ལེ་ཤེས་ལས་བྱ། ནས། ང་ཚོ་སྤྱི་ཚོགས་ནང་ལོགས་ལ་གྲོས་ཚོགས་ནང་ལོགས་ལ་འདི་གི་བིལ་དེ་སྲིད་སྐྱོང་སྤེན་པ་ཚེ་རིང་གིས་འཁྱེར་ཡོང་རེད་ལབ་པ་རེད། ཧ་གོ་སོང་། དེ་ཆེས་མཐོའི་ཁྲིམས་ཞིབ་ཁང་བླངས་ཡག་གི་བིལ་དེ། ཨ་ནི་ཁོ་ཚོ་ཚང་མ་གི་མོས་མཐུན་མ་བྱེད་ཀ་མེད་ལ་ཐུག་རེད། ག་རེ་བྱས་ནས། ག་རེ་བྱས་ནས་ལབ་ན་ང་དང་ང་འདྲ་བོ་ཁོབ་འདུག་ང་དང་ང་འདྲ་བོ་རང་ཤི་རྒྱག་གི་ཡིན་ལབ་ནས་རྡ་རམ་ས་ལ་སླེབས་ཀྱི་བྱས་ཨ། ད་ག་རང་པར་ལི་མེན་གྱི་སྒོ་ཕྱི་ལོགས་ལ་མི་གའི་ཝལ་མ་རེད་ད། སི་པ་ཕོ་ལ་མ་རེད་ད། ག་རེ་ཐང་སྟེང་བཱ་སི་ཀེ་ཊི་བོལ་གྱི་ཐང་སྟེང་ལ་མ་རེད་ད། སྒོ་རྩ་ཁོ་རང་ལངས་ནས། ག་རེ་ཡིན་ན་བྱེད་ཀྱི་ཡིན་ལབ་ནས་དེ་ག་རང་བསྡད་བཞག་པུ་ལིས་ད་ག་རང་ཡོད་རེད། མོས་ཀྱི་ནོར་འཁྲུལ་ནི་གང་ཡང་བྱེད་ཀྱི་མི་འདུག་དེ་ཡིན་ནའི་ག་རེ་ཅིག་བྱས་པ་ཡིན་ན་ག་རེ་ཅིག་བྱུང་པ་ཡིན་ན་ང་ཚོ་བོད་མི་སྒྲིག་འཛུགས་ངོ་ཚ་པོ་ཆགས་ས་རེད་ད། ང་ཚོ་ད་རིང་གི་གྲོས་ཚོགས་ནང་གི་མི་དེ་ཚོ་ངོ་ཚ་པོ་ཆགས་ཀྱི་རེད་ད་ལབ་ནས་བསམ་བློ་འདི་བཏང་རྒྱུ་དེ་ལ། ཁོ་ཚོ་ཚང་མ་གི་རི་ཕི་ལེག་ཤན་རག་པ་རེད། ཧ་གོ་སོང་། ཁོ་ཚོ་ཚང་མ་ལ་མེ་ལོང་འདྲ་བོ་ཅིག་ན་རག་པ་རེད། སྲིད་སྐྱོང་སྤེན་པ་ཚེ་རིང་གིས་དེ་ཏག་ཏག་དུས་ཚོད་ལ་གནད་ལ་འཁེལ་བའི་ཆེད་ནས་དེ་བིལ་དེ་ཡར་བླུགས་དུས་སྒང་ལ་ཁྱོད་ཚོ་ཁས་མ་ལེན་རང་ལེན་ཆགས་པ་རེད། ག་རེ་བྱས་ན་ན་ཁྱོད་རང་ཚོ་ཡར་མར་འགྲོ་ས་ལ་ང་བསྡད་བསྡད་ཡོད་རེད། ཧ་གོ་སོང་། གཞན་མ་གཏོགས་ཉ་ལི་འགྲོ་ག་འདྲ་བོ་ཅིག་ཡིན་ན་མི་གའི་ཞིང་ཁ་སྒང་ནས་ག་བུ་བཙུགས་ནས་ཨ་ནི་གྲོས་ཚོགས་ནང་འགྲོ་གི་ཡོད་རེད། ཐབས་སྐྱོ་བ་ལ། ཧ་གོ་སོང་། ཁྱེད་རང་ཚོ་ག་ཅན་ཅིག་ཡིན་ལབ་ན་རེ་ཕྱིན་ནས་ཡོང་མཁན་དེ་ཚོ་ང་མཐོང་ནས་བླ་པ་ན་ཤི། ཧ་གོ་སོང་། ཞི་མི་གླེན་པ་འདྲ་བོ་ཆགས་ཡོད་རེད། ཧ་གོ་སོང་། དེ་གི་དྲང་བདེན་དེ་ཨ་འདྲ་ཞེད་སྣང་ཚ་བོ་འདུག་ལབ་ནི། ཧ་གོ་སོང་། སྐད་ཆ་འདི་རེད། མ་གཏོགས་ཁྱེད་རང་ཚོ་གི་བླང་རྒྱུ་མ་རེད་ད། ཁྱེད་རང་ཚོ་དེ་ཚོགས་པ་ཁག་གི་མི་གི་བླང་རྒྱུ་མ་རེད། དེ་ང་ཕ་གི་ལ་ཡོད་ཡིན་ཙང་། དེ་བྱས་ནས་ཧ་གོ་སོང་། སྐད་ཆ་འདི་རེད། འདི་བྱས་ནས་ཁྱེད་རང་ཚོ་ངོ་མ་ཡོང་ཨ། དེ་ངས་བྱེད་ཀྱི་རེད་ད། ང་ཚོས་བྱེད་ཀྱི་རེད་ད། ང་ཚོ་གི་ལབ་རྒྱུ་ཆགས་ཀྱི་རེད། སུ་རེད་ཁྱེད་རང་ཚོ་ད་ལྟ་བར་དུ་ཡུ་ཊུབ་ལ་སྤྱི་ཚོགས་དྲ་རྒྱ་སྒང་ལ་འབག་འབག་དཀར་སྟེར་ར། ངས་ཤོད་ལ་ཡིན་པ། ཚིག་ལ་ཚིག་ལན་གཏམ་ལ་གཏམ་ལན་བྱེད་དགོས་ལ་ཡིན་པ། མོ་རང་ལ་ཡོད་དོ། དྲ་རྒྱ་སྒང་ལ་ག་ཚོད་མང་པོ་ཤེས་མཁན་ཡོད་ན་ཡག་པོ་རེད་བ། པོ་ལི་ཊིག་སི་སྒང་ལ་ཤེས་ན་པོ་ལི་ཊིག་སི་ལབ་ན་ག་རེ་སྐྱེ་མེད་ཁྱོད། We are political product. ང་ཚོ་སྐྱེས་དུས་ནས་རང་ང་ཚོ་པོ་ལི་ཊི་ཀལ་པོ་རོ་ཌག་རེད་ད། དམིགས་བསལ་གྱི་ང་ཚོ་བཙན་བྱོལ་ནང་ལ་ཡོད་དུས་སྒང་ལ། དེ་གང་ག་ཡིན་ཚར་བའི་རྗེས་ལ་ཁྱོད་རང་པོ་ལི་ཊིག་སི་ལས་ཀ་རེད་ཡུ་ཊུབ་ལས་ཀ་རེད་ལབ་ཀྱི་ག་རེ་ལབ་པ་རེད་ཁྱོད་རང་། ཁྱོད་རང་ཡུ་ཊུབ་ལོགས་ཀ་བྱས་པ་ཡིན་ནའི་བྱེད་རིན་ཆོག་ཡིན་ཞིག་འདུག་ཁྱོད་བོད་ནས་སླེབས་ཀྱོག་རེད། བོད་ཀྱི་ལྷགས་པ་སྒམ་ཀྱོག་རེད། བོད་ཀྱི་ཆུ་བཏུང་ཀྱོག་རེད། བོད་ལ་བཀའ་དྲིན་རྗེས་དྲན་བྱེད་སྟངས་ཨེ་འདྲ་རེད་བས། སོ་སོ་ལུང་པ་ནང་ལ་ཆག་ཏུང་ཉག་ཏུང་ཆགས་ཀྱི་འདུག་ལབ་ནི། ཕྱི་ལོགས་ལུང་པ་ལ་ཡོང་ནི། དངོས་གནས་བསམ་ཤེས་བྱས་ནི་དེ་སྒང་ལ་ལག་ལེན་བསྟར་ཡག་གི་ཚབ་ལ་ད་འདོད་ཡིན་ནའི་ཨེན་ཊར་ཊེན་མེན་ཊི་དགོས་འདུག་ཡུ་ཊུབ་པར་མང་ཙམ་དགོས་འདུག་ང་ཚོ་སྒོར་གཞས་འཁྲབ་དགོས། ང་ཚོ་གཟབ་སྤྲོས་སྤོས་ནི་བོད་པའི་གི་མིང་ལ་ཞབས་འདྲེན་ཞུ་དགོས། ཨེ་འདྲ་རེད་བས། ངོ་ཚ་གི་འདུག་དེ་ཚོ་རོ་རྒྱང་ནས་ལོང་རྒྱོ་དེ་ཚོ་རེད་ད། རྒྱང་ནས་ལོང་རྒྱོ། རེང་ཏེ་བའི་ཀི་ར་ལ་ཡི་ད་དེ་ཚོ་རེད། ཧ་གོ་སོང་། སང་ཉིན་གནངས་ཉིན་ཁྱོད་རང་གི་གདོང་པ་དེ་མི་དེ་ད་ག་རང་ཕྱུ་པ་གྱོན་ནས་ཨ་ཅག་མཛེས་མདའ་ཧོ་དེ་མ་ཡོང་ལོ་ལབ་དེ་དེ་རང་ལ་འོ་རེད། ཁྱོད་རང་གི་མཛེས་མ་སྐོར་ལ་སྐད་ཆ་བཤད་ཡིན་པ། Damn it. ཧ་ལས་པ། མཛེས་མ་ཨེ། མཛེས་མ་ལབ་དུས་སྒང་ལ་ཕལ་ཆེར་ཕལ་ཆེར་ཨེ་འདྲ་རེད་ད། ཨེ་འདྲ་ད་མི་མང་མི་མང་ལས་བྱ། ཨེ་འདྲ་ད་མཛེས་མ་ལབ་དུས་སྒང་ལ་རོ། འདི་ང་ལོ་26སྐབས་ལ་རེད། ཨོ་ཁེ། འདི་ང་ལོ་26སྐབས་ལ་རེད། ཨ་ནི་ཕལ་ཆེར་འདི་ག་རེ་འཕྲིན་ལས། ག་རེ། 95། ད་ང་54དང་95འདྲ་བོ་འདྲ་བོ་མཐོང་གི་འདུག་ད། འཕྲིན་ལས་95རེད་བ། ལོ་26ནི་ཡིན་གྱི་མ་རེད་བ་ད་ལྟ་རེད་པས། ང་དེ་ལོ་26སྐབས་ལ་རེད་ད། ཁྱེད་རང་ལོ་22ཡིན་ན་ཡང་རེད། ལོ་24ཡིན་ན་ཡང་རེད། 25ཡིན་ན་ཡང་རེད། ཁྱེད་རང་གི་རྣམ་པ་ངེད་ཀྱི་རྣམ་པ། At that age. ཨེཇ་སྒང་ལ་ང་ཚོ་བསྡུར་དགོས་རེད་ད་ཡང་། ར། ད་སྙིང་རྗེ་རྒན་གསོ་ཁང་གི་མོར་ཏོ་ཡིན་ད་ཁྱེད་རང་བསྡུར་ག་འགྲོ་ན། ཁྱེད་རང་ངོ་ཚ་བོ་ཆགས་ཀྱི་རེད་ད། ཧ་གོ་སོང་། འོང་འདི་ཕྱིན་ལབ་ཡོད། དུས་དང་མཉམ་དུ་འགྲོ་དགོས་རེད། ང་ཚོ་རོ། ལོ་16སྐབས་ལ་ང་ཀོ་ལེཇ་གི་སྡིངས་ཆ་སྒང་ལ། Miss College ལབ་ནི། རེམ་ཝོག་དེ། ཁྱེད་རང་གི་མོ་ཌེལ་འདྲ་བོ་གདོང་པ་འཁྱེར་ནི་ཁྱེད་རང་བཱཐ་རུམ་ནང་ལ་ཝོག་བྱེད། ཧ་གོ་སོང་ཨ། ང་ཚོ་རོ་ལོ་16་སྐབས་ལ་ཀོ་ལེཇ་གི་སྡིངས་ཆ་སྒང་ལ་རེམ་ཝོག་བྱས་ཡིན། ཧ་གོ་སོང་ཨ། ལོ་17་སྐབས་ལ་ང་ཚོ་འདི་ག་ས་ག་ལ་གི་རེད། ནོར་ཐ་ཨིསྟ་ལ་བོ་ལི་ཝུཌ་དང་བོམ་བེ་དང་ཨེ་ཤི་ཡ་གི་ཕྱོགས་ནས་ག་བ་ག་ས་ནས་ཅེ་ནལ་ཝི་དང་MTV་དེ་ཚོ་སླེབས་ནས་ཀ་ཝར་ཨབ་བྱེད་དུས་སྒང་ལ། ད་དེ་ཚོ་ཁྱོད་ཚོ་དེ་དུས་སྐད་ཡོད་ཀྱི་མ་རེད། སྐད་ཡ་མེད་ན་ཆུང་ཆུང་འབུ་འདྲ་བོ་ཅིག་ཆུང་ཆུང་ནས་སྣབས་ཏོ་ཙ་ར་ཙ་ར་སྣ་ཁུག་བྲུས་བསྡད་ཡོད་ཀྱི་རེད་ར། དེ་འདྲ་ཡིན་དུས་སྒང་ལ་ང་ཚོ་དེ་འདྲ་གི་ཅེ་ནལ་ནང་ལ་ལེ་ལ་དང་you know སའི་རས་བྷྲོ་ཆ་དང་དེ་ཚོ་མཉམ་དུ་ང་ཚོ་ཐོན་ཡོད་རེད། you know་TV་ལ། ད་དེ་ཚོ་གི་ཚད་ཀ་ཡོད་ལབ་ན་ཁྱེད་པུ་རུབ་ཁྱེད་རང་ཚོ་ཚེ་ང་ལ་མེད། you know ཨེ་འདྲ་རེད། ང་ཚོ་ཨེ་འདྲ་ཐོན་ཚར་ད། འདི་ག་གཅིག་པུ་ཚིག་མ་རེད། བཞུགས་ས་རིང་ང་རོ་ཨ། ང་ཚོ་གི་Seven Sisters་ལབ་ཀྱི་རོ་ཨ། ད་ནོར་ཐ་ཨིསྟ་ལ་Seven Sisters་ལབ་ཀྱི་རོ་ཨ། དེ་གང་ཟག་ནང་ལོགས་ལ་ང་རོ་ཨ་བོད་པའི་གི་ཕྱུ་པ་དཀྲིས་ནས་མར་ཐོན་ཡོང་དུས་སྒང་ལ། ཕྱུ་པ་གོན་པ་མཐོང་བ་ཙམ་ལ་ང་ལ་པའུ་ཌར་རུམ་ལ་སླེབས་ནས་ཁོ་ཚོ་ག་རེ་ལབ་ལབ་ན། ཨོ་བོད་པ་འདི་སྡིངས་ཆ་སྒང་ལ་འགྲོ་ཆོག་གི་མ་རེད་ལབ་རེད། You cannot represent Tibetan ལབ་རེད། ངས་ལབ་རེད། What are you talking about? ང་སི་ཀི་མིས་ཆ་ནས་རེ་པི་རི་སེན་ཊི་བྱེད་ཐུབ་ར། དེ་སི་ཀི་མིས་ཀྱི་ཆེད་རེད་ད་ལབ་རེད། དེ་སི་ཀི་མིས་ཀྱི་ཆེད་རེད་ད་ལབ་རེད། སི་ཀི་མིས་ཀྱི་དུག་ལོག་དེ་འདྲ་རང་གོན་དགོས་རེད་ལབ་རེད། ཧ་གོ་སོང་ཨ། CIA་གི་ཨ་ཅག་དེ་སི་ཀིམ་ལ་སླེབས་ནས་ཕྱུ་པ་གཡོག་གཡོག་ནས་སི་ཀི་མིས་ཆགས་ཐུབ་ཀྱི་ཡོད་ན། ང་ཚོ་ནོར་ཐ་ཨིསྟ་ལ་བསྡད་ནས་འདི་དུག་ལོག་འདི་གྱོན་ནས་སི་ཀིམ་རེ་པི་རི་སེན་ཊི་བྱེད་མ་ཐུབ་ཡ་ག་རེ་ཡོད་རེད། དམིགས་བསལ་གྱི་ནོར་ཐ་ཨིསྟ་ནང་ལ་སླེབས་དུས་སྒང་ལ། ནོར་ཐ་ཨིསྟ་ལབ་དུས་སྒང་ལ་དེ་འདྲའི་ཆུང་ཆུང་ཞིག་མ་རེད་ད། ཁྱེད་ཚོ་སྦིར་ནང་ལོགས་ལ་ལི་ལི་དང་པི་ལི་དང་ཅོང་ཏ་ར་དང་བཀྲ་ཤིས་ལྗོངས་དང་མང་པོ་འདུག་ཨ། འདི་ཚོ་སྦིར་ནང་ལོགས་ལ་ར། ང་ཚོ་གི་ལབ་ཡ་དེ་Seven Sisters་ལབ་ཡ་དེ་ཁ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 ་རེད། འོ་དེ་འདྲའི་Seven Sisters་ནང་ལོགས་ཀྱི་སྡིངས་ཆ་སྒང་ལ་ང་ཚོ་གི་སི་ཀིམ་རེ་པི་རི་སེན་ཊི་བྱེད་ཡིན་ལབ་ནས་བོད་པའི་གི་ཆས་གྱོན་ནས། ཚེ་རིང་སྐྱིད་མགོ་ཞྭ་མོ་དེ་གྱོན་ནས་ང་ཚོ་གི་རེམ་ཝོག་བྱས་པ་རེད། ཧ་གོ་སོང་། འདི་ག་གཅིག་པུ་ཚིག་མ་རེད་ད། དེ་ནས་ང་ཚོ་ཀ་ལ་ཀ་ར་ཨར་ཊི་ཨོཕ་ཕེ་སི་ཊི་ཝལ་ལབ་ཡ་དེ་མ་གི་བོམ་བེ་ལ་འགྲོ་ནས་ཌའི་ཨན་རའི་ལབ་ཡ་འདྲ་བོ་དང་ཁེ་རོལ་ལབ་ཡ་འདྲ་བོ་དང་དེ་དང་དེ་འདྲ་བོ་མོ་ཌེལ་དེ་ཚོ་མཉམ་དུ་མཉམ་དུ་མཉམ་དུ་སྡིངས་ཆ་སྒང་ལ་རེམ་ཝོག་འགྲོ་རེད། ཧ་གོ་སོང་། འདི་5foot2inch་གི་སྐྱེ་དམན་དེ། མོ་ཌེལ་5foot7་འདི་ཚོ་མཉམ་དུ་རེམ་ལ་མཉམ་དུ་མཉམ་དུ་འགྲོ་ནས་Culture Tibet, Miss Culture Tibet་གི་ཏཱཇ་ཡ་ཁྲའུན་གྱོན་ནས་སླེབས་ད། ཁྱེད་རང་གི་མོ་ཌེལ་འདྲ་བོ་གདོང་པ་འདི་དག་ཁྱེད་རང་བཱཐ་རུམ་ལ་ཝོག་བྱེད་ལས་བྱ། ཧ་གོ་སོང་། དེ་འདྲ་རེད། འདི་བྱས་ནས་ང་ཚོ་ལ་མ་ཤེས། ང་ཚོ་གི་སྐབས་ལ་རོ་ང་ཚོ་གཞས་བཏང་འགྲོ་དུས་སྒང་ལ་ང་ཚོ་སྤྱི་ཚོགས་ནང་ལོགས་ལ་Miss Tibet་ལབ་བྱས་ཡོད་རེད་ད། ཨ་ནི་Miss Tibet་ནང་ལོགས་ལ་བུ་མོ་རྐང་གཅིག་གཅིག་པོ་ཡོད་ནའི་Miss Tibet་ལབ་ཡོད་རེད། ད་རིང་གི་ཉིན་མོ་ལ་ཡོད་མ་རེད། ག་རེ་བྱས་ནས། Because ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་མི་དེ་ཚོ་རོ་བ་དེ་འདྲའི་འདྲ་བོ་མིང་ཆེན་པོ་ཆེན་པོ་འཁྱེར་ནས་རོ་བ། ལྐོག་ཟའི་རིགས་སྲུང་རྐྱང་རྐྱང་བྱེད་བྱེད་ཉིད་ཀྱི་ང་ཚོ་གི་སྤྱི་ཚོགས་དེ་ཉམས་ཚར་རེད། མ་གཏོགས་ང་ཚོ་གི་སླར་གསོ་བྱེད་རེད་ད། མ་བྱེད་ཡོད་མ་རེད་ད། ད་རིང་ལ་ཡིན་ནའི་ངས་ལབ་ཀྱི་ཡོད། ཡུ་ཊུབ་པར་མང་ཤོས་ཨ། དེ་བུ་མོ་ཆུང་ཆུང་། ག་རེ། འཕྲིན་ལས་50། འཕྲིན་ལས་95་ལབ་མཁན་དེ་བློ་ཞེ་པོ་རེད་ད། ཨ་ནི་ང་ཁྱེད་རང་ལ་ས་ལུཊ་ག་པར་བྱེད་ཀྱི་ཡོད་ལབ་ན། You got it girl ལབ་བྱས། ད་ལྟའི་མང་ཤོས་ཨ། ཡིན་ནའི་སོ་སོ་བྱབ་མ་རྒྱག་ཁ་གིས་བཤད་ཐུབ་ཀྱི་རེད། ང་ཚོ་བཤད་རོགས་གྱིས་ལབ་ཀྱི་ཡོད་རེད་མ་གཏོགས་ང་ཚོ་སྤྱི་ཚོགས་རོ་ཆ་ཚ་ཤ་ལ་ང་ཚོ་ལ་སེམས་ཁྲལ་ཡོད་རེད་ད། ཧ་གོ་སོང་ཨ། སྐུ་མཁྱེན་ཁ་གྲག་རོགས་གྱིས། ཡིན་པ་ཅིག་བཤད་རོགས་གྱིས། མིན་པ་ཅིག་མ་བཤད་ད་ལབ་ཀྱི་ཡོད་རེད། ཧ་གོ་སོང་། མ་གཏོགས་ཁྱེད་རང་ཚོ་གི་བཤད་རེས་བྱས་ནས་ལབ་ནས་ཙམ་ང་ཡི་དགག་པ་རྒྱག་གི་ཡོད་མ་རེད། ད་མཐོང་སོང་ཨ། བོད་པ་བུ་མོ་ཞབས་འདྲེན་ཞུ་གི་འདུག་དང་མི་འདུག་དེ་ང་ཚོ་ད་ལྟ་མཐོང་སོང་ཨ། ད་དེ་ནང་ལོགས་ལ། ད་ལྟ་འདི་གི་སྔས་ལ་དེ་བི་ཌི་ཡོ་དེ་ནང་ལོགས་ལ་སྡུག་རུས་ངན་ཚད་ག་ཚོད་བཤད་སོང་རེད་པ། དེ་སྡུག་རུས་ངན་ཚད་གང་ག་བཤད་ཚར་བའི་རྗེས་ལ། ཨ་ནི། ཁྱོད་རང་འདི། ང་ཚོ་འདྲིས་མི་འདུག་ཨ་ནི་དེ་རྣམ་པ་གང་ལ་ལས་ནས་རྣམ་པ་འདི་འདྲ་འདྲ་བོ་ཞིག་ལབ་པ་ཡིན་ན། ཨ་ནི་ཁྱེད་ག་ལབ་དགོས་རེད། སྐྱེ་དམན་འདི་གི་བཤད་སྟངས་དེ་ལ་བལྟ་བ་ཡིན་ན། སྐྱེ་དམན་འདི་གི་བཤད་སྟངས་དེ་ལ་བལྟ་བ་ཡིན་ན། ཆུ་སྐྱིད་ལགས་ད་ཆུ་སྐྱིད་ལགས་ལབ་དགོས་མ་རེད་ང་ལ། ཁ་ཤས་ལབ་ཀྱི་འདུག Don't call her ཆུ་སྐྱིད་ལགས། Call her ཆུ་སྐྱིད་ལབ་ཀྱི་འདུག Yes, call me ཆུ་སྐྱིད། It's okay. But let's talk. བགྲོ་གླེང་བྱེད་དགོས། བུ་ཡ་རབས་ལ་ཡོད་ངེད་ཀྱི་next session་ལ་ནི། ར། ཨོ་དེ་འདྲས་བྱས་ནས་ང་ཚོ་གི་བགྲོ་གླེང་བྱས་ནས་ཨ་ནི་སྐད་ཆ་གོ་དགོས་རེད་མ་གཏོགས། ཅིག་ཞེ་པོ་ཅིག་ཁྱེད་རང་སོ་སོ་བིའུ་སི་རག་སོང་ལའིཀ་སི་རག་སོང་ལབ་པ་ཙམ་ལ་ཁྱེད་རང་ག་ཅན་ཅིག་ཡིན་ལབ་ཆགས་དགོས་མ་རེད། ང་ཚོ་ལ་དོན་གོ་དགོས་རེད། དགོན་པ་ནང་ལོགས་ལ་ནས་མཚན་ཉིད་རྩོད་དགོས་ཡ་དེ་རྐང་བཙུགས་ནས་འདར་གྱི་ཡོད་རེད་ད། जितना रगड़ेगा उतना चमकेगा ལབ་ཀྱི་འདུག་དེ་འདྲས་བྱས་ནས་འདར་གྱི་ཡོད་རེད། དེ་ཁྱོད་རང་ཚོ་མགོ་ཚོས་ཀྱི་མི་འདུག་ཨ། ང་ཚོ་ཡིན་ནའི་སྤྱི་ཚོགས་ནང་ལོགས་ལ་ད་ག་ཚོད་བཤད་མ་འདོད་པ་བྱས། ད་རིང་བློ་ཁོག་བཙོང་ནས་མི་འདུག་ཡང་མིན་ན་མ་ངོ་ཚ་པོ་ཆགས་ཀྱི་རེད། ཡང་མིན་ན་ངེད་ཀྱི་བསམ་ཚུལ་འདི་ཏག་ཏག་བསྡད་ཀྱི་རེད། ང་ད་འདོད་ཡིན་ནའི་པོ་ལིཤ་ཆགས་ཀྱི་རེད། དེ་འདྲས་ཀྱི་རེ་བ་སྒང་ནས་ང་ཚོ་བགྲོ་གླེང་བྱེད་དགོས་ལབ་ནི། ཧོ་ས། འདི་གང་ལ་ཨེན་ཊར་ཊེན་མེན་ཊི་དགོས་མཁན་ཚོ་ཨེན་ཊར་ཊེན་མེན་ཊི་ཆགས་ཀྱི་རེད། གོ་རྟོགས་འཕྲོད་མཁན་གོ་རྟོགས་འཕྲོད་ཀྱི་རེད། ཨེཊ་ལིསཊ་ང་ཚོ་གི་སྤྱི་ཚོགས་ལ་ཀོན་ཊི་བིའུཊ་ངོ་མ་ཅིག་འདུག་སེ་བྱེད་ཐུབ་ཀྱི་རེད། ཤེས་མེད་ན་ངས་ཁ་མ་གྲགས་ལབ་ཀྱི་ཡོད་མ་རེད། ཧོ་ས། ཡུ་ཊུབ་པར་དོན་སྐོར་དེ་ཨེ་འདྲས་མ་རེད་ད། ཀྱ་སོ་སོ་གཅིག་པོ་མཛེས་མདོག་ཁ་པོ་ཡིན་འགྲོ་གི་མེད། དུག་ལོག་དེ་ཚོ་ཨེ་འདྲས་འདྲ་བོ་ཨེ་འདྲས་འདྲ་བོ་ཅིག་གྱོན་བྱས་འདྲ་བོ་ཅིག་བཤད་བྱས་ཨེ་འདྲས་མ་རེད། You know ཨ་ནི་ཁྱེད་ལས་ང་མཛེས་ཡོད་ལབ་འགྲོ་གི་མེད། སྐད་ཆ་འདི་མ་རེད། སྐད་ཆ་མུ་དེ་མེད་ཨ་ཅག་ལས་བྱ། མུ་དེ་མེད་བོ་ལས་བྱ། ཨ་ནི་ང་ཚོ་ཤེས་དགོས་ལས་བྱ་ལོས་ཡིན། ཁྱེད་རང་ཡི་ཤ་ལོ། V4་འགྲོ་ག་ག་རེ་ཕེ་མི་ལི། ཕེ་མི་ལི་གི་མིང་འདྲ་བོ་འཁྱེར་ཡོང་བྱས་ནས་ཕེ་མི་ལི་ཝ་ལ་ཡོང་ན། ཨ་རམ་སེ་བེ་ཊོ་ལས་བྱ། ང་ཚོ་ད། བློས་བཏང་བྱས་ཚར་གྱི་ཡོད་རེད་ད། ང་མ་གི་རྡ་རམ་ས་ལ་སླེབས་དུས་སྒང་ལ། བློས་བཏང་བྱས་ཚར་རེད་དེ། བསྟན་པ་ཡར་འཕེལ་གྱིས་ངའི་གདོང་པ་མཐོང་ནས་བརླ་འཁྱེར་རྒྱུ་དེ་ལྟ་དུས་སྒང་ལ། ང་དེ་དུས་ནས་བློས་བཏང་བྱས་ཚར་བ་དེ་ཁོས་མཐོང་ཡོད་རེད། ལག་པ་འཐམ་གྱི་ཡོད་མ་རེད། ཁྱེད་རང་ཚོ་སུ་རེད་ལས་བྱ། ངོ་ཤེས་ལ་མ་ཤེས་ལ་དེ་འདྲ་བཤད་མ་ཡོང་ན། ཁྱེད་རང་ལབ་ཡོད་རེད། ངས་ཀྱིས་མོ་ལ་ཨེ་འདྲ་བཤད་ནི་ལབ་ཡོད་རེད། ཁྱེད་རང་ངའི་སྒང་ལ་ག་ཅིག་བཤད་ཡོད། སྐད་ཆ་འདི་ར། དེ་མགོ་མ་ཚུགས་ནི། དེ་ཡང་མི་གི་བར་ཆེན་རྒྱ་ད་དེ་ལ་བལྟ་ན། མི་གཅིག་གིས་ང་ལ་ནག་པོ་ལབ་ར། ཨ་ནི་མོ་དགའ་ཐག་ཆོད་ནས་ལས་ཆེར་བྱ། རྒན་མོའི་སྐོར་བཤད་བྱ། ད་ག་རང་གིས་ག་རེ་སྟོན་གོ་ལབ་ན། ཁྱེད་རང་ཚོ་ངན་པ་ལགས་སོ། ངན་པ་ལག་སྤྲད། ད་མར། རྒྱ་ཡི་རྒྱུག་ཁྱི། རྒྱ་ཡི་ཁྱི་མོ། རྒྱ་ཡི་པེ་ཤ་ལབ་ཀྱི་འདུག་ཨ། ང་ཚོ་སྤྱི་ཚོགས་ནང་ལོགས་ལ་རྒྱ་གི་པེ་ཤ་མང་པོ་འགྲོ་སོང་བཏང་བཞག་ཡོད་རེད་ད། ང་ཚོ་སྤྱི་ཚོགས་ནང་ལོགས་ལ་རྒྱ་གི་པེ་ཤ་མང་པོ་འགྲོ་སོང་བཏང་ཡོད་རེད་ལབ་དུས་སྒང་ལ། སྔོན་མ་ཕོ་གསར་ཅིག་ག་རེ་བསྟན་འཛིན་ཊི་བེཊ། ག་རེ་བསྟན་འཛིན་1959་ལབ་མཁན་དེ་གས་ལབ་ས། ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡུ་ཊུབ་པར་ཊོབ་དེ་ཚོ་གསུམ། རྒྱ་མི་གི་རྒྱུག་ཁྱི་རེད་འདུག་ལབ་ནི་ལབ་སོང་ད། བོད་ནས་སླེབས་མཁན་བུ་མོ་གཅིག་གིས་ལབ་སོང་ད། གཞས་བཏང་མཁན་གཅིག་གིས་ལབ་ས། དེ་ཚོ་གང་ག་ལ་གོ་རྒྱུ་ཡོད་རེད། མཐོ་དྲགས་པོ་གི་ལས་ཀ་བྱེད་དགོས་ར། མཐོ་དྲགས་པོ་ནི་ག་འདྲ་རེད་ལབ་ན། གཞས་བཏང་མཁན། ཡུ་ཊུབ་པར། ཁ་ལག་བཟོ་མཁན། གང་བྱུང་མང་བྱུང་རྒྱ་མི་གི་སོ་ང་ཚོ་བོད་པ་ནང་བཏང་གི་འདུག་བ། ང་ཚོ་བོད་མི་རིགས་ག་འདྲ་ཐབས་ཆག་མེད་འགྲོ། བོད་པ་བྱེད་ནི་སྤོབས་པ་བྱེད་ཡ་ལྷག་འདུག་བོད་པའི་གི་ནང་ལོགས་ལ་མི་འདས་ང་རང་ཚོ་མི་དེ་ཚོ་ད་ག་རང་ལ་གཡང་ནས་ད་ག་རང་ལ་བོད་པ་ལ་ཞེན་ཁོག་ཡིན་པའི་གི་རྣམ་པ། ཞེན་ཁོག་ཉག་ག་ལ་ལྐུགས་པ་ཞེན་ཁོག་འདྲ་བོ། ཞེན་ཁོག་རྫུན་མ་འདྲ་བོ་ཅིག་འཁྱེར་ནས་ང་ཚོ་སྤྱི་ཚོགས་ནང་ལོགས་ལ་དཀྲུག་ཤིང་རྒྱག་མཁན་ཚོ་ལ་ལའིཀ་བིའུ་སྤྲད་ནས། ཨ་ནི་སྒྲིག་འཛུགས་ནོར་ནས། སྒྲིག་འཛུགས་ལ་རྒྱབ་སྐྱོར་བྱེད་དགོས་རེད། སོ་སོ་སྒྲིག་འཛུགས་རེད་བ་ལབ་ན་ནོར་གི་ཡོད་རེད། སྒྲིག་འཛུགས་ནོར་ན་ནོར་འདུག་ལབ་ནས་ང་ཚོ་གི་ལབ་སེམས་འཚབ་བྱས་ནས་ལབ་པ་དེ་ལ་རྒྱ་མི་ལ་ཟུག་རྒྱག་གི་ཡོད་རེད། ཧ་གོ་གི་ཡོད་པས། གལ་སྲིད་སྒྲིག་འཛུགས་ཨེ་འདྲས་ཡག་པོ་ཡིན་ན། འཕྲིན་ལས་ག་རེ་54་ལབ་ཀྱི་ཡོད་ད། སྒྲིག་འཛུགས་ཨེ་འདྲས་ཡག་པོ་ཡོད་ཡིན་ན། ངས་སྙན་ཞུ་བརྒྱབ་པ་ཡིན། ངས་ཕ་གིར་ཁྲིམས་ཐོག་ལ་གཏུག་གི་ཡིན་ལབ་ཡིན། ཁྲིམས་ཐོག་གིས་ཡ་བྱེད་ཀྱི་མི་འདུག་འོས་བསྡུ་ལྷན་ཁང་གིས་ཡ་མ་བྱེད་པ་དེ་ང་ཚོ་ཚང་མས་མཐོང་སོང་ཨ། བལ་ཡུལ་ནང་གི་བོད་མི་མང་ལ་འོས་འདྲ་མཉམ་བྱུང་མི་འདུག་ཨ། ང་ཚོ་སྤྱི་ཚོགས་ནང་ལ་སྒྲིག་འཛུགས་ཀྱི་དྲང་པོ་བྱེད་ཀྱི་འདུག་བས། འདི་གང་ག་སྒྲིག་འཛུགས་ཀྱི་ཡན་ལག་རེད་ད། ཡག་པོ་བྱེད་ཀྱི་འདུག་བས། བྱེད་ཀྱི་མི་འདུག་ཨ། ད་འདི་ནས་སྒྲིག་འཛུགས་ཀྱི་ཕྱོགས་རིག་གི་ཡིན་ལབ་ནི། ཞེན་ཁོག་སྐམ་པོ་འདྲ་བོ་ཅིག་མ་ཁྱོང་ཀྱ། ཁྱེད་སྐྱེ་དམན་ཁྱོད་རང་རྨོངས་དད་རེད་ཤག་སྙིང་རྗེ། དང་པོ་ཁ་ཚིག་ཨོ་སི་འདུག་བསམ་ཟེར་ཡ། གང་ལྟར་མེད་ཨ། སྒྲོལ་མ་རྐང་ལྕགས་འདྲ་བོ་ཅིག་ཡིན་ནས་ཅིག་ག་ལབ་དགོས་རེད། ཀརྨ་སྒྲོལ་མ་ཡི་སྐད་ཆ་བཤད་ཀྱི་འདུག་འདྲ་བོ་བསམ་ཟེར། གང་འཚམ་ཅིག་ལ་མེད་ཀརྨ་སྒྲོལ་མ་བད་ཁོ་རང་བཙོང་ནང་བཞིན་བཙོང་བཞག་ཡ་ཅོ། རྒན་གོག་གང་སླེབས་རོགས་ཨ་ནི་ཤེས་ཡིན་འགྲོ་མི་དེ། ཀརྨ་སྒྲོལ་མ་གི་ཁ་ཁོ་རང་མ་རྒྱག་ན་རྒན་གསོ་ཁང་གི་གནས་སྟངས་ག་ནས་ཐོན་གི་རེད། ཀརྨ་སྒྲོལ་མ་གི་གདོང་པ་ལ་མོག་ཙོ་རག་སོང་ལབ་ནས་སྐད་ཆ་འདི་ནས་ཐོན་རོགས། ཨར་ཡ་པར་ཡིན་ན་ཅི་ས། ཨར་ཡ་པར་ཇི་ས་རེད་པས་ཁྱེད་ཚོ། ཞབས་འདྲེན་ངོ་ཚ་མི་རྒྱོ། པལ་ཏི་མར་དེ་ཁྱེད་ཚོ་ཚང་མ། ང་ཚོ་སྤྱི་ཚོགས་ནང་ལོགས་ལ་མི་ཁྱོད་རང་ཚོ་འདྲ་བོ་ཡོད་དུས་སྒང་ལ་འདི་ཕྱིན་ནས་ངེད་ཀྱི་ཡུ་ཊུབ་པར་ཚོ་ཚོད་ཟིན་ལབ་གོ་རེད། དང་པོ་སློབ་སྦྱོང་སྦྱང་ལབ་གོ་རེད། ཁྱེད་རང་ཚོ་ལ་རོ་སོ་སོ་མི་ལ་མི་རིགས་ཀྱི་ཞེན་ཁོག་བྱས་པ་ལ་ཁྱེད་རང་ཚོ་གི་ཞེན་ཁོག་བྱས་ན་ང་ཚོ་ངོ་ཚ་ས་རེད་ལས་ཅོ། བོད་མི་རིགས་ངོ་ཚ་ཅོ། དེ་འདྲའི་རེ་བོ་སྐད་ཆ་ཚབས་ཆེན་པོ་དེ་འདྲ་བཤད་ཡོང་དུས་སྒང་ལ་ཧ་ལས་པ་རེད་བ། ད་ཀརྨ་སྒྲོལ་མ་དེ་བད་གུ་རུ་ཟུར་ལ་གུ་རུ་བཞག་བཞག་གར་ཕྱིན་ནི་མོ་ཏ་མང་རེད་ལབ་ནི། So what? So what? ད་ལྟ་བར་དུ་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་དེ་ངན་པ་ལགས་སོ་ངན་པ་ལགས་དྲན་ངེད་ཀྱི་ག་དུས་ཡིན་ནའི་སྤྱི་ཚོགས་ནང་སྐད་ཆ་བཤད་ཀྱི་རེད་བ། ཏ་མང་དང་གུ་རུང་དང་རའི་དང་པད་མ་བླ་མ་དང་པིས་མེ་ཀར་དང་། བུ་ཡ་རབས་ནོ་དང་། པིས་མེ་ཀར་དང་མོ་ཅི་སྟོ་ལབ་ཡ་འདྲ་བོ་དང་། པད་མ་བླ་མ་ལབ་ཡ་འདྲ་བོ་དང་དཀོན་མཆོག་བླ་མ་ལབ་ཡ་འདྲ་བོ་དང་། ག་ཡིན་ན་ཅིག་ཕེ་མི་ལི་ལབ་ཡ་འདྲ་བོ་དང་དེ་ཚོ་གང་ག་མི་དེ། ག་དུས་ཡིན་ནའི་གོ་ཨམ་ཅོག་གོ་གི་ཡིན་ན་བསམ་གི་འདུག་དེ་ཚོ་བོད་པ་རང་ཡིན་ན་བསམ་གི་འདུག་ཡང་མིན་ན་རྒྱ་མི་གི་རྒྱུག་ཁྱི་ཡིན་གྱི་རེད། བོད་སྐད་འགོ་ཚུགས་ནས་རྒྱ་མི་གི་རྒྱུག་ཁྱི་བྱེད་ཨོ། ག་དུས་ནས་ཏུ་རེ་ངན་ཚོ་བྲིས་ག་ལི་གི་རེད། ཁྱོད་རང་ཚོ་མཆན་ལ་ཞེད་འགྲོ་གི་འདུག་ཁྱོད་རང་ཚོ་ལའིཀ་དེ་རག་གི་མ་རེད། ལའིཀ་མེད་ན་ཨ་ནི་ཁྱོད་རང་ཚོ་སྤྱི་ཚོགས་ནང་ནག་པོ་ཆགས་རེད་བསམ་གི་འདུག་སེམས་ཁྲལ་ཅི་བྱེད་དགོས་མ་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་ནག་པོ་ནག་རྐྱང་ནོར་བུ་ལྷ་མོ་མི་འདུག་མིག་ཤེལ་ནག་པོ་པག་ཙི་ཞིག་གྱོན་འགྲོ་བསྡད་ཡོད་རེད་མི་འདུག་ཡ་མེད་རེད། སུ་གང་ཅིག་ཐོ་ཡ་བཏང་གི་མ་རེད། ཡིན་ན་ཡིན་བསམ་བསམ་འདྲ་བོ་གི་ཀེ་རེག་ཊར་ཅིག་ཆགས་དགོས་ཀྱི་ཡོད་རེད། ནོར་བུ་ལྷ་མོ་ང་ཚོ་སྤྱི་ཚོགས་ནང་ལ་ཀེ་རེག་ཊར་ཞེ་དྲག་ཚ་བོ་ཞིག་རེད་ད། You know, ཞེ་དྲག་ཚ་བོ་in a sense, like, you know, ཁྲེབ་ཏོ་བེག་ཏོ། ཨེ་ཕུཊ་བོལ་འགྲོ་ད་ཁེ་གུ་ཅིག་མ་རེད། ཨེ་ཕུཊ་བོལ་དུ་མོ་གི་རྐང་པ་གི་སེན་མོ་གཏུབ་ནས་གཡུག་རྒྱུ་བྱས་མ་རེད། དེ་འདྲས་ཀྱི་ཀེ་རེག་ཊར་ཡོད་རེད་ད་ནོར་བུ་ལྷ་མོ། ཨོ་སེ། སྡུག་ཅག་སྡུག་པོ། སྡུག་པོ་ཡིན་ནའི་མོ་རང་སྡུག་པོ་གི་སྒང་ལ་དྲང་པོ་ཡོད་རེད་ད་ཡང་། དྲང་པོ་ཟེར་མཁན་དེ། མོ་སྡུག་ཅག་རེད་ད་མོ་ལ་དྲང་པོ་ཡོད་མ་རེད་ཡོད་མ་རེད་ད། མོ་རང་དྲང་པོ་ཅིག་ཡོད་རེད། ད་ག་ནང་བཞིན་ངས་ཁ་སང་ལབ་སོང་ཨ། བུ་ཡ་རབས་ལ་བུ་ཡ་རབས་ཀྱི་དྲང་པོ་ཅིག་ཡོད་རེད། དེ་ནས་ཁོ་གིས་བྱས་པ་དེ་ནོར་སོང་ལབ་དེ། ཐག་གཅོད་དེ་སོ་སོ་གིས་བྱེད་དགོས་རེད་མ་གཏོགས་ཐག་གཅོད་མི་གི་ལག་པ་ལ་སྤྲད་ནས་བྱས་པ་ཡིན་ན་དཔེ་ཟ་དགོས་རེད། ཧ་གོ་སོང་། གཞན་དྲང་པོ་དང་ཚང་མ་ལ་དྲང་པོ་ཡོད་རེད་དེ། བི་རི་ནས་ཨ་ཅག་ཅིག་གིས་ཁྱོད་རང་ལ་འབྲེལ་བ་བྱས་སོང་ལབ་ནས་འདི་ཨ་ཅག་དེ་ལ་མོ་རང་གི་དྲང་པོ་ཡོད་རེད། མོ་རང་གི་དྲང་པོ་དེ་ག་རེ་རེད་ལབ་ན་མོ་རིག་འཛིན་རྡོ་རྗེ་ངོ་ཤེས་ཀྱི་ཡོད་ས་རེད། མོ་ལ་རིག་འཛིན་རྡོ་རྗེ་ལ་ཡིན་གཅིག་མིན་གཅིག་གཙང་མ་བཟོ་དགོས་ཅིག་ཆགས་ཀྱི་ཡོད་ས་རེད། གཅིག་བྱས་ན་རིག་འཛིན་རྡོ་རྗེ་དང་ཁོ་གཉིས་གཉིས་ཉར་བསྡད་ཡོད་ཀྱི་རེད། ཀརྨ་སྒྲོལ་མ་ལ་མིག་ཚ་གི་ཡོད་ཀྱི་རེད། You never know. You know? ཁོ་མོ་རང་སྙིང་གཏིང་ནས་ཟིན་བསྡད་ཡོད་ཀྱི་རེད། དེ་ནས་བཤད་པ་ཡིན་ན་བཤད་རྫོགས་ཡ་ཡོད་མ་རེད། ཡིན་ན་ཡང་ཁྱེད་རང་ཚོ་གི་ཁ་ནས་སྐད་ཆ་ག་རེ་བཤད་ཡིན་དེ་ད་ཧ་གོ་གི་ར་སྙིང་རྗེ། དེ་འདྲས་བྱས་ཡོང་དུས་སྒང་ཏག་ཏག་བསྡད་གི་ཡོད་མ་རེད། ཧ་གོ་སོང་། ད་དེ་འདྲས་ཡིན་དུས་སྒང་ལ་ཨ་ནི་ངས་ལབ་ཡ་དེ་ག་རེ་ལབ་ན། ད་སྐྱེ་དམན་དེ་དང་དེ་འདྲ་བོ་དེ་ཚོ་གས་ཁེངས་ཡོང་གི་འདུག་ཨ་ནི་མོ་ག་རེ་ཟ་ཨ་ཅག་ཁྱེད་རང་དེ་ག་མཛེས་མ་སྒང་ལ་ཤི་སོང་། ངས་དྲང་པོ་བཤད་ག་ཁྱེད་རང་གིས་ང་ཚོ་སྤྱི་ཚོགས་ནང་ལོགས་བསྡད་པའི་རིང་ལ་བུ་མོ་ག་ཚོད་ལ་རྣམ་པ་ཡོད་དང་མེད་ཀྱི་སྒང་ལ་སྐད་ཆ་བཤད་ནས་འགྲོ་ཡིན་པས། འདི་གང་ག་ངས་ལྟ་བསྡད་ཡོད་རེད། འདི་གང་ག་ལ་ངས་སྡེབ་ཚོང་རྒྱག་ནས་ངས་ལབ་ས་ཧོལ་སེལ་སྤྲད་ཀྱི་ཡིན་ལབ་ས། ངས་ཧོལ་སེལ་སྤྲད་རེད་ཁྱེད་རང་ལ། འདི་ག་གཅིག་པུ་ཚང་མར་བསྡད་ནས་འཁྱོལ་གི་མི་འདུག་ན། ངས་ཁ་སང་ཁྱེད་རང་ལ་བི་ཌི་ཡོ་བཟོས་ནས་བཞག་བཞག་པ་ཡིན། ད་འདི་ཚོ་གི་ད་ལྟ་ཡོད་ནས་བི་ཌི་ཡོ་བཟོས་ཡོང་གི་འདུག་ན་ད་རིང་ངས་ལབ་རྒྱུ་འདི་གང་ག་མོས་ཀྱི་བརྒྱུད་ནས་ཁྱེད་རང་ལ་སླེབས་ཀྱི་ཡོད་རེད་ད། ཧ་གོ་སོང་ཨ། འདི་བྱས་ནས། མོས་ཀྱི་བརྒྱུད་ནས་ཁྱེད་རང་སླེབས་ཀྱི་ཡོད་རེད། ངས་སྣོན་པ་ཅིག་ག་རེ་རྒྱབ་ཆོག་ག་ལབ་ན། ཁྱེད་རང་དང་ཆོས་བཟང་95་རེད་བ། ཆོས་བཟང་95་གི་གྲོགས་པོ་བཀྲ་ཤིས་བདེ་ག་རེ་བཀྲ་ཤིས་ག་རེ་རྡོ་རྗེ་ལབ་མཁན་དེ་ལ་སྐྲ་རྫུན་མ་ཅིག་ཡོད་རེད། དེ་ཆོས་བཟང་95་ལ་གཡུག་ནས་ཁྱེད་རང་གཉིས་ཕར་ཚུར་བཞག་ན་ར། གཅིག་པ་གཅིག་རྐྱང་འདུག भाई बहन लगते हो། ཧ་གོ་སོང་། གཅིག་པ་གཅིག་རྐྱང་འདུག་ཆོས་བཟང་95་གང་དེ་ཡིན། འཕྲིན་ལས་54་གང་དེ་ཡིན་ཧ་གོ་ས་མ་རེད། གཅིག་པ་གཅིག་རྐྱང་འདུག་ན་དེ་སྐད་ཆ་འདི་རེད། ཧ་གོ་སོང་། སོ་ཞེ་དྲག་ཕག་ཚར་རྒྱག་ལྷག་ཡ་མ་རེད། ཁྱེད་རང་གི་མོ་ཌེལ་གདོང་པ་དེ། ཁོ་ག་ས་ཆོས་བཟང་95་ལ་མོ་ཌེལ་གྱི་གདོང་པ་འདུག་ཨ། རེད་བ། ཨ་འདྲ་གཅིག་པུ་འདི་ལ་མོ་ཌེལ་གདོང་པ་ལབ་ཀྱི་ཡོད་ན། ཨ་ནི་ད་ག་རེད། ཁྱེད་རང་གཉིས་ཀ་ཕ་ག་ཚུར་ག་བཞག་ན་འདྲ་པོ་འདྲ་རྐྱང་འདུག་ཁྱད་པར་ཅན་བུ་གང་དེ་ཡིན་བུ་མོ་གང་དེ་ཡིན་ཁྱད་པར་ཤོར་ས་མ་རེད། ཁྱད་པར་དབྱེ་བ་ཕྱེ་ཐུབ་ས་མ་རེད། ཨོ་ཁེ། སྐད་ཆ་འདི་ཡིན། སོ་འདི་མཉམ་དུ་འདི་འདྲའི་བྱས་ནས་ཡིན་དུས་སྒང་ལ་ཨ་ནི་མོས་སྐྱེ་དམན་འདི་གིས། V4་སྒྲོལ་དཀར་ལྷ་མོ་ལབ་མཁན་དེ་གིས་ཨ་ནི་ཡང་ག་རེ་པར་2་ཡང་བཟོས་ཤག་པར་2་བཟོ་རྒྱུ་དེ་ནང་ལོགས་ལ་ཨ་ནི་བད་ཀོ་ར་ཕྱི་རྒྱལ་ལ་ག་རེ་ཟ་ཡོང་བ་ཙམ་ལ་ཨ་ནི་དེ་འདྲས་དེ་འདྲས་ལབ་ན་ང་ཚོ་ཚང་མ་ག་ནས་ཡོང་ར་ཧ་གོ་གི་ར་ས་ཧ་གོ་ཡོད། དེ་བྱས་ནས་ཚེ་སེམས་ལ་འོ་རེད། ད་ལྟ་བར་དུ་བསྡད་པའི་རིང་ལ་ནོར་བུ་ལྷ་མོ་གི་ཁྱི་མོ་གི་གེང་ནང་ལོགས་ནས་བུད་མེད་ཚོགས་པ་ཡིན་ལབ་ནས་བུད་མེད་ཚོགས་པ་གི་སྐྱེ་དམན་སྤྱི་ཚོགས་ཀྱི་འགན་བཞེས་མཁན་གྱི་ཚོགས་པ་ཅིག་གི་ནང་ལོགས་ལ་ཚོགས་མི་ཆགས་ནས་ང་འཐེན་པ་ཡིན་ན་ཚང་མ་འཐེན་གྱི་ཡིན་ལབ། དེ་འདྲས་བྱས་ནས་སོ་སོ་བུད་མེད་ཚོགས་པ་གི་ནུས་སྟོབས་ནང་ལ་འཛུལ་གྱི་ཡོད་ལབ་འོ་རེད། ཨ་མ་བུ་མོ་ཚོ་སྤྱི་ཚོགས་ཀྱི་སྒང་དྲ་རྒྱ་སྒང་ལ་ངུ་བསྡད་རྒྱུ་གི་པར་དེ་ཚོ་བཞག་ནས་ཆེད་ལས་བརྒྱབ་ནས་གད་མོ་ཤོར་ནས་སོ་སོ་མཇིང་པ་ལ་ཁ་བཏགས་གཡོགས་ནས་ཞབས་བྲོ་རྒྱག་གི་འོ་རེད། དེ་ཚོ་ངོ་ཚ་བོ་མ་རེད། ཁྱེད་རང་ཚོ་ངས་ལབ་སོང་ཨ། ཕྱིའི་རྒྱལ་ཁབ་ལ་ཡོང་ནས་ཕྱིའི་ལུང་པ་སླེབས་ནས་བཙོག་པ་བཟོ་གི་ཡིན། གད་སྙིགས་བཟོ་གི་ཡིན། ཐོབ་ཐང་རྩོད་ཀྱི་ཡིན་ཨ། བེ་ནི་ཕིཊ་གང་ག་ཟ་གི་ཡིན། ད་འདོད་ག་རེ་རག་གི་འདུག་གང་ག་ཌོ་ནེ་ཤན་རྐྱང་རྐྱང་ཌོ་ནེ་ཤན་རྐྱང་རྐྱང་ལབ། Just because ཁྱེད་རང་བོད་པ་ཡིན་པ་ཙམ་ལ་ཁྱེད་རང་ལ་གང་ག་རག་དགོས་ཡ་དེ་འདྲ་ཁྱེད་རང་ཚོ་དེ་འདྲའི་ཨེན་ཊའི་ཊལ་ག་ཅིན་ཆགས་ཡོད་རེད་ཨ། དེ་འདྲའི་བྱེད་ཀྱི་ཡོད་ཡིན་ཙང་ང་ཚོ་བོད་པའི་གི་མིང་མཛེས་ཀྱི་འདུག་ང་ཚོ་སྐྱབས་མགོན་རིན་པོ་ཆེ་གི་སྐུ་ལས་བརྒྱབ་ནས་བཟོས་བཞག་རྒྱུ་གི་སྤྱི་ཚོགས་དེ་གདོང་ཉེ་པོ་བཟོ་གི་འདུག་ད་གང་སྐྱབས་མགོན་རིན་པོ་ཆེ་དགུང་ལོ་ཡར་ཡར་ཡར་ཕེབས་ཡོང་དུས་སྒང་ལ་ཁྱོད་རང་ཚོ་འདྲ་བོ་དེ་ཚོ་བོད་ནས་མར་འཛིང་འཛིང་ལ་འཛུལ་ཡོང་། ང་རང་ཚོ་གི་གཞིས་ཆགས་ཁག་དེ་བ་ནས་མི་དེ་ཚོ་རུལ་འགྲོ། པེ་ཤག་ལ་འགའ་དྲ། ཨ་ནི་ཁ་ཤས་ཡུ་ཊུབ་པ་སོ་སོ་གི་གུ་ཅི་ལུའི་ཝི་ཊོན་དེ་ཚོ་མར་བཏོན་ཡོང་དུས་སྒང་ལ་མི་མང་སྤྱི་ཚོགས་སྙིང་རྗེ། ཉམས་བདེ་བ་སྒང་ལ་ཉམས། ཉམས་བདེ་བ་སྒང་ལ་ཉམས། ང་རང་ཚོ་ལ་ཡོད་པ་དེ་ག་རེ་རེད་ལབ་པ་ཡིན་ན་ང་རང་ཚོ་ལ་དྲང་པོ་གཅིག་ཡོད་རེད། ང་རང་ཚོ་ལ་སོ་སོ་གི་ག་ལབ་དགོས་རེད། བོད་པ་ཡིན་པའི་གི་སྤོབས་པ་ཅིག་ཡོད་རེད། མཐོ་བོ་ཡིན་པའི་གི་རིགས་རྒྱུད་ཀྱི་སྤོབས་པ་ཅིག་ཡོད་རེད། དེ་གང་ག་མར་ཉམས་ནས་མེད་ད། ག་རེ་ཟ། རོང་པའི་མི་ལ་ཚ་བའི་གཡའ་ཡོད་ལབ་ཀྱི་འདུག་བ། དེ་ཚ་བའི་གཡའ་དེ་ཁྱོད་རང་ཚོ་གོན་ཚར་འདུག་བ། དེ་མི་རོང་པ་དེ་ཚོ་སྙིང་རྗེ་འདུག་རོང་པ་དེ་ཚོ་ཡག་ག་འདུག་འགན་མང་ང་འཁྱེར་གྱི་འདུག་ག་ལབ་ན་ཁོ་རང་ཚོ་ལ་སོ་སོ་རྒྱལ་ཁབ་ཡོད་རེད་བ། རྒྱལ་ཁབ་ལ་ཤ་ཚ་སྙིང་རྗེ་བྱས་ཀྱང་། ང་ཚོ་གི་བོད་པ་དེ་མེད་བད་ཀོ་ར་སོ་སོ་གི་རྒྱལ་ཁབ་ནི་མི་ལ་ཤོར་ཚར་སོང་། ང་ལ་མེད་ན་ཁྱོད་ལ་ཡང་མེད་པ་བཟོ་གི་ཡིན་ལབ་ནས་མི་གི་རྒྱལ་ཁབ་ལ་འགྲོ་ནས་བཙོག་པ་གད་སྙིགས་བཟོས་ཡོང་དུས་སྒང་ལ་དེ་ཏག་ཏག་བསྡད་ཀྱི་མི་འདུག་ལབ་ཀྱི་ཡོད་རེད། མཐའ་མ་མཐའ་གཞུག་ང་ཚོ་བསྡད་ས་འཛམ་བུ་གླིང་ད་ག་རང་རེད། ག་བ་བསྡད་ན་བསྡད། ག་འདྲས་བྱས་ནས་བསྡད་ན་བསྡད། ག་འདྲས་གསོན་ན་གསོན། ཡིན་ནའི་གཙང་མ་ཡག་པོ་བྱས་ནས་བསྡད། མི་ལ་བསམ་ཤེས་བྱས་ཨ། མི་གིས་བསྡད་བཅུག་པ་ཙམ་ལ་ཞེ་པོ་ཅིག་བཀའ་དྲིན་ཆེན་པོ་རེད་ད། ང་ཚོ་འོ་དེ་བཀའ་དྲིན་རྗེས་དྲན་དེ་བྱེད་ཆེན་པོ་རེད་ལབ་དགོས་རེད། Gratitude ལབ་དེ་ཡོད་རེད་ལབ་དགོས་རེད། བྱེད་དགོས་ཀྱི་རེད་ལབ་དགོས་རེད། ཁྱེད་ཚོ་དེ་འདྲས་ཅི་ཡང་བྱེད་མི་དགོས་ལ་འདྲ་ལོག་རྐྱང་རྐྱང་རྒྱབ་འགྲོ་གི་ལབ་ཡ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད་བ། དེ་བུད་མེད་ནུས་སྟོབས་ཀྱི་མིང་འཁྱེར་འགྲོ་མཁན་རང་གི་ནོར་བུ་ལྷ་མོ་དང་ཁྱི་མོ་འདི་ཚོར་ད། དེ་དུས་སྒང་ལ་ཁྱོད་རང་ཁ་བཀྱག་ཡ་མེད་པ་ག་རེ་ཆགས་པ་རེད། དེ་དུས་སྒང་ལ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཤེས་མཁན་ཡོད་ན་ཡག་པོ་རེད་ལབ་ནས་ལབ་མཁན་ཁྱོད་རང་ག་པར་བརླག་པ་རེད། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་སྒང་ལ་ངེད་ཀྱིས་བཤད་དུས་སྒང་ལ་ག་པ་ག་ས་ནས་དམག་རྒྱག་དུས་སྒང་ལ་ཁྱོད་རང་ཁ་བཀྱག་མ་ཐུབ་ཡ་དེ་ག་རེ་རེད། དེ་དུས་སྒང་ལ་འདི་ཕྱུ་པ་དེ་གྱོན་ནས་ཡོང་པ་ཡིན་ན། ཡ་མཛེས་པོ་འདུག་ལབ་ཀྱི་རེད་བ། མི་འདུག་ཨ། ཁྱེད་རང་ཚོ་གང་ག་གྲབས་ཆག་རེད། Two cents དང་ཅི་འགྲུ་མི་འགྲུ་སྐད་ཆ་བཤད་མཁན་བྱེད་བ། ཐོ་ར་པོ་ལིཤ་ཀ་རོ། ང་ཉིན་མོ་སྐད་ཆ་བཤད་ག་ཡོང་ན་ཡིན་ད་ཡིན་བིན་དཱས། ང་ད་ཚང་མ་ལ་སྙིང་རྗེ་དང་བྱམས་པ་ང་ནི་གཅིག་པའི་གི་འདུ་ཤེས་ལ་ལྟ་གི་རེད་ད། ང་ཤེས་གི་རེད། ཧ་གོ་ས། ང་ད་བཤད་དགོས་ན་སོ་ང་ད་ལབ་ཡོད། ང་ཚོ་སྤྱི་ཚོགས་ནང་ལོགས་ལ་གཅིག་གིས་ད་ང་ལ་གཅིག་ཡག་པོ་གཅིག་ལབ་ནས་མི་འདས། འདོད་པ་ཚིམ་ཡ་བྱས་ད་འགྲིག་ལབ་ནས་ང་སར་རེན་ཌར་བྱས་ནས་མ་བསྡད་དགོས་བསམ་གི་འདུག་ཧ་གོ་སོང་། ང་དེ་དྲ་རྒྱ་སྒང་ཐོན་དགོས་མེད། དེ་ནས་ཡང་། ང་ཚོ་སྤྱི་ཚོགས་ནང་ལ་གོ་བ་འབེབས་ཏོག་ཆགས་དུས་སྒང་ལ་མ་ཐོན་རང་ཐོན་ཆགས་ཀྱི་འདུག་ཨ། ཁ་ལ་འདི་སྤྱི་ཚོགས་ངའི་རེད། ཧ་གོ་སོང་། བཙན་བྱོལ་གྱི་བོད་དགྲ་ཡིན་ད་ང་། ཧ་གོ་སོང་། ཁྱེད་རང་ཚོ་བོད་ནང་ལ་ཡོད་མ་རེད། ངས་ལབ་སོང་། བོད་ནང་ལ་ཁྱེད་རང་ཚོ་ག་རེ་བྱེད་ཀྱི་རེད། ག་རེ་ལབ་ལབ་རེད། ང་བོད་ཀྱི་ལྷག་པ་སྒམ་མེད། ཆུ་བཏུང་མེད་རོ། ཡིན་ནའི་ང་བོད་རིགས་སྤུན་ཟླ་ཕ་གི་ལ་ཡོད་ལབ་ནས་ངས་ཀྱི་ཅིག་ཤ་ཚ་ཅིག་བྱེད་ཀྱི་ཡོད་རེད། འདི་ངས་ཀྱི་ང་རང་དཔག་ཚོད་ལ་ག་ཚོད་བྱེད་ཐུབ་འདུག་འདི་བྱེད་ཀྱི་རེད་མ་གཏོགས། ང་རང་མེད་ཀྱི་མེད་ཀྱི་བ་ཕ་གི་ལ་བྱེད་ཀྱི་མ་རེད་བ། བྱས་ནས་ཆོད་ཡ་མི་འདུག་ཨ། 2008ལ་སྐད་འབོད་རྒྱག་ག་ཕྱིན་ཡིན། ཐ་མ་ཐ་ཤུ་ལ། ཁོ་རང་ཚོ་མི་འདས། ཌོ་ནེ་ཤན་སྒང་ལ་མ་ཐུག་ནས་མི་འདས་ཚོགས་པ་གི་ཚོགས་གཙོ་དེ་ཚོ་ཁོ་རང་ཚོ་ཌོ་ནེ་ཤན་ལ་མ་ཐུག་ནས་ང་དང་ང་འདྲ་བོ་དེ་ཚོ་ལ་མིག་ཀོར་བཙུམ་བཞག་འདུག་སོང་། ཨ་ནི་ང་བྱེད་ཡ་ལྷག་མི་འདུག་བོད་ཀྱི་བོད་རིགས་སྤུན་ཟླ་ཚོ། ཁོག་པ་ཕྱེ་ཨ་ལ། ཨ་ཅག་ཆོས་སྐྱིད་ཀྱིས་དེ་ནས་མ་སྐབས་རེ་སྐབས་རེ་ལབ་ར་བཏང་ཡོང་གོ། ང་ད་ལྟའི་སུན་ཡོད་ད་ལ་ནི། འདི་ག་རང་ཀ་ཧྥི་རེད། རེ་བ་ལས་ཞིག་འདུག་ཨ། བོད་ནང་ལ་བཙོན་ཁང་ནང་ལ་འཛུལ་ཡོད་ནས་གཞས་ར་བྲིས་གཞས་ར་བརྩམས་བྱས་ནས་ཨ་ནི་བློ་ཁོག་རྙེད་ཀྱི་འདུག་ཨ། ཨོ་དེ་འདྲའི་འདྲ་བོ་བློ་ཁོག་རྙེད་ཡ་གི། བོད་དགྲ་རོགས་ཚོ་ངས་དེ་ནས་རྒྱག་ཡོང་གི་རོ། ཁྱེད་རང་ཚོ་ཕར་སོན། ཨའི་རང་བཙན་ལབ་གི་མ་རེད། བོད་རྒྱལ་ལོ་ལབ་གི་མ་རེད། རྒྱ་མི་གིས་ནག་པོ་བྱེད་ཀྱི་འདུག་བསམ་ན། ཡིན་མདོག་མདོག་མེད་མདོག་མདོག་དངོས་གནས་ད། ཨེ་འདྲེ་ཨེ་འདྲེ་འདྲ་བོ་འདི་ཕེལ་བྱེད་དགོས་རེད། ཧ་གོ་ས། ག་ཡོད་མ་རེད། སོན་ཡ་གལ་ཆེན་པོ་རེད། དེ་ལ། བཙན་བྱོལ་ནང་ལོགས་ལ། རང་དབང་ལུང་པ་ལ་སླེབས་ཡིན་ལབ་འོར་བོད་ནང་ལོགས་ལ་ཁ་གྲག་ཕོད་ཀྱི་ཡོད་མ་རེད། ཁ་གྲག་བཅུག་གི་ཡོད་མ་རེད། རང་དབང་ལུང་པ་ལ་སླེབས་ཡིན་ལབ་ནི། ང་རང་ཚོ་ཡིན་མདོག་མདོག་མེད་མདོག་མདོག་ཌ་མ་རུ་ན་ཤི་ཨ། བོད་ཁ་ཆེ་གི་ལབ་ཀྱི་འདུག་ཨ། གངས་སེང་ལ། མཚམས་མཚམས་ཌ་རུ་ན་ཤི་སྤྲོད་དགོས་རེད་ལབ་ཀྱི་འདུག་ཨ་ནི། བུ་ཡ་རབས་ཁྱེད་རང་ཡང་ཌ་རུ་ན་ཤི་སྤྲོད་སྙིང་བྲོ་གི་འདུག་ན། བསམ་བློ་བཏང་ད། ཕོ་ཁྱོ་ག་ཅིག་ཆགས་ནས་ཌ་རུ་ན་ཤི་སྤྲོད་ཀྱི་ཡིན་པས། ཡག་པོ་མ་རེད། མི་གིས་ཁྱོད་རང་ལ་དགེ་ལབ་ཀྱི་འདུག་ལབ་ན་ཀ་མ་ནི་ཡ། ཁྱོད་དགེ་ཡིན་མདོག་མདོག་ག་ཅིག་བྱེད་ཡོད། ཁྱོད་རང་སྐྱེ་དམན་འགྲམ་ལ་བཞག་ནས་ཁྱོད་དགེ་ཡིན་མདོག་མདོག་བྱས་ནས་ཁོས་རེ་སི་པོན་སི་སྤྲད་བསྡད་པ་ཡིན་ན། ཁྱོད་རང་གིས་སོ་སོ་ལ་བསམ་བློ་མ་བཏང་ནས་ཁྱོད་སྐྱེ་དམན་ལ་བསམ་བློ་བཏང་དགོས་ར། ཨེ་འདྲ་བྱེད་རྒྱུ་ཡོད་མ་རེད་བ། You just be yourself. You know? Extra extra བྱེད་རྒྱུ་ཡོད་མ་རེད། Just be yourself ལས་བྱེད། སྐད་ཆ་གནས་སྟངས་འོ་དེ་འདྲ་རེད། དེ་བྱས་ནས་རེད་ཡོད། བོད་ནི་བོད་མཐོང་མཁན། བོད་ཀྱི་ལྷགས་པ་འགམ་མྱོང་མཁན། བོད་ཀྱི་ཆུ་བཏུང་མྱོང་མཁན། ཁྱོད་རང་ཚོ་ཕ་གི་ལ་དེ་ག་གི་ཚོར་བ་རྣོ་བོ་དེ་མར་རྒྱ་གར་ལ་ཡོང་དུས་སྒང་ལ། དེ་འདྲའི་དེ་འདྲའི་ཅིག་ཡིན་དུས་སྒང་ལ་ཁྱོད་རང་ཚོ་ག་པར་ལྟ་ནས་པེ་ཤ་དཔལ་འབྱོར་ལབ་དུས་སྒང་ལ། དེ་ཚོ་གི་དོན་དག་ལ་ང་ཚོ་ད་ལྟ་བར་དུ་བཙན་བྱོལ་ནང་ལ་དཀའ་ལས་རྒྱག་ཡིན། མི་རབས་དང་མི་རབས་ལ་རྒྱག་ནས་འགྲོ་སོང་། དེ་ཚོ་སྒང་ལ་ང་ཚོ་དཀའ་ལས་རྒྱག་དགོས་ས་རེད་དམ་མ་རེད་ལབ་ནས་ང་ཚོ་བཙན་བྱོལ་ནང་གི་མི་དེ་ཚོ་གི་བསམ་བློ་གཏོང་དགོས་པ་རེད་ད། ཧ་གོ་སོང་། ཁྱེད་རང་ཚོ་དེ་ཡོང་ནས་དེའི་སའིཌ་ཨིན་ཀམ་རེད། དེའི་དངོས་གནས་གནས་སྐབས་རིང་ལ་སོ་སོ་གི་གྲོད་ཁོག་རེད། བསྡད་པའི་རིང་ལ་གཅིག་པོ་ང་མི་ཡིན། ཨ་ནི་ཤི་ན་རོ་དང་གཅིག་པ་ཡིན་ལབ་ནས། ཨ་ནི་བོད་པ་བོད་མི་བོད་ནང་གི་ཕྱི་ནང་གཉིས། བོད་ཕྱི་ནང་གཉིས་ཀྱི་བོད་པ་ལ་དེ་ཚོ་གང་ག་ཡ་མེད་ཡིན། ད་ལྟ་བར་དུ་སྲོག་བློས་བཏང་རྒྱུ། སྲོག་འབད་བརྩོན་བྱ་རྒྱུ། མེ་སྲོག་བློས་རྒྱུ། དེ་ཚོ་གང་ག་ཡ་མེད་ཡིན་བསམ་ན་རོ། ཁྱེད་རང་ཚོ་གི་བཟོ་ལྟ་དེ་འདྲའི་འདྲ་པོ་ཅིག་ཡིན་ན། ཨ་ནི། དངོས་གནས། ང་རང་ཚོ་བོད་རྩ་དོན་གྱི་དོན་དག་ལ་གཅིག་སྒྲིལ་གྱི་ནུས་པ་ཅིག་སྤུངས་ཐུབ་ཀྱི་མེད་ལབ་པ་ཡིན་ན། མི་གཅིག་གཅིག་པུ་ཞིག་ལྷག་པ་ཡིན་ནའི་ང་ད་བསྡད་ཐུབ་ཀྱི་ཡོད་ད། ང་མི་གཅིག་གཅིག་པུ་ཞིག་ངས་བོད་རྩ་དོན་སྒང་ལ་ངས་བྱེད་ཐུབ་ཀྱི་རེད་ད། བཙན་བྱོལ་ནང་ལ་བསྡད་ནས། ཁྱེད་རང་ཚོ་བྱེད་མ་ཐུབ་ནས་ཁྱེད་རང་ཚོ་གི་བྱེད་སྟངས་ལ་བལྟས་ནས་ང་རང་ཚོ་གི་བོད་མི་རིགས་མང་པོ་ཅིག་གི་སེམས་ཁམས་འཕྲོད་བསྟེན་ནད་པ་ཆགས་ནས་སེམས་ཤུགས་ཆག་འགྲོ་གི་ཡོད་རེད། དེ་ལ་བསམ་བློ་གཏོང་རོགས་གྱིས། ཧ་གོ་སོང་། ཞེ་དྲག་མེད་ན་ཁྱོད་རང་གི་སྤོ་སྤོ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 ་གི་རིགས་རྒྱུད་ནང་ལོགས་ལ་རྒྱ་མི་གིས་བསད་ཡོད་ཀྱི་རེད། ངས་གོ་ཡ་ལ་ནི་མི་བོད་ནང་ལོགས་ལ་ཁམས་སྔོན་ཆད་ལ་རྒྱ་མི་གིས་ བོད་པ་བསད། བསད་པ་མ་ཟད་ས་བྲུས་ས་བ་ལ་བཞག་ཨ་ནི་བྱེ་མ་བཀབ། ཨ་ནི་འདི་སྒང་ལ་ཞར་པ་རྒྱག་དགོས་ཡོད་ལབ་ནས་ཨ་ནི་སྒོར་གཞས་འཁྲབ་དགོས་ཡོད་ལབ་པ་རེད་ས། ཁམས་ཕྱོགས་ལ། ང་ལ་འདི་ཤོག་གུ་འདི་ཡོད། པེ་པར་དྲུག་ཡིན་ན་ཅི་ཡོད། དེ་ཉི་མ་ཅིག་ངས་ཀློག་ག་ལབ་ནས་ཀློག་ཡག་གི་དུས་ཚོད་ཁོ་རང་སྤྲད་མ་སོང་ཁྱེད་ཚོ་གིས། དེ་འདྲའི་བྱས་ནས་ང་ཚོ་བོད་ནང་ལོགས་ལ་མི་གིས་མི་ལ་མཐོང་ཆུང་བཏང་བ་དང་མི་དང་མི་གཅིག་པ་གཅིག་རྐྱང་རེད་ད། ད་འདི་ཡིན་ནའི་མི་གིས་མི་ལ་དབང་ཡོད་བཤད་ནས་དེ་རིགས་ཐུབ་ཚོད་བཏང་ཡོད་རེད། ད་རིང་ཁྱེད་ཚོ་བོད་ནང་ལོགས་ནས་སེམས་ཁམས་འཕྲོད་བསྟེན་འདི་འཁྱེར་ནས་ཡོང་ནས་ང་ཚོ་བཙན་བྱོལ་ནང་ལོགས་ལ་ང་རང་ཚོ་གི་ནང་ལོགས་ལ་ང་རང་ཚོ་གི་མི་ལ་སེམས་ཁམས་འཕྲོད་བསྟེན་དཀྲུག་པ་མ་ཟད། ད་ང་རང་ཚོ་གི་གཡས་གཡོན་ཧི་མ་ལ་ཡ་གི་རི་རྒྱུད་དེ་ཚོ་གང་ག་ལ་གད་སྙིགས་བཟོ་བ་མ་ཟད། ཁོར་ཡུག་གི་ངང་ནས་མི་གི་མི་རིགས་ཀྱི་ངང་ནས་བཙོག་པ་བཟོ་བ་མ་ཟད། བསམ་བློ་དེ་བཏང་སྟངས་དེ་འདྲའི་གི་མའིན་སེཊ་གཏོང་ཉེ་བོ་ཅིག་བཟོས་ཡོང་དུས་གང་ལ་ཐབས་སྐྱོ་བ་ལ་ལས་བྱ། ཐབས་སྐྱོ་བ་ལ། བསམ་བློ་བཏང་ཡ་སྐད་ཆ་ཆགས་ཀྱི་ཡོད་རེད་ད། ཧ་གོ་ས། དེ་མའི་ཀལ་ཇེག་སན་གྱི་གཞས་ལ་མི་དེ། བོད་རིགས་བོད་རིགས་བོད་རིགས་བོད་རིགས། ང་ཚོ་ཚང་མ་བོད་རིགས་སྤུ་གུ་ལོ། ཨེ་འདྲ་ལ་འགྲིག་གི་ཡོད་མ་རེད། ཧ་གོ་ས། བོད་རྒྱལ་ཡ་སྔོན་ལ་ཨ་ལས་དང་པོ་ཁྱོད་རང་རྒྱལ་ད། ཁྱོད་རང་རྒྱལ། ཨ་ནི་བད་ཁོ་རང་བོད་དེ་ངོམ་སོ་ཅན་འདུག་ཅག་དང་བོད་དེ་ལ་མཐོང་ཡོད་རེད། ཁྱེད་རང་གད་སྙིགས་འདྲ་བོ་སྐྱག་པའི་གི་འབུ་འདྲ་བོ་དེ་ཚོ་བོད་རིགས་བོད་རིགས་སྤུ་གུ་ལོ་ལབ་ཀྱི་ར། བོད་སྙིང་རྗེ་བོ་དེ་ཏོག་ཉོག་ཆ་འདྲ་ཅག་ཧ་གོ་ས། དེ་བྱས་ནས་སོ་སོ་རང་རང་གཉིས་གཉིས་ལ་ཨ་ལས་དང་པོ་ཡག་པོ་བཟོས་ད་ལས་ཅག་ཧ་གོ་སེ། སོ་སོ་སྐྱག་པའི་འབུ་འདྲ་བོ་ཅིག་བྱས། ཨ་ནི་བོད་རྒྱལ་ལོ་འདྲ་བོ་ཅིག་ལབ་པ་ཡིན་ན། བོད་རྒྱལ་ལོ་དེ་ལ་བཙོག་པ་བཟོ་བ་མ་ཡོང་ཨ་ལས་ཅག་ཨེ། གྲི་ཕོག་གི་རེད་ལས་ཅག་ལག་པ་མ་བཞག་ལས་ཅག་འོ་དེ་རེད། དེ་བཞིན་ཐོ་མ་བཏང་ལབ་དགོས་རེད། ཧ་གོ་སེ། ད་དང་པོ་ད་རིང་གྲོས་ཚོགས་ནང་ལོགས་ལ་བོད་རྒྱལ་ལོ་ལབ་མཁན་དེ་ཁོ་ལ། ཁོ་ལ་ག་རེ་cordial punishment འདྲ་བོ་ཅིག་རག་ནས་ད་ཁོ་དང་ཁོ་འདྲ་བོ་དེ་ཚོ་གསར་པ་སླེབས་ཀྱི་དེ་ཚོ་གང་ག་ལ་ཟུར་ལ་ཁྲིམས་དང་སྒྲིག་གཞི་བསླབ་ཀྱི་འདུག་ཨ། སྒྲིག་ལམ་བསླབ་ཀྱི་འདུག་ཨ། གྲོས་ཚོགས་ནང་ལོགས་ལ་གང་བྱུང་མང་བྱུང་བཤད་ཆོག་གི་མ་རེད་ལབ་ནས་ཁོ་ཚོ་ལ་ད་ཟུར་ལ་འཛིན་གྲྭ་ཁྲིད་ཀྱི་འདུག་ཨ། ཁྲིད་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། འདི་འཇུ་ཆེན་དེ་འགྲོ་གི་མེད་ལབ་ནས་སྔོན་མ་དེ་ལ་སྐད་རྒྱག་རེད་མ་གཏོགས། འགྲོ་དགོས་ཡ་ཅིག་རེད། ཁྲིམས་དང་སྒྲིག་གཞི་ངོ་ཤེས་ཀྱི་མི་འདུག་བ། ལབ་ཡ་གོ་ལ་མེད། སྒྲིག་འཛུགས་སྒང་ལ་ཁ་བཙུགས་ནས་མི་ཚེ་བསྐྱངས་ཡིན་ལབ་ཡོད་རེད། ཡིན་ན་ཡང་ཁྲིམས་དང་སྒྲིག་ལམ་མོ་རང་ལ་མེད་དུས་སྒང་ལ་ང་ཚོ་སྤྱི་ཚོགས་ནང་ལོགས་ལ་བུ་ཡ་རབས་ཁྱེད་རང་དང་། ཨེ་ཧྥུ་བོལ་དང་ཀྲུ་ཀྲུ་དམག་མི་དང་དེ་ཚོ་གི་སྙིང་རྗེ་སྡུག་རིང་ངན་ཚེ་བཤད་དེ་ལ་ཧང་སང་གི་མ་རེད། གྲོས་ཚོགས་ནང་ལོགས་ལ་སྤྱོད་པ་ག་འདྲ་འདུག་དེ་གཉིས་གཉིས་ལ་ན་ཤི་ཕྱུ་པ་གྱོན་ནས་ཟབ་སྤྲོས་སྤོས་ནས་མཚམས་མཚམས་ལིབ་སི་ཊིག་དང་པའུ་ཌར་དེ་ག་རེ་ནེལ་དང་གང་ག་ཕྱུ་པ་འོག་འཇུག་དང་གང་ག་མེ་ཅིང་ཆ་ནས་ལིག་རེད་ད། མཐོང་ཡ་ལ། སྲིད་སྐྱོང་སྤེན་པ་ཚེ་རིང་ལ་ལྡིར་གྱི་ཡིན་ལབ་དུས་སྒང་ལ། སྲིད་སྐྱོང་སྤེན་པ་ཚེ་རིང་ལྡིར་གྱི་ཡིན་ལབ་དུས་སྒང་ལ། སྲིད་སྐྱོང་སྤེན་པ་ཚེ་རིང་གི་ལས་ཀ་བྱེད་ཡ་ལ་ལྡིར་དགོས་རེད་མ་གཏོགས། ཁྱེད་རང་སྲིད་སྐྱོང་སྤེན་པ་ཚེ་རིང་གི་མིག་བཙུམ་གྱི་འདུག་དང་བཙུམ་གྱི་མི་འདུག་ཁྱེད་རང་ལ་ཁྱད་པར་ཤོར་རྒྱུ་ཡོད་མ་རེད། You know? སྲིད་སྐྱོང་སྤེན་པ་ཚེ་རིང་གིས་ཁྱེད་རང་ལ་མིག་ལྟ་རང་ཡོད་ལབ་པ་ཡིན་ན། དེ་ཏག་ཏག་བསྡད་མ་ས། དེ་ཨོང་ཡ་ཆགས་ས། དེ་ཨོབ་སེ་སི་ལབ་རེད་ད། ཧ་གོ་ས། དེ་ཨོབ་སེ་སི་ལབ་རེད། དེ་ཆབ་སྲིད་ལབ་དགོས་མ་རེད། ད་ཕོ་ཀ་སི་ལབ་ཀྱི་འདུག་མི་དེ་ཚོ། ཨེ་འདྲ་རེད། ཨོ་ཁེ། སོ་དེ་འདྲ་ཡིན་དུས་སྒང་ལ་ཨ་ནི་ང་ཡི་ལབ་ཡ་དེ་ད་རང་ཡིན། ཨ་ནི་ང་ཚོ་སྤྱི་ཚོགས་ནང་ལོགས་ལ་མི་གྲབས་ཆ་ཡོད་དང་མེད། དང་པོ་ཁ་སང་གི་ངེད་ཀྱི་ལའིབ་འགྲོ་རྒྱུ་དེ་ནང་ལོགས་ལ་ཁ་ཤས་ཀྱིས་ང་ལ་མི་སྒེར་བ་ལ་མཆན་རྒྱག་ལ་བོད་རྒྱལ་ལོ་འདྲ་བྲིས་ཤག་ར། ངེད་ཀྱིས་མཐོང་ཡོད་མ་རེད་བ། ངས་དང་པོ་རང་མཐོང་སོང་། ངེད་ཀྱིས་ཡིན་ནི་ཡིན་ལ་ཧར་ཅིག་བྲིས་ཤག་ཡིན་པ། གཞུག་ལ་ང་ལ་མེ་སེན་ཇར་ནང་ལོགས་ལ་འདི་གི་བོད་རྒྱལ་ལོ་ལ་འདི་པར་ཅིག་བཏང་ཤག་ཆོ་ག་ཡ་རེད་ཨ། བོད་རྒྱལ་ལོ་དེ་འདྲའི་ཡིག་སྒམ་ནང་ལོགས་ལ་ཨ་འདྲའི་མཆན་ནང་ལོགས་ལ་དེ་འདྲའི་ལབ་ཡ་མ་རེད། དང་པོ་ཁྱོད་རང་རྒྱལ། ཁྱོད་རང་རྒྱལ་ན། ངེད་ཀྱི་བོད་རྒྱལ་སོང་ལབ་བཞག་དེ་ཡུ་ཊུབ་པར་ནང་ལོགས་ལ་ཆང་ང་ཆུ་ངན་འབུ་འདྲ་བོ་དེ་ཚོ་མི་འདུག་སྐྱག་པའི་འབུ་དེ་ཚོ་མི་འདུག་ཁྱོད་རང་ཚོ་རྒྱལ་སོང་ན། ད་ཨ་ཅེ་ཁྱོད་ཀྱིས་དགོངས་པ་ཞུ་གི་ཡིན། ད་ང་ཚོ་བཙན་བྱོལ་ནང་ལོགས་ལ་བོད་རྒྱལ་ཚར་ཤག་ལབ་བཞག་བོད་ནང་ལོགས་ལ་བོད་མི་རིགས་ཀྱི་དངོས་གནས་སྙིང་སྟོབས་དེ་ལ་ཞུམ་པ་མེད་པའི་སྙིང་སྟོབས་དེ་ད་དངོས་གནས་ཧ་ལས་པ་རེད། ང་ཚོ་མི་ཡོད་པ་ཙམ་ལ་བོད་རྒྱལ་ཚར་ད་ལབ་བཞག་གཞན་མེད་ན་འདི་བོད་ཀྱི་ས་བཀྲ་ནང་ལོགས་ཡོད་ཀྱི་དང་ས་སྐམ་པོ་གཅིག་ལྟར་བ་ལབ་བཞག་དེ་ང་ཚོ་གཅིག་པུ་ལ་ག་རེ་བྱས་འགན་ཡོད་རེད། དེ་རྒྱ་མི་ཁོ་རང་ཚོ་ལ་འགན་ཡོད་རེད། རྒྱག་པ། དེ་ས་ཡོམ་རྒྱག་ཆུ་ལོག་རྒྱབ་བྱས་ན་ཁོ་རང་ཚོ་ཡང་མྱོང་གི་ཡོད་རེད་མ་གཏོགས་ང་ཚོ་གཅིག་པུ་ཐོ་རེ་མྱོང་གི་ཡོད་རེད་ལབ་བཞག་འདི་འགན་དེ་ང་ཚོ་གི་གཅིག་པུ་ཐོ་རེ་རེད། ཁོ་རང་ཚོ་གི་རེད་ལབ་བཞག་ཁྱོད་རང་ཚོ་མིག་མཐོང་གི་མི་འདུག་ཞ་ར་ཡིན་ལོང་བ་ཡིན་ལབ་པ་ཡིན་ན་སྡུག་གྱོང་རེད་ལབ་བཞག་ང་ཚོ་བོད་པ་གི་གཅིག་པོ་གང་ལས་གི་ཡོད་མ་རེད་ལབ་བཞག་སྐད་ཆ་གནད་འགག་འདི་རེད། ཨོ་ཁེ། ཨ་ནི་དེ་ག་གཅིག་པོ་ཚད་གི་མ་རེད། དང་པོ་ད་རིང་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཝའི་རལ་འདི་བི་ཌི་ཡོ་ཝའི་རལ་ག་ས་ཀོན་ཊོ་ཝར་སི། ཀོན་ཊོ་ཝར་སི་བི་ཌི་ཡོ་ཝའི་རལ་མང་པོ་ལབ་གི་འདུག་ཨ། འདི་གང་ག་ལབ་ཡ་འདི་རྒྱུ་མཚན་ག་རེ་རེད་འདུག་ལབ་དུས་སྒང་ལ། ཕྱོགས་གཅིག་ལ། ང་ཚོ་དེ་ལོ་བི་གི་ལོ་བི་བྱེད་ཀྱི་གནས་སྟངས་དེ་ཆགས་ཀྱི་ཡོད་རེད། ཕྱོགས་གཅིག་ལ་དེ་འདྲའི་སྐབས་ལ་ག་དུས་ཡིན་ནའི་བློ་བཟང་སེང་གེ་དེ་བྲེལ་བ་ཚ་ངན་ཁ་བོ་ག་བ་ག་ས་ལ་ས་རྒྱུ་སྡུག་རྒྱུ་བྱེད་ཀྱི་རེད་མི་འདུག་ཟླ་བ་ད་རིང་བློ་བཟང་སེང་གེ་གིས་བཤད་བསྡད་ཀྱི་དེ་ད་ནང་ཞོགས་ཀས་ངས་གཅིག་མཐོང་ས། མཐོང་བ་ད་ནང་ལམ་སང་ངས་ཀྱིས་གཅིག་ཙམ་ཅིག་བརྒྱབ་ནས་ངས་བྲིས་བཞག་ཡོད་ལན་འདེབས་ལ། འདི་བློ་བཟང་སེང་གེ་ཁོ་རང་ལ་མེ་ལོང་ལྟ་ཨ་ལེ། ངས་འདས་པའི་རིང་ལ་ང་ཚོ་བོད་མི་རིགས་ཡིན་པ་ལ་སྤོབས་པ་བྱེད་དགོས་རེད། སོ་སོ་ལ་སྤོབས་པ་བྱེད་དགོས་རེད་ལབ་དུས་ཨེ་འདྲས་མ་རེད་ད། གི་ང་ཚོ་གི་སློང་ཡོད་མ་རེད། ཡིན་ནའི་ཊྲམ་གྱིས་ང་ཚོ་ལ་གང་ག་སའིན་རྒྱབ་སྤྲད་རེད། ཁྱེད་ཊྲམ་ཁྱོད་ལ་ཞེད་དགོས་རེད་བསམ་སོང་། ཊྲམ་ག་རེ་ང་ཚོ་བོད་པ་གི་མི་གི་ཨང་གྲངས་དང་ཝོཊ་དེ་ལ་ཞེད་དགོས་རེད་བསམ་སོང་། ཨེ་ནི་མ་རེད་ད། མི་ཐེབས་ཆག you know ཁམས་པ་ཨ་རོགས་ཚོ། བློ་བཟང་སེང་གེ་ཧར་ཝརཌ་ཕེལ་རེད། ཁ་སང་སྐལ་རྡོར་ཨོ་དཀར་ཚང་ཕེལ་ཡིན་པ་མཐོང་གི་འདུག་ང་ཚོ་ཁམས་པའི་གི་ནང་ལོགས་ལ་ང་དང་ང་འདྲ་བོ་ཡོད་ན་ཁ་རྩོད་རྒྱག་ག་ཤོག་ཨ་ལེ། བགྲོ་གླེང་གི་རྣམ་པ་ལ་ཁ་ལ་ན་ནེག་སི་སྲིད་སྐྱོང་ལངས་ཡ་ལ་ཁྱད་པར་ཤོར་གི་རེད། ནེག་སི་ཨ་རི་གི་སྤྱི་འཐུས་ལངས་ཡ་ལ་ཁྱད་པར་ཤོར་གི་རེད། པྲེག་ཊིས་བྱེད་དགོས། ཧ་གོ་སོང་ཨ། ཁམས་པ་ནང་ལོགས་ལ་ཡོད་ན་ལངས་ཨ་ལེ། བགྲོ་གླེང་བྱེད་ག་ཤོག་ཨ་ལེ། ག་རེ་བྱས་ལབ་ན། ཕྱོགས་གཅིག་ནས་ང་རང་ཚོ་གི་ནང་ཁོག་ནང་ལོགས་ལ་ར། ནེག་སི་སྤྱི་འཐུས་ནེག་སི་སྲིད་སྐྱོང་དེ་ང་ཚོ་དབུས་གཙང་གི་ལངས་ཀྱི་ཡིན་ལབ་པ་དེ་འདྲའི་གི་ཧམ་པ་བཤད་ནའི་ཏག་ཏག་བསྡད་ཀྱི་ཡོད་མ་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་ཨ་ཡོད་ནང་གི་ད་ཡོད་སྒོ་ང་ནང་གི་སེ་རི་སུ་དང་སུ་ཡིན་ནའི་ང་ཚོ་ལངས་དགོས་ཀྱི་ཡོད་རེད། ཡིན་ནའི་ལངས་པ་ལ་མི་ལ་ཟུབ་ལྟ་དགོས་ར་མེད་ནི་ད་ག་ཟེ་ལངས་ནས་ཡོང་དུས་སྒང་ལ་ཞབས་འདྲེན་ཞུ་སོང་ཨ། སོ་སོ་ཞབས་འདྲེན་ཞུ་བ་མ་ཟད་སོ་སོ་ཡར་འཛུལ་གྱི་ལབ་ར། ད་སོ་སོ་སྤུན་ཀྱག་མ་དེ་མར་འཐེན་འགྲོ་ཤག་ད་སྐལ་རྡོར་ཨོ་དཀར་ཚང་གི་ཐབས་སྐྱོ་བོ་ཞེ་དྲག་ར། དེ་འདྲའི་བྱེད་དུས་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་བློ་བཟང་སེང་གེ་གིས་ག་ཚོད་ལབ་ན་ལབ། ག་ཚོད་འཕག་འཚག་ལོག་ན་ལོག་པིའུ་ག་ཚོད་འཁྲབ་ན་འཁྲབ། མ་འཁྲབ་ན་མ་འཁྲབ། ཁོ་ལ་ངེད་ཀྱིས་ད་ག་རེ་ཟ་ཨར་ཊི་ཀལ་ཅིག་བྲིས་ནས་ངེད་ཀྱིས་ཁོ་ལ་ཊེག་བྱས་བཞག་ཡོད། འདི་བཀྲམ་མཁན་དེ་Tibetan American Network རེད་ཤག་ཁྱེད་རང་ཚོ་གི་པེཇ་ལ་ད་ག་རང་ལ་ངེད་ཀྱིས་ཀོ་མེན་ཊི་ནང་ལ་བླུགས་ནས་ཁྱེད་རང་ཚོ་ལ་ཊེག་བྱས་བཞག་ཡོད། འདི་ལྟ་གི་རེད་བ། བློ་བཟང་སེང་གེ་མགོ་བཏང་གི་རེད། ཧ་གོ་སོང་། ངས་ག་རེ་ལབ་ཀྱི་ཡོད་ལབ་ན་བློ་བཟང་སེང་གེ་འགྲིག་སོང་ལབ་ཅང་། ཁྱེད་རང་དེབ་ག་རེ་བྲིས་ཀྱི་ཡོད་བ། ཁྱེད་རང་ལ་མ་བྲིས་ང་ཚོ་ཡིས་ལབ་ཆོག་གི་མ་རེད། ཁྱེད་རང་བྲིས། ནང་ལ་དེ། ཨོ་ཁེ། དྲ་རྒྱ་སྒང་ལ་མ་ཐོན། སྲིད་སྐྱོང་སྤེན་པ་ཚེ་རིང་དང་འགྲན་བསྡུར་བྱས་ནས་འགྲོ་དགོས་ཀྱི་མ་རེད། ཧ་གོ་སོང་། ཁྱེད་རང་འགྲན་བསྡུར་བྱས་ནས་འགྲོ་བ་ཡིན་ན། ཁྱེད་རང་གི་སྲིད་ཟུར་ཡིན་པའི་གི་ཉམས་དེ་གང་ག་མར་ཐབས་ལོག་བཏང་ཚར་རེད། ངས་ཁྱེད་རང་ལ་ཁ་སང་ཡང་ལབ་ཡིན། ནང་ལ་བསྡད་ལབ་དུས་སྒང་ལ། ཁྱེད་རང་སྲིད་སྐྱོང་མ་ལངས་གཅིག་པུ་ལབ་ཀྱི་ཡོད་མ་རེད་ད། ཁྱེད་རང་སྲིད་སྐྱོང་ཅང་བྱེད་ཡོད་མ་རེད། ཡིན་ན་ཡང་ཁྱེད་རང་དེབ་བྲིས་ཡས་དེ་ཚོ་བཞག་ཤོག་ག་རེ་ཟ་དེ་སྤྱི་ཚོགས་དྲ་རྒྱ་སྒང་ལ་ཐོན་ཡས་དེ་ཚོ་བཞག་ཤོག་ནང་ལ་བསྡད་དེབ་ར་ཀློག་དེབ་ར་བྲིས། ཨ་ཅག་ཆོས་སྐྱིད་ཀྱི་ལའིབ་སེ་ཤན་ག་རེ་ག་རེ་འགྲོ་གི་འདུག་དེ་ཚོ་ཏིས་ཉན། ཨ་ནི་གོ་གོ་གི་རེད། ཧ་གོ་སོང་ཨ། གཞན་མེད་ན་ཁྱེད་རང་སྐྱག་པ་ཚར་རྒྱུ་རེད་ཤག་ཡ། མི་ཧན་སམ་ཞིག་ཡོད། ཊོལ་རྫིག་པོ་ཨ། ཊའི་སུཊ་ཡིན་མདོག་ཁ་པོ། ང་ཚོ་བོད་པ་བུ་ནང་ལ་ཡོད་ན་ཡོད་བསམ་བསམ་ལ་ར། ཁྱོད་ད་མི་གཟི་བརྗིད་ཁོག་སྟོང་རེད་དོ། ཤ་ཚ་ཡ་གི་སྙིང་རྗེ་གི་ཡུལ་རེད་དོ་ཁྱེད་རང་། དེ་འདྲས་བྱས་ནས་ང་ཚོ་གི་ཨན་ཊི་དང་བུ་མོ་ལོ་ཆུང་བ་དེ་ཚོ་གང་ག་གཡང་། ཁོ་རང་ཚོ་གཡང་མ་ཟད་ཁོ་རང་ཚོ་གི་ཨ་ཁུ་དང་བུ་དང་སྤུན་ཀྱག་དང་ཁྱོ་ག་དང་གང་ག་དེ་ཚོ་ཡང་གཡང་། ཨ་ནི་བློ་བཟང་སེང་གེ་ག་ཅན་རེད་ལབ་དུས་སྒང་ལ་ང་ཚོ་སྤྱི་ཚོགས་དེ་བུ་ལུ་ལུས་ཚར་རེད། ཞེ་དྲག་གལ་མ་རེད། ངས་ད་ནང་ཞུ་ཡི་ཨར་ཊི་ཀལ་ཅིག་བྲིས་ཡོད། On behalf of བློ་བཟང་སེང་གེ my message to the world ལབ་ནས། ཨ་ནི་ལོ་བི་ལ་ཕན་ཐོགས་ཀྱི་ཡོད་རེད། ད་ཁོ་གི་རྒྱ་གར་དེ་བ་ལ་འགྲོ་ནས་རྒྱ་གར་ལ་ཁོ་བོད་པ་གཙང་མ་ཟེར་བའི་སྐད་ཆ་CIA་དང་འབྲེལ་བ་ཁྱེད་རང་ཚོས་ཐིག་ཡོད་བ། དེ་ཐིག་ཡོད་བ་ལབ་ནས་བཤད་སྟངས་འདྲ་མ་རེད། ཁྱེད་རང་གི་ལ་ད་ཁྱེད་རང་གི་two cents་དང་ཅི་འགྲོ་མི་འགྲོ་སྐད་ཆ་བཤད་བཤད་ཉིད་ཀྱི་བཤད་བཤད་ཉིད་ཀྱི་ཁྱོད་རང་འཇིགས་གོ་མི་འདུག་མཐོང་མི་འདུག་འདི་བྱས་ནས་དེ་ཡུ་ཊུབ་པར་གང་ག་ཅི་འགྲོ་མི་འགྲོ་དང་two cents་རྐྱང་རྐྱང་བཟོས་བཞག་རེད། ཐ་ན་དེ་གློ་བུར་ག་ས་ཇི་ཨོ་པོ་ལི་ཊིག་སི་ལབ་མཁན་དེ་two cents་གི་མི་རེད། ཅི་འགྲོ་མི་འགྲོ་བ་ལ་རེད། སྙིང་རྗེ་ཨའི་ཊི་བིཊ་ཀུ་ཉང་ཁ་ཡོད་མ་རེད་ཡ། ཁོ་ད་ཅི་འགྲོ་མི་འགྲོ་ཡིན་ལ་ཁོ་རང་ཁས་ལེན་གོ་རེད། དེ་བཞིན་ལ་ཡོད་ཁྱེད་རང་ཚོ་ཅི་འགྲོ་མི་འགྲོ་དེ་ཚོ་མེད་དེ་མ་ནི་མ་བསྡད་ནས་སྐད་ཆ་བཤད་དེ་ཨ་ལ་དང་པོ་ཁྱེད་རང་སོ་སོ་ཡར་སླར་གསོ་བྱེད། རང་རང་གཉིས་གཉིས་ལ་རང་སྦྱོང་བྱེད། ཨ་ནི་སོ་སོ་ཡར་རྒྱལ། ཨ་ནི་བོད་རྒྱལ་ལོ་ལབ་ན་རེད། བོད་ལ་འབོད་སྒྲ་བྱེད་ན་རེད། ཁོར་ཡུག་སྒང་ལ་བཤད་ན་རེད། ཡུ་ཊུབ་སྒང་ལ་བཤད་ན་རེད། ཆབ་སྲིད་སྒང་ལ་བཤད་ན་རེད། ད་ཁྱེད་རང་ཚོ་མང་པོ་དོན་ཚར་སོང་ལབ་ན་ཨ་ནི་ཨ་ཅག་ཆོས་སྐྱིད་དགོངས་པ་ཞུ་རོགས། ཨོ་ཁེ། ག་ལ་ང་ལ་འོ་འདི་གོ་གི་བ་རེད། ཨ་ནི་ཁྱེད་རང་ཚོ་མགོ་ཅི་ཡང་མ་ཚོས་ལ་རྨོངས་དད་འདྲ་བོ་ཅིག་ཕྱིན་འགྲོ་བསྡད་ཀྱི་འདུག་བ། དེ་ཏག་ཏག་བསྡད་ཡོད་མ་རེད། ཧ་གོ་སོང་། ངས་བཤད་དེ་འོ་དེ་བཤད་ཀྱི་ཡོད། ཨ་ནི་དེ་ག་གཅིག་པུ་ཚིག་མ་རེད། ངས་ད་ཅི་ག་ས་མདང་དགོང་ཁ་སང་ལའིབ་འགྲོ་རྒྱུ་དེ་ནང་ལོགས་ལ་དེ་ནས་ནིའུ་ཡོག་ནས་བློ་བཟང་བདེ་ལེགས་ས་རེད་བ། བློ་བཟང་བདེ་ལེགས་དང་ཨ་ནི་ཟླ་བ་མཁའ་འགྲོ་ཡིན་ན་ཞིག་ས། ཟླ་བ་མཁའ་འགྲོ། འདི། མི་འདི། རེད་བ། ཨ་ནི་མི་འདི། ཁྱེད་རང་གཉིས་ནིའུ་ཡོག་ལ་འདུག་ཨ། ང་ཐུག་ཤོག་ཨ་རོ། ཧ་གོ་སོང་། ངེད་ཀྱིས་ཀུན་བཟང་སྒྲོལ་མ་ལ་གཅིག་པུ་ལབ་གོ་མ་རེད་ད། ངེད་ཀྱིས་ཁྱེད་རང་གཉིས་ལ་ལབ་གོ་རེད། ང་ཐུག་ཤོག་ག་ལབ་ན་ང་ཚོ་མ་འོངས་པ་ལ་སྲིད་སྐྱོང་ཡག་པོ་ཞིག་བླང་དགོས་གོ་རེད། ཧ་གོ་སོང་། སྲིད་སྐྱོང་ཡག་པོ་ཞིག་བླང་དགོས་གོ་རེད། After སྤེན་པ་ཚེ་རིང who's next ལབ་ཆོག་དེ་བློ་བཟང་སེང་གེ་ཕན་ཐོགས་གི་མ་རེད། སྐལ་རྡོར་ཁ་ཚང་ཕན་ཐོགས་གི་མ་རེད། ཧ་གོ་སོང་། ང་ཚོ་སྤྱི་ཚོགས་ནང་ལོགས་ལ་ནེག་སི་སྲིད་སྐྱོང་ཡག་པོ་ཞིག་བླང་དགོས་གོ་རེད། དེ་བླང་ཡག་ལ་ང་ཚོ་གི་གྲ་སྒྲིག་བྱེད་དགོས་གོ་རེད། ཧ་གོ་སོང་། ཨ་ནི་དབུས་གཙང་གི་ཆབ་སྲིད་ལ་ནི་ཁྱོད་ཚོ་གླ་འཁྱེར་གི་མ་རེད། ཨ་ནི་དབུས་གཙང་གི་ཆབ་སྲིད་དེ་ང་ཚོ་བོད་པའི་སྤྱི་ཚོགས་ལ་ཕན་ཐོགས་གི་མི་འདུག་དྲང་པོ་ཤོད། ར། སྐྱབས་མགོན་རིན་པོ་ཆེ་ལ་རྒྱབ་ཏུ་དཔུང་ཞུ་ཡིན་ལ་ག་བྱེད་ཀྱི་ཡོད་རེད་དེ་ནས་ཕན་ཐོགས་ཐོགས་ཀྱི་མི་འདུག་དེ་བྱས་ནས་ང་ཚོ་དངོས་གནས་ག་ལབ་རེད། ཆོལ་ཁ་གསུམ་གྱི་སྤྱི་ཚོགས་དེ་ཡག་པོ་ཧྲ་ཏག་ཏག་ང་ཚོ་ད་རིང་འཛམ་བུ་གླིང་ལ་བོད་པའི་གི་མིང་འཛེག་གི་འདུག་ལབ་ན་དེ་མིང་འཛེག་ས་ག་ནས་སླེབས་ཀྱི་འདུག་ཚོགས་པ་སྐྱིད་སྡུག་ག་བ་ག་ས་ལ་ཉམས་པ་སླར་གསོ་དང་ཉམས་ཆག་ཤོར་སོང་ལབ་ཡ་རོ་དེ་ཚོ་མིང་འཁྱེར་ནས་ཏོ་རེ་ངན་ཚོད་དེ་ཚོ་ག་བ་ནས་འཛུལ་ཡོང་གི་འདུག་དེ་ཚོ་གང་ག་ཕར་ཕྱིར་བཏང་། ང་ཚོ་དངོས་གནས་བོད་མི་རིགས་འདི་བོད་ནང་ལོགས་ལ་ཡོད་པའི་གི་བོད་མི་རིགས་ལ་ཤ་ཞེན་ཡོད་བསམ་ན་ར། ཁ་གྲག་ཤོག་ཐུག་ཤོག་ཧ་གོ་སོང་། ཨ་ནི་ཁ་སང་བུ་མོ་ཆུང་ཆུང་འདི་གི་ལབ་འགྲོ་གི་རེད། ཨ་ཅག་ཁྱོད་རང་ང་རང་ཁྱེད་རང་རང་གི་རྒྱབ་ཤོག་ལབ་ཡ་དེ། ཨ་ཁྱོད་རང་ཚོ་ལ་པ་བློ་ཁོག་ཡོད། རྒྱུ་མཚན་ཡོད་ཤོག་ན་རྒྱབ་ཤོག་ཐེངས་གཅིག་ལ་བསད་རོགས་བྱེད། ཡང་སེ་ཡང་སེ་ཤི་མི་དགོས་བྱས། ཧ་གོ་སོང་། ཁྱོད་རང་ཚོ་གི་བྱེད་སྟངས་བཙོག་པ་སྐྱུག་བྲོ་དེ་ཚོ་མཐོང་དུས་སྒང་ལ་ཡང་བསྐྱར་ཡང་བསྐྱར་ཤི་བ་ལས་ཐེངས་གཅིག་ལ་མར་ཅམ་ཙི་རེ་ཤི་བཞག་ན་ཧང་སང་ས་མ་རེད། ངས་ཁ་སང་སྔོན་མ་ལབ་ཡིན་པ། རྡ་རམ་ས་ལ་ལ་ཁྲག་དམར་ཙི་རེ་གཡུག་བཞག་ན་ང་ཡི་ཤི་ཡིན་བསམ་བསམ་འདྲ་བོ་ཆགས་ས་རེད་ད། ཧ་གོ་སོང་། ཧང་ཅེ་སང་གི་མི་འདུག་པ་འུ་ཐུག་གི་འདུག་ཡིན་ནོ། ཁྱེད་རང་གཉིས། ཁྱོད་རང་དཔེ་ཆ་ག་ཚོད་འདོན་མ་འདོན་མི་འདུག་མི་ཁྱོད། ཧ་གོ་སོང་། མི་ཁྱོད་དཔེ་ཆ་ག་ཚོད་འདོན་མ་འདོན་མི་འདུག་ཁྱོད་རང་དཔེ་ཆ་གི་སྙིང་པོ་ངོ་སྐོར་ཤེས་མི་འདུག་མི་ཁྱོད་རང་ཡིན་ན་དཔེ་ཆ་དགའ་སྐྱོ་འདྲ་རེད་འདུག་ཧ་ལོ་མ་སོང་ན་རང་བཙན་དཔེ་ཆ་གི་ཉོ་ཐུབ་ཡོད་རོགས་སྐད་ཆ་བཤད་ཀྱི་འདུག་ག་རེ་ཡིན་པའི་སྐད་ཆ་རེད། ངས་ཀྱི་གནས་ཚད་སྒང་ལ་ཁྱོད་རང་ཚོ་མགོ་ཚོས་ཀྱི་མི་འདུག་ན་སྐྱག་པ་སྤུངས་འགྲོ་དགོས་ཡ་རྒྱུ་མཚན་ག་རེ་རེད། ཁྱོད་རང་ཚོ་སྐྱག་པ་རྡོག་རྡོག་རྙང་མ་གི་སྤྱི་འཐུས་དེ་ཕ་གི། ཁྱོད་རང་ཚོ་གི་པེ་ཇི་ནང་ལོགས་ལ་བཞག་ནས་དེ་གི་རྣམ་འགྱུར་དེ་ང་ལ་སྟོན་ག་ཡོང་ནས་ཆོ་ཡོད་མ་རེད། ཁྱོད་རང་གི་དེ་གྲོས་ཚོགས་ནང་ལ་བླངས་བཞག་རྒྱུ་གི་སྤྱི་འཐུས་ཡན་ཆད་ང་ལ་ཁ་གྲག་ཕོད་ཀྱི་ཡོད་མ་རེད་ད། ངས་ལབ་སོང་བ། རྡ་རམ་ས་ལ་འགྲོ་དུས་སྒང་དེ་ཚོ་གང་ག་གབ་ནས་འགྲོ་གི་ཡོད་རེད། བསྟན་པ་ཡར་འཕེལ་གཅིག་ཨ་འདྲ་ཕྱིན་ལེ་རེད། དེ་ཡང་ང་མཐོང་ནས་བརླ་ཁྱེར་ད་བརླ་པ་ཤོར་རེད་ཁོ། ཧ་གོ་སོང་བ། བསྟན་པ་ཡར་འཕེལ་འགྲོ་གི་བརླ་པ་ཤོར་གི་འདུག་ལབ་ན་དེ་རྙང་མ་གི་སྤྱི་འཐུས་འཇམ་དཔལ་བསྟན་འཛིན་ལབ་འགྲོ་དེ་ཚོ་ག་རེ་རེད། ག་གོ་ཅི་མ་རེད། ཧ་གོ་སོང་བ། ང་ལམ་ཁ་ལ་འགྲོ་གི་འདུག་ལབ་དུས་སྒང་ལ། ཞེད་སྣང་མེད་པ་ལབ་དུས་སྒང་ལ། མི་གི་རྒྱབ་ཀྱི་རེད་ལབ་གཅིག་པོ་མ་རེད་ད། ངས་ཀྱི་ཞུ་སྲིད་ཀྱི་རེད་ད་ལབ་ནི་ཁྱོད་རང་ཚོ་ཡང་ཞེད་སྣང་བྱེད་འོར་ད། ཧ་གོ་སོང་ཨ། ངས་ལབ་སོང་ཨ། ཁྲིམས་ཐོག་ལ་གཏུག་གི་ན་གཏུག་ག་བ་ལ་FIR་བྱེད་ཀྱི་ན་བྱེད་ཤོག་ཨ་མ་གཏོགས། खुल्ला नहीं छोड़ना मेरे को। खुल्ला ལོས་སོང་ན་རོ། ཁྱོད་ཚོ་སེམས་པ་ལ་ངའི་རྒྱབ་ལ་སོ་བ་འགྲོ་བཏང་ངའི་རྒྱབ་ལོགས་ལ་མི་འགྲོ་བཏང་ཅིག་བྱེད་ཐུབ་ཀྱི་ཡོད་བསམ་ན། ངས་FIR་ཁྱོད་ཚོ་གང་ག་གང་ལ་བྱས་ཚར་རེད། ང་ལ་གཅིག་བྱུང་སོང་ལབ་ན་ཁྱེད་རང་ཚོ་གང་ན་བྱུང་གི་རེད། ཡིན་ནའི་ང་ལ་བྱུང་ཚར་ནས་ཨ་སྐོར་ཤི་སོང་ལབ་ན་བས། ཤི་ཡིན་བསམ་བསམ་འདྲ་བོ་བྱུང་ས་རེད་ང་། རང་སྲོག་བློས་བཏང་བྱས་ན་ཨེ་འདྲ་རེད་ད། སོ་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 ལ་མེ་བརྒྱབ་མི་ལ་གནོད་ཀྱི་མེད། ང་རང་གཅིག་པོ་རང་སྲོག་བློས་ཀྱི་ལབ་ནི་ད་བྱུང་ཚར་བ་བྱུང་ཚར་བ་རེད། སྙིང་རྗེ། ང་རང་དེ་ཐབས་ཤེས་ཅིག་རེད། ཡིན་ནའི་ད་དུང་ཡིན་ནའི་མ་འོངས་པ་ལ་དེ་འདྲ་བྱས་པ་ཡིན་ན་ཐབས་ཆག་རེད་ད། ཅི་ས་ཅ་ལ་ཀ་པ་ཏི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 ་ཡེ་ལེ་ལོ། ཡུ་ཊུབ་པར་ཀ་པ་ཏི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 ་ཡེ་ལེ་ལོ། གྲོས་ཚོགས་ཀ་པ་ཏི་ཀ་པ་ཏི་ཀ་པ་ཏི་ཡེ་ལེ་ལོ། སྲིད་སྐྱོང་ཀ་པ་ཏི་ཀ་པ་ཏི་ཀ་པ་ཏི་ཡེ་ལེ་ལོ། བོད་མིའི་སྒྲིག་འཛུགས་ཡེ་ལེ་ལོ། གཞོན་ནུ་བུད་མེད་གཞུང་འབྲེལ་མེད་པའི་ཚོགས་པ་གང་ཟག་ལས་བྱ། All out ལས་བྱ། ཨེ་འདྲས་ལབ་རེད། མ་གཏོགས་ད་གང་། ད་ག་སེ་རེད་ཡ། ཁྱེད་རང་ཚོ་གི་འགུལ་སྐྱོད་རྒྱག་རྒྱུ་འདྲ་བོ་དེ་ཚོ་ཕན་སྐོར་ཐོགས་ཀྱི་མ་རེད། ད་ག་སེ་རེད། ད་རིང་གི་ཉིན་མོ་ལ་ངེད་ཀྱི་སྤྱི་ཚོགས་སྒང་ལ་གཞུང་འབྲེལ་མེད་པའི་གི་ཚོགས་པ་ནས་ཕྱིན་ནས་གང་ག་དམར་ནང་སིང་ངེ་ཕུད་བཞག་ཡོད། བུ་ཡ་རབས་ང་ཞེད་ཀྱི་མི་འདུག་ད། ཁྱེད་རང་ཞེད་ཀྱི་རེད། ང་ཅི་ཞེད་ཀྱི་མི་འདུག་ང་ཨ་རི་ལ་ཡོད་ལབ་ནས་ཞེད་ཀྱི་མི་འདུག་ལབ་མ་རེད་ད། ང་རྒྱ་གར་ལ་ཡོད་ནའི་ཞེད་ཀྱི་མི་འདུག་ག་རེ་ལབ་ན། ད་ག་རང་སྤྱི་ཚོགས་ཀྱི་འབོད་སྒྲ་རྒྱབ་བསྡད་ཡོད། བོད་ནང་ལོགས་ལ་གཞིས་ལུས་མི་མང་ཡོད་ལབ་ན་ད་ག་རང་གི་འབོད་སྒྲ་ཡང་ངས་རྒྱབ་བསྡད་ཡོད། ང་རང་ཚོ་མི་གི་གོ་གི་ཁོ་རང་མི་འདུག་ལབ་པ་ཡིན་ན། དེ་ཁོ་ཚོའི་ནོར་འཁྲུལ་རེད་མ་གཏོགས་ངའི་ནོར་འཁྲུལ་མ་རེད་ད། ཧ་གོ་གི་ཡོད་ཨ། དེ་ངའི་ནོར་འཁྲུལ་མ་རེད། ངས་ཀྱི་དྲི་བ་ལ་ལན་རྒྱབ་ཐུབ་མཁན་མི་གཅིག་ཡོད་མ་རེད། ང་ལ་བགྲོ་གླེང་བྱེད་ཀྱི་ལབ་ནས་ཐོན་ཐུབ་མཁན་མི་གཅིག་ཡོད་མ་རེད། ང་ལ་ཧེ་ཊི་བྱེད་ཀྱི་ཁྱོད་རང་ཚོ་ལ་རང་སི་ཊེས་ལས་བྱ། ངའི་སྒང་ལ་བཤད་ཡས་ཀྱི་ཁྱོད་རང་ཚོ་ལ་དབང་ཆ་སུས་སྤྲད་ལས་བྱ། ཡང་མེད་ན་ཚིག་ལ་ཚིག་ལན་གཏམ་ལ་གཏམ་ལན་བྱེད་ག་ཤོག་མོ་རེད། ཁྱེད་རང་ཡང་བྱེད་ག་ཤོག་ཝི་ཕོར་སྒྲོལ་དཀར་ལྷ་མོ་སྒྲོལ་དཀར་ཕེ་མི་ལི་ལབ་ཡས་དེ། ཁྱེད་རང་ཡང་ཤོག་ཧ་གོ་སོང་ཨ། ཁྱོད་རང་ཚོ་གི་བྱེད་སྟངས་ལྟ་ད་འཛམ་བུ་གླིང་གི་ག་བ་ག་ས་ལ་བསྡད་ནས་ག་བ་ག་ས་ནས་དམག་རྒྱག་ཡོང་གི་ཡོད་རེད། དང་པོ་ད་རིང་ཚེ་རིང་ལྷ་མོ་ཡན་ཆད་སྤྱི་ཚོགས་ནང་ལོགས་ལ་མེ་ཧེ་ཧེ་ཧེ་ལབ་ནས་མི་བུ་དེ་ཚོ་ལ་མགོ་སྐོར་བཏང་ནས་ likes views subscribe ཁྱེར་ནས་ང་ཚོ་བོད་མི་སྒྲིག་འཛུགས་ལ་སྡིགས་ར་བསྐུལ་བྱེད་མཁན་དེ་མོ་ཡིན་ནའི་ང་ལ་ཁ་རྩ་ལོང་མེད་ལབ་ཀྱི་ཡོད་རེད་ད། ཁ་རྩ་ཐུག་ས་མ་རེད་ལབ་ཀྱི་ཡོད་རེད་ད། ཨ་ནི་ཝི་ཕོར་སྒྲོལ་དཀར་ལྷ་མོ་ཁྱོད་རང་འདྲ་བོ་ཅི་འགྲོ་མི་འགྲོ་ཤེས་མཁན་དེ་ཚོ་ཁྱོད་རང་ང་ལ་ཁ་རྩ་གི་ཡིན་པས། ང་ད་ཤོད་ལབ་ཀྱི་ཡོད་དོ། ང་ད་ཡུ་ཊུབ་པར་ཚོ་དངོས་གནས་སྤུ་གུ་ལོ་ཆུང་བ་ཚོ་ཁ་གྲག་རོགས་གྱིས། ལྐུགས་པ་ཆགས་ཚར་ཤག་ཨ། ང་ཚོ་གཞོན་སྐྱེས་དེ་ཚོ་ཞའོ་མ་རེད་ད། ལྐུགས་པ་མ་རེད་ད། འོན་པ་མ་རེད་ད་ལབ་ནས་ལབ་ཀྱི་ཡོད་རེད། ཁྱོད་རང་ཚོ་ཡིན་མདོག་མདོག་བྱས་ནས་སོ་སོ་གཅིག་པུ་བྱས་ནས་འགྲོ་ནས་བཤད་དགོས་ས་ལ་བཤད་མ་ཕོད་དེ་གང་ལ་ཐབས་སྐྱོ་པོ་ཞེ་དྲག་རེད་བ། ཐབས་སྐྱོ་པོ་ཞེ་དྲག་རེད་བ། ཁྱེད་རང་གཉིས་ལབ་ཀྱི་ཡོད་ད། འདི་བློ་བཟང་བདེ་ལེགས་རེད་ཤག་འདི་དཔེ་ཆ་ཀློག་མཁན་འདི། འདི་བློ་བཟང་བདེ་ལེགས་རེད་ཤག་རེད་བ། འདི་ཟླ་བ་ཁ་དྲོ་ཡིན་ན་ཅི་ས། ཁྱེད་རང་གཉིས་འགྲོ་གི་ཡིན་ན་འདི་ནིའུ་ཡོག་ལ་བསྡད་ཀྱི་འདུག་ཨ། ང་ལ་དེ་DM་བྱེད་ཤོག་ཐུག་གོ། ཁ་སང་ངས་བཀྲ་ཤིས་ནཱ་ལབ་མཁན་ཅིག་འདུག་ཁྱེད་རང་ཚོ་ཚང་མ་ག་རེ་ཡིན། ཁྱེད་རང་ཚོ་གསུམ་ཀ་མཉམ་དུ་ཤོག་ང་ལ་དེ་ལ་ཐུག་ཤོག་ལབ་ནས་ལབ་དང་། ང་ཚོ་མཉམ་དུ་ཐུག་གོ། ཁ་གྲག་གོ། ག་རེ་ཤོང་གི་མི་འདུག་ཁོ་རེ། འདི་ནི་མི་ཕྱི་ལོ་1960་ལ་སྐྱེས་སྐྱོར་ཤག་འདི་ནི་ཕྱི་ལོ་1990་ལ་སྐྱེས་སྐྱོར་རེད་ཤག་ལོ་ཆེ་ལ་ལྟ་ཡ་མི་འདུག་ལོ་ཆུང་ལ་ལྟ་ཡ་མི་འདུག་ཁམས་པ་ཡིན་ལབ་པ་ཙམ་ལ་ཞེན་ཁོག་སྐམ་པོ་རོ་ཅིག་ཁྱེར་ནས་འགྲོ་ཡ་འགྲོ་བསྡད་ན་ཕན་ཐོགས་ས་ཡ་རེད། བསམ་བློ་ཡག་པོ་བཏང་ད། ངོ་ཚ་ཡ་ཡོད་ཤག་ཐུག་ཤོག་ཧ་གོ་སོང་ཨ། ངས་ཀུན་བཟང་སྒྲོལ་མ་གཅིག་པུ་ལབ་ཀྱི་མེད། ཀུན་བཟང་སྒྲོལ་མ་མོ་རང་མོ་རང་གནོང་འདྲ་ཅིག་ཁྱེར་ཤག་ཁྱེད་རང་སྤུན་ཀྱག་གི་བུ་གི་ཨ་བུ་ཀརྨ་གི་མིང་འདི་ཁྱོད་རང་ད་ག་སེ་བ་ག་སེ་སྟོན་གྱི་མེད་ལབ་ཡིན་པ། ངའི་སྤུན་ཀྱག་དེ་སྤྱི་ཚོགས་ནང་ལ་ག་འདྲས་སླེབས་པ་རེད། ངས་ནི་མི་བུད་མེད་བཙན་གཡེམ་སྒང་སྐད་ཆ་བཤད། ངས་མོ་སྒང་སྐད་ཆ་སྐོར་བཤད་ཀྱི་མེད། ཁྱོད་རང་བས་ཁོ་རང་ངའི་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ངའི་ལས་ཀ་སྒང་ལ་སྐྱག་རྫུན་བཤད་དང་མ་བཤད། ད་དུང་ངའི་སྤུན་ཀྱག་སྒང་ལ་མར་བསྙབས་ནས་བས་ཁོ་རང་ཁྱོད་རང་ཚོ་རྒྱབ་ལོགས་རྒྱབ་ལོགས་ནས་ཁ་མཐུན་བྱས་ནས་ཨ་ནི་རི་པོར་ཊི་བྱེད་ག་འགྲོ་ནས་ཧམ་པ་རེད་བ། ཁྱོད་ངའི་སྤུན་ཀྱག་སྒང་ལ་ག་ཅིན་སུ་རྒྱག་ཡིན། ངས་ཀྱི་ད་དུང་ངའི་སྤུན་ཀྱག་འདི་རེད་ལབ་ངས་ངོ་སྤྲོད་བྱས་མེད་ད། ཁྱེད་རང་ཚོ་རོ་ཨ་བུ་ཀརྨ་དང་ཁྱེད་རང་ཚོ་གཅིག་གིས་གཅིག་ལ་མཐུད་བརྒྱབ་ནས། ལའིཀ་སི་ཝིའུ་སི་ངས་ཀྱི་ཕོ་ལོ་ཝར་སི་ཚོ་ཁོ་ལ་སབ་སི་ཀ་རའིབ་བྱེད་ཨ་ལས་རུང་ཚོ་ངས་ལབ་མེད། ངས་ངོ་སྤྲོད་བཏང་མེད། ཁྱེད་རང་ཚོ་དེ་འདྲ་བཏང་འགྲོ་གི་འགྲོ་འགྲོ་ཚར་བའི་རྗེས་ལ་ད་ལྟ་ཡིན་ནའི་ངས་ཁོ་ལ་ལབ་མེད་ད། ཁོ་ངས་ལབ་མེད་ད། ང་འདི་ནང་ལ་ཨིན་ཝོལབ་མེད་ད། ག་རེ་ཞིག་ཡིན་པའི་སྐད་ཆ་རེད། ཏིས་ངོ་ཚ་ཡ་ཡོད་ཤག་ལོ། ཞབས་འདྲེན། ཧ་ལས་རེད་ཀྱེ། སྤོ་རེད་སྤོ་རེད་སྤོ་རེད། ང་ཚོ་ཚང་མ་སྤོ་རེད་སྤོ་ཀྱེ་ལོ་རེ་བ་ལ་ཆོ་ཡོད་མ་རེད། ཧ་གོ་སོང་། ཆོ་ཡོད་མ་རེད། བྱམས་སྡུག་ལབ་ཀྱི་འདུག་ཨ། བྱམས་སྡུག་རང་རེད། གལ་དགོས་ཀྱི་མ་རེད་ཁྱེད་ཚོ། གདོང་ཉལ་ཅིག་དང་དཀོན་མཆོག་གསུམ་བསམ་བློ་བཏང་ད་དེ་འདྲའི་གདོང་ཉལ་པོ་དེ་འདྲའི་ཐབས་ཆག་ཧ་ལས་པ་ཚབས་ཆེན་པོ་རེད་བ་ཁྱེད་རང་ཚོ་གི་བྱེད་སྟངས། མགོ་ཚོས་ཀྱི་མི་འདུག་ན་ངས་ཡི་ཆུ་བཞི་སྒང་དྲུག་ཁྱེད་རང་ཚོ་ང་ཕ་ཁ་དང་ཚུར་ཁ་བྱས་ནས་སྐད་ཆ་བཤད་དགོས་ལ་ཡིན། ཆུ་བཞི་སྒང་དྲུག་གི་ཚོགས་གཙོ་ཚུར་བསྡད་དུས་ག་ལ་ང་འགྲོ་བ་ཡིན། ཡ་འཛུལ་བཅུག་གི་མི་འདུག་པེ་ཤ་ཡིན་ནི་སྤྲད་དགོས་ས། It's all about money. $10 ང་ག་རེ་ཀུ་ཅི་ཕངས་ས་མ་རེད། $10 སྤྲད་ཡ་ལ། ཡིན་ནི་འདི་$10 སྤྲད་དགོས་ཡ་མེད། ད་རིང་ཁྱོད་རང་ཚོ་གི་ཚོགས་པ་འདི་བཙུགས་བཞག་འདུག་ན། ང་དང་ང་འདྲ་བོ་གི་རེ་ཇི་སི་ཊར་ཉི་མ་དང་པོ་ནས་བྱས་ཡིན་ཙང་ཁྱེད་རང་ཚོ་ད་རིང་འདི་ལ་ཚོགས་པ་བཙུགས་ནས་སོ་བཙུགས་ནས་ཁྲ་འཇིབ་ནས་བསྡད་ཡ་རག་གོ་རེད། ང་དང་ང་འདྲ་བོ་གི་ཉི་མ་དང་པོ་ནས་འདི་ནང་ལོགས་ལ་འཛུལ་ཞུགས་སྐོར་བྱས་མེད་ན་ད་རིང་གི་ཉིན་མོ་ལ་ཁྱོད་རང་ཚོ་ནིའུ་ཡོག་ནིའུ་ཇར་སི་ལ་ཆུ་བཞི་སྒང་དྲུག་ག་འདྲས་སླེབས་ཀྱི་རེད། ཁྱོད་རང་ཚོ་ཚོགས་པ་འདི་གནས་དགོས་ཡ་འདི་གི་རྩ་བ་འདི་ང་ཚོར་ཐུག་བསྡད་ཡོད་རེད། རེ་ཇི་སི་ཊར་བྱས་ཡོད་ན་རེ་ཇི་སི་ཊྲེ་ཤན་གྱི་ཨང་ཀི་འགྲན་བསྡུར་བྱེད་དགོས་ལབ་ཡིན་པ། ཨང་ཀི་འགྲན་བསྡུར་བྱེད་དགོས་ལབ་ཀྱི་ལབ་ཀྱི་ལ། ཁྱེད་རང་ཚོ་གདོང་ཡང་གཏུག་དགོས་ཀྱི་མེད། ཁ་ཡང་གྲག་དགོས་ཀྱི་མེད། སྤྱི་ཚོགས་ནང་ལ་རྙོག་པ་གང་ག་ཁྱོད་རང་ཚོ་སྤུངས། CIA གང་ག་ཁྱོད་རང་ཚོ་གི་ཁྲིད་ཡོང་། CIA གི་རོགས་པ་བྱས་སོང་། མ་རེད་མགོ་སྐོར་གཡོག་སོང་། མ་རེད། རྒྱལ་དོན་གྲུབ་དང་ཁ་མཐུན་བྱས་ནས་ང་ཚོ་བཙོང་བ་རེད། འདྲ་མ་འདྲ་བཤད་ཡིན་པ་ཁྱེད་ཚོ་གིས། ད་ད་རིང་བློ་བཟང་སེང་གེ་གིས་ཨ་ནི་སྤྱི་ཚོགས་དྲ་རྒྱ་སྒང་ལ་འགྲོ་ནས་རྒྱ་གར་ལ་དཔེ་ལས་བཤད་པའི་སྐད་ཆ་མ་རེད། ད་ང་ཚོ་CIA མཉམ་པོ་ཡོད་གཅིག་པུ་མ་རེད། ད་ཁྱོད་རང་ཚོ་ཨ་ནི་ཨེ་འདྲའི་མཉམ་པོ་འབྲེལ་བ་ཡོད་བ་རེད། ལྐུགས་པ་རེད་བ། ད་དེ་ཡུ་ཊུབ་པར་དང་བློ་བཟང་སེང་གེ་གཅིག་པ་གཅིག་རྐྱང་རེད། ད་གནས་ཚུལ་ཅན་ནུ་བོ། ངས་ག་ཚོད་ལབ་ས། ཁྱོད་རང་ཡང་གཅིག་པ་གཅིག་རྐྱང་རེད་ལ། དེ་གང་ག་དྲི་ངན་ཁྱོད་རང་ཚོ་རེད། ཡི་གེ་སྒང་ལ་བཟོ་ལྟ་མེད་ན་མི་ནི་མ་ག་བ་བཟོ་ལྟ་ཡོང་ལས་བྱ། ད་ང་ཚོ་སྤྱི་ཚོགས་གཏོང་ཟེར་འདྲ་བོ་འདྲ་བོ་ལྷ་སའི་བར་སྐོར་ལ་ཡོད་ལ་ངས་འདྲ་བོ་རྐྱང་རྐྱང་རེད་ཨ། ཁྱེད་རང་ཚོ་གང་ག་མི་འདས་དེབ་བྲིས་མི་དགོས་ས་བྲིས་ཡིན་ནས་རྫུན་མ་རྫུན་མ་མང་པོ་ཞིག་ཡོད་པ་གི་གནས་ཚུལ་དེ་ཨ་ལས་དང་པོ་ལྕགས་སྤྲེལ་ལ་དེ་ཁྱོད་བཟོས་ཡིན་བཟོས་མེད་གཙང་མ་ཅིག་བཟོས་ལ་དེ་དེ་བཟོས་ཐུབ་ཀྱི་ཡོད་མ་རེད། གཅིག་གིས་གཅིག་ལ་ཕར་བཀའ་དང་འཇམ་དབྱངས་ནོར་བུ་གིས་བློ་བཟང་སེང་གེ་ལ་ཞུ། ལྔ་དང་50་སྒང་ལ་ཁ་མ་བརྒྱབ་ནས་ཞུ་དཀར་རེད་ད་ཧ་གོ་ས། ཨ་ནི། སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་CIA་དང་ཆུ་བཞི་སྒང་དྲུག་དེ་ཞེ་པོ་གལ་ཆེན་ཅིག་ཡིན་པ་ཁོས་ཀྱིས་བཀྲམ་རེད། འཇམ་དབྱངས་ནོར་བུ་གིས། ད་བཀྲམ་ཚར་རྗེས་ལ་དེ་ནས་བློ་བཟང་སེང་གེ་གིས་ང་རང་ཚོ་སྒྲིག་འཛུགས་དེ་སྦོ་ལུག་པ་མ་ཟད་སྤྱི་ཚོགས་དེ་ཁ་བྲལ་གཏོང་བ་མ་ཟད་རྒྱ་མི་གི་ལས་ཀ་དེ་ལས་པ་མ་ཟད་ད། འཇམ་དབྱངས་ནོར་བུ་གི་སྐད་ཆ་བཙོག་པ་བཟོ་རྒྱུ་དེ་ལ་ཁོ་གཙང་མ་བཟོ་འགྲོ་དེ་ཡོད་རེད་སྙིང་རྗེ། ད་འདི་ཚོ་གི་ཆབ་སྲིད་ཁྲིད་ཀྱི་རེད་པས། ང་ཚོ་གི་བོད་ཀྱི་རྩ་དོན་གྱི་ཆབ་སྲིད་ཁྲིད་ཀྱི་རེད་པས། ཁྲིད་འདུག་པས་ད་ལྟ་བར་དུ། ཁྲིད་མི་འདུག་བ། ད་འདོད་ཡིན་ནའི་ཁྲིད་ཀྱི་མ་རེད། དེ་ཚོ་ལ་རྣམ་དཔྱོད་ཁོ་རང་ཡོད་མ་རེད། ད་ལྟ་བར་དུ་བྱས་བཞག་གི་ནོར་འཁྲུལ་དེ་སྡེ་བ་ནས་བསུབ་ཁ་བྱེད་ཀྱི་རེད། དེ་བསུབ་ནས་དེ་ལ་ནོར་འགྲོ་གི་རེད། ཡུ་ཊུབ་པར་དང་གཅིག་པ་གཅིག་རྐྱང་རེད། ཧ་གོ་སོང་ཨ། ཕན་ཅི་ཐོགས་གི་ཡོད་མ་རེད། དེ་འདྲ་ཡིན་དུས་གང་ལ་ང་ཚོ་རོ་དེ་ཚོ་མི་འདའ་ཁམས་པ་དེ་ཚོ་ཁ་ཚིག་ག་ལ་རེད། འོས་བསྡུ་གི་སྐབས་ལ་རོ་ངུ་དང་རོ་ངུ་ལ་ནི་ཁྱོད་རང་ཚོ་ངུ་བསྡད་ཡིན་པ། དུད་འགྲོ་ནང་གི་ཁྱི་ནང་བཞིན་བྱས་ནས་རོ་ངུ་རྐྱང་རྐྱང་ལ་ཡིན་པ། ད་རོ་ངུ་ཕན་ཐོགས་ས་ཡ་རེད། ང་རང་ཚོ་ཕ་རྒན་པ་དང་མ་རྒན་པ་དེ་ཚོ་དངོས་གནས་གསོན་པོ་ཁོ་རང་ལ་གཟུགས་པོ་ལ་འབུ་རྒྱག་ཡོང་གི་འདུག་ས། ཨ་ནི་ཁྱོད་རང་ཚོ་རོ་ངུ་དང་ཌོ་ནེ་ཤན་དང་ཞལ་འདེབས་དང་རྐྱང་རྐྱང་ལ་ནི་ད་ཕན་ཐོགས་གི་དེ། ད་ད་རིང་ལ་འདི་གང་ལ་མི་གཅིག་ལ་སྐད་ཆ་བཤད། མི་གཉིས་ལ་སྐད་ཆ་བཤད། ཀརྨ་སྒྲོལ་མ་གི་གཟུགས་པོ་ལ་ཐུག་བསྡད་འདུག་ཀརྨ་སྒྲོལ་མ་གི་གདོང་པ་ཁོ་རང་། ཀརྨ་སྒྲོལ་མ་གི་གཟུགས་པོ་ཨེ་འདྲ་ཞིག་པིན་བཏོན་ཡོད་མ་རེད་ད། ཀརྨ་སྒྲོལ་མ་གི་གདོང་པ་བཏོན་ཡོད་རེད། གདོང་པ། དེ་གདོང་པ་ལ་མོག་ཙུ་འཐེན་དེ་འདྲའི་ནག་ཐིག་བྱེད་རྒྱུ་དེ་དེ་ཁྱེད་རང་ཚོ་གི་མཐོང་གི་ཡོད་མ་རེད། ཡིན་ནའི་མ་མཐོང་བ། ཁྱེད་རང་ཚོ་འཛུལ་འཛུལ་ནས་ཀརྨ་སྒྲོལ་མ་གི་ག་རེ་སྐལ་བཟང་ཡང་ངའི་མཉམ་དུ་ལུས་འབྲེལ་འདུག་ཁྱེད་རང་མཐོང་སོང་ལས་བྱ། དེ་འདྲའི་སྐད་ཆ་ཚོ་ཚབས་ཆེན་པོ་མ་རེད་པས་ལས་བྱ། ཐ་མ་ཐ་ཤུལ་བབས་ས་དེ་ལ་ད་ག་རང་ལས་བྱ། ཧ་ལས་པ་ཚབས་ཆེན་པོ་རོ། དེ་ག་གཅིག་པུ་ཚིག་མ་རེད། དེ་ཡིན་ངེས་ལ་བུ་མོ་གཅིག་ལབ་སོང་ཨ། ག་ལ་ཡོད་ཨ་ཅག་དཔང་རྟགས། ང་རང་གི་སྤྲུལ་ཡིན་ལབ་ཀྱི་འདུག་ཨ། དེ་ལ་ལྷག་དཔང་རྟགས་ག་རེ་དགོས་རེད། དེ་ག་གཅིག་པུ་ཚིག་མ་འཕྲིན་ལས་54་མོ་རང་གི་ཁ་ནས་ལབ་སོང་ཨ། ང་གཞིས་ཆགས་སྦེལ་ཁ་དེ་ནས་མ་ཕོན་མང་པོ་སླེབས་ཀྱི་འདུག་ཨ་ཅག་ཅིག་དང་ངུ་ནས་བཤད་ཀྱི་འདུག་ཁྱོད་རང་སྐྱག་རྫུན་བཤད་ཡིན་པས་འཕྲིན་ལས་54། དེ་གང་ག་ཡིན་ཚར་བའི་རྗེས་ལ། ད་རིང་དེ་ཁྱོད་རང་བད་གོ་ར་ཁྱོད་རང་ཡ་པ་ཏི་ལི་ག་རེ་ཁྱོད་རང་ཡ་སླ་པོ་ལབ་ཤ་ཅིག་རེད་དོ། འདི་ག་གཅིག་པུ་ཚད་ཀྱི་མ་རེད། ཁྱོད་རང་གི་ད་ལྟའི་དཔང་རྟགས་མང་པོ་ཅིག་ཡོད་ལ་ཡིན་པ། འདི་ག་རེ། ཨའི་ཌི་འདི། ཨའི་ཌི་ག་ཡིན་ན་ཅིག་8818་ལ་ཡ་འདི་ལ་ཁ་ཚིག་ཁྱོད་རང་གི་ལན་འདེབས་རྒྱག་གི་འདུག་དངོས་གནས་བྱས་ན་འོ་དེ་གི་ནང་མི་སྒང་ལ་སྟོན་ཡ་ཡིན་དེ། ཡིན་ན་ཡང་ཐོབ་སྐྱོ་རྐུབ་སྐྱོ་ལ་ལའིབ་ལ་སྐལ་བཟང་ལབ་མཁན་དེ་འཛུལ་ཡོད་ཡིན་ཙང་། ཨ་ནི་ཁྱོད་རང་གི་དང་པོ་ནི་ཁོ་ལ་སྐད་ཆ་དྲིས་ནས་ངས་འདི་སྟོན་ཆོག་གི་རེད་པས། འདི་བཞག་ན་མ་ཕབ་གི་མ་རེད་ད་ལབ་དེ་ཚོ་འདུག་ལབ་སོང་། ཁྱོད་རང་དངོས་གནས་བྱས་ན་དཔང་རྟགས་གཞན་པ་ཞིག་སྟོན་ག་ལས་ཡ་རེད་ད། ཁྱོད་རང་ད་རིང་ཉིན་མོ་ལ་ཡོད་པའི་གི་དཔང་རྟགས་གང་ག་ཆ་ཚང་མར་སྟོན་དགོས་ཡ་རེད། ཞེ་དྲག་ཞེ་དྲག་ལབ་དགོས་ཡ་ཆགས་ཀྱི་ཡོད་མ་རེད། དང་ཤོས་ཀརྨ་སྒྲོལ་མ་གི་དེ་ནས་ཀན་ཊེན་རག་ལ་ནི་ཀརྨ་སྒྲོལ་མ་བེད་སྤྱོད་གཏོང་ཡ་བྱ། མི་སྤུ་གུ་གཡང་ལ་གཡུག་གི་འདུག་མི་འདུག་ཁྱེད་རང་ཚོ། ཁྱེད་རང་ཚོ་སོ་སོ་རོ་རྩ་བ་ཐང་པོ་མེད། རྩ་བ་དངོས་གནས་བཟུང་ཡག་པོ་མེད་བྱས་ན་ཨ་ན་སོ་སོ་ཨེ་འདྲས་ཧི་ལ་འགྲུ་ལ་ཡིན་ན་རོ་མི་ལག་པ་འཐམ་ནི་ཆོ་ཡོད་མ་རེད། ཡང་མེད་ན་གནས་སྟངས་ག་རེ་ཡིན་པ་དེ་མ་རེད། ཨེ་འདྲས་ཅིག་འདུག་ལབ་ནི་བཤད། པི་ལེ་བྱེད། སོ་སོ་དེ་སྡོད། ཨེ་འདྲས་ཅིག་འདུག་ད་ལབ་ནི་པི་ལེ་བྱེད་ནི་ཉན། སོ་སོ་གི་ཨོ་པི་ནི་ཡན་ཅིག་མ་སྤྲད་དེ་ག་རང་བྱེད། འདི་གནས་ཚུལ་རེད་ད་མི་མང་། ཨེ་འདྲས་ཅིག་འགྲོ་བསྡད་ཤག་ཡིན་ད་མེད་ཧ་གོ་མ་སོང་། ཁྱོད་རང་ཚོ་རྩ་ཆེ་བཏང་ཨ་ལབ་ན་འགྲིག་གོ་རེད། འདི་ལ་ལབ་ཀྱི་རེད། གནས་ཚུལ་ལབ་ཀྱི་རེད། ཧ་གོ་ས། ག་རེ་ཡིན་པ་དེ་ཡིན་པ་ལབ་ཀྱི། མཐུ་མ་རྒྱབ། མཐུ་རྒྱག་ཡ་གི་ཁྱེད་རང་ཚོ་ལ་ཨ་ལས་དང་པོ་རྣམ་དཔྱོད་ཁོ་རང་མི་འདུག་ལབ་ཀྱི། དང་པོ་གཅིག་བཤད་ཀྱི་འདུག་ད་རིང་གཅིག་བཤད་ཀྱི་འདུག་པལ་ཏི་ཁྱེད་རང་ཚོ་མར་གྱི་འདུག་ཨ་ནི་དེ་འདྲས་བྱས་ཚར་རྗེས་ལ་ཨ་ནི་སྤྱི་ཚོགས་ནང་ལོགས་ལ་བད་ཁོ་རང་ཀོན་ཊོ་ཝར་སི་བཟོ་མཁན་ཁྱེད་རང་ཚོ་རེད། ཝའི་རལ་འགྲོ་མཁན་ཁྱེད་རང་ཚོ་རེད། ལའིཀ་སི་དང་བིའུ་སི་དེ་འདྲ་བ། པེ་ཤག་དེ་ནས་བིའུ་བཟོས་ནས་པེ་ཤག་བཟོས་བཞག་རྒྱུ། ཡུ་ཊུབ་ནང་ལ་པེ་ཤག་བཟོས་བཞག་རྒྱུ་དེ་གི་དེ་ནས་མ་རབ་གསལ་དང་བང་གེ་ར་དང་མི་དང་སྐྱོ་པོ་དང་ཉམ་ཐག་དང་སུ་ལ་སྦྱིན་པ་བཏང་ན་སྦྱིན་པ་དེ་ཕན་ཐོགས་ཀྱི་ཡོད་མ་རེད། ད་ག་རང་ལ་ང་ཚོས་ལབ་དགོས་རེད། སྐོར་ལབ་དགོས་རེད། དེ་ལབ་དགོས་རེད། སྐོར་ལབ་ནི། ཁ་ལ་དེ་ནས་གཅིག་ལ་ཁྲག་དང་སྣུམ་བཙིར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 ་བྱས་ནས་པེ་ཤག་བཟོ་རྒྱུ་རེད་བ། འདི་དེ་སྤྲད་ཀྱི་ཡོད་རེད། དེ་ཕན་གྱི་ཡོད་མ་རེད། དེ་སྔོན་མ་ངས་བུད་མེད་ཚོགས་པའི་སྐབས་ལ་དེ་ཨེན་ཇི་ཆོས་སྒྲོན་ལ་ངས་ད་ག་རང་ལབ་རེད། ཁྱོད་རང་ལ་དྭགས་དེ་ནས་ཕར་སྐོར་ར་རྒྱག་ག་འགྲོ་ཡིན་ལབ་ནི་ཁྱོད་རང་འགྲོ་རེད་བ། ནོར་བུ་ལྷ་མོ་འགྲོ་ཡོད་མ་རེད། ནོར་བུ་ལྷ་མོ་གི་ཁྱི་མོ་འགྲོ་ཡོད་མ་རེད་བ། སོ་ཁོང་ཚོ་ཧ་གོ་གི་ཡོད་མ་རེད། ཧ་གོ་སོང་། ཁྱེད་རང་ཚོ་སྤྱི་ཚོགས་ནང་ལོགས་ལ་བུད་མེད་ཚོགས་པ་ལབ་ནི་དེ་ནས་མ་སྤྱི་ཚོགས་དེ་རྙོག་དྲ་ཤི་མ་ཤི་སྤུངས་རྙོག་དྲ་གཙང་མ་བཟོ་ཐུབ་ཡོད་མ་རེད། ཡིན་ནའི་ཁྱེད་རང་ཚོ་ལ་དྭགས་དེ་བ་འགྲོ་ནས་སྤུ་གུ་ལ་ཞེ་པོ་དགའ་བྱེད་ཡིན་ལབ་དུས་གང་ལ་དེ་ང་ཚོ་ལ་ཕན་ཐོགས་ཀྱི་ཡོད་མ་རེད་ལབ་ས། ངས་ལབ་ས་མི་མང་། དོ་སྣང་། ཕོ་ཀ་སི། ད་རིང་བར་དུ་ང་ཚོ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཀྱི་ག་ལ་ཌི་ནར་ནས་བྱས་ནས་ད་ལྟ་བར་དུ་everything was about མངའ་རིས་ལ་དྭགས། ལ་དྭགས་ནས་ཡོང་བཞག་རྒྱུ་གི་མི་ག་ལབ་དགོས་རེད། བོད་པ་ཡིན་ལ་མེད་ལ་དེ་ཚོ་རྡ་རམ་ས་ལ་ལ་འཛུལ་ཡོང་ནས་ཨ་ནི་བོད་པ་ཡིན། ཨ་ནི་གང་འཚམ་ཅིག་ལ་མེད་ལི་ཐང་ཡང་ཡིན་ལབ་བྱས། དེ་འདྲས་ལབ་དུས་གང་ལ་ང་ཚོ་ཁམས་པ་གི་མིང་དེ་བརྗེད་དགོས་རེད། མི་ངོ་ཤེས་པ་བྱེད། ངས་ལབ་སོང་། ང་ཚོ་བཙན་བྱོལ་ནང་ལོགས་ལ་མི་ཆག་སྡང་ཉག་སྡང་དེ་རིགས་ཡོད་རེད། ཁྱེད་རང་ཚོ་གི་ཁ་ཅིག་ལབ་དགོས་རེད། ཧི་མ་ལ་ཡ་རི་རྒྱུད། ཧི་མ་ལ་ཡ་ཁ་དགོན་པ་ནང་ལ་ཧི་མ་ལ་ཡ་རི་རྒྱུད་རྐྱང་རྐྱང་འདུག་འདི་ཁ་ས་འདི་ཧ་ཡང་འདི་རྒྱུད་འདི་ལབ་དགོས་རེད། དགོན་པ་ནང་ལོགས་ལ་ཧི་མ་ལ་ཡ་རི་རྒྱུད་སྤུ་གུ་རྐྱང་རྐྱང་ཡིན་པ་ལབ་དགོས་རེད། ཁྱེད་རང་ཚོ་རང་ཚད་ཀ་འགྲོ་གི་ཡོད་བ། ཁྱེད་རང་རང་བཙན་སྤོ་ག་ལོ་ལབ་ཀྱི་ད། ད་གཞོན་ནུ་ཚོགས་པ་ནང་ལ་ལ་དྭགས་ཀྱི་རྙོག་དྲ་ག་ཚོད་འདུག་ཧི་མ་ལ་ཡ་རི་རྒྱུད་ཁྱེད་རང་ཚོ་གི་འཐེན་ཡོང་གི་རེད། དེ་ག་གཅིག་པུ་ཚད་ཀྱི་མ་རེད། ད་ང་རང་ཚོ་གི་གྲོས་ཚོགས་ནང་ལོགས་ཀྱི་སྐད་ཆ་དང་ཉ་དང་ཉུང་མ་དང་པོ་ད་རིང་དེ་གཞོན་ནུ་ཚོགས་པ་གི་ཚོགས་ཟུར་དེ་ག་རེ་ཟ་ཚུལ་ཁྲིམས་རྡོ་རྗེ་ལབ་མཁན་དེ་གི་ བཤད་ཡ་དེ་གོ་ཡ་ལ་དྭགས་ཀྱི། ཁོ་གི་བཤད་ས་དེ་ལ་དྭགས་ཀྱི། ཨ་ནི་སྔོན་མ་གི་ཚོགས་གཙོ་དེ་ལ་དྭགས་ཀྱི། དེ་ཉེ་བུ་མེ་ལ་དྭགས་ནི་རེད་ཤག་དེ་སྒོར་གཞས་པར་ཊི་དང་ཌོ་ནེ་ཤན་པར་ཊི་དང་དེ་ཚོ་གང་ག་དེའི་སའིཌ་ནས་རང་སླེབས་ཀྱི་འདུག་བ། क्या चल रहा है, ले जाओ। लद्दाख ले जाओ। Border line ले जाओ। དེ་ཚོ་རྙོག་དྲ་ཚ་བོ་ཡོད་རེད་ད། རྙོག་དྲ་ཚ་བོ་ཡོད་རེད། ཧ་གོ་སོང་ཨ། དེ་ཚོ་དེ་ན་ཡ་ཤེས་རེད། མང་ཤེས་རེད། ཨ་ནི་ཁ་དྲང་ངེས་ཡོད་ན་ད་ང་དགའ་བསུ་ཡོད་ད། ང་ལ་བུ་ཡ་རབས་ཀྱི་ཨ་ཅག་ལའིབ་སེ་ཤན་ཅིག་འགྲོ་དགོས་ས་ཡིན་ད་ཡིན་ལ་ཡིན། ཡིན་ད་ཡིན་ལ་ཡིན། ཨ་ནི་ད་རིང་དགོང་དག་བྱུང་ན་བྱུང་རེད། མ་བྱུང་ན་སང་ཉིན་ཡིན་ན་ག་དུས་ཡིན་ནའི་ངས་འགྲོ་གི་རེད་རོ། བུ་ཡ་རབས་ཉིན་མོ་ལའིབ་འགྲོ་གི་རེད། ཨ་ནི་མི་སྤུ་གུ་ལ་ཐུབ་ཚོད་མ་བཏང་། ངས་ཁ་སང་རོ་བུ་ཡ་རབས་ཉིན་མོ་ལའིབ་དང་པོ་དེ་འགྲོ་དུས་སྒང་ལ་ང་ལ་ཟུར་ལ་འབྲེལ་བ་བྱས་ནས་ཁ་ཤས་ཀྱིས་བུ་ཡ་རབས་དེ་དེ་འདྲས་རེད་ད་ཕན་འདྲས་རེད། བུ་ཡ་རབས་དེ་ཡག་པོ་མ་རེད་ད་འདྲ་བོ་ལབ་ཀྱི་འདུག་རོ། ཡིན་བཅུག་ལེ། ང་རང་ཚོ་གི་མ་འོངས་པ་གི་སྤུ་གུ་རེད་ལེ། ལོ་ན་གཞོན་ཅིག་རེད་ལེ། དེ་ཚོ་ལ་ང་ཚོ་གི་མིག་དཔེ་ཡག་པོ་ཞིག་སྟོན་ཡ་ཡོད་ན་སྟོན། སྟོན་ཐུབ་ཀྱི་མེད་ན་ཁྱོད་རང་འདི་ཡག་པོ་རེད་དང་ཡག་པོ་མ་རེད་ལབ་ནས་ང་རང་ཚོ་སྤྱི་ཚོགས་ནང་ནས་ང་རང་ཚོ་གི་སྤུ་གུ་ལ་འབུད་རྒྱག་མ་ཕུ་ལེ། ཁ་ཅིག་ནི་ང་རང་ཚོ་གི་གཞོན་སྐྱེས་དེ་ཚོ་གི་རྩ་དོན་ལ་དོ་སྣང་བྱེད་ཀྱི་མི་འདུག་ལབ་ཀྱི་ཡོད་རེད། དོ་སྣང་བྱས་ནས་ད་ཏོག་ཙམ་ནས་ཁ་གྲག་གི་འདུག་མགོ་ཅིག་བཙུགས་སོང་ཨ་བསམ་དུས་སྒང་ལ་ཡང་ཁྱོད་རང་ཚོ་གི་འདི་ལ་ཡ་སྡུག་ཅག་རེད་ད་སྡུག་ཅག་རེད་ལབ་ནས་སྡུག་ཅག་ག་དུས་ཆགས་ཀྱི་ཡོད་རེད་ལེ། སྡུག་ཅག་བྱེད་བཅུག་ན་ཆགས་ཀྱི་ཡོད་རེད་བ་ལེ། དེ་གཟབ་གཟབ་བྱས་དེ་ང་ཚོ་རྒན་པ་ཆགས་ནས་རྒན་པའི་གི་མིག་དཔེ་ཅིག་བཞག་ད་ལེ། སོ་སོ་རྒན་པ་ལ་མིག་དཔེ་བཞག་ཡ་གི་མིག་དཔེ་ཅིག་མེད། ད་ག་ཚོད་ཕྱིན་ནས་འགྲོ་བ་ཡིན་ན་དེ་ཕན་ཐོགས་ཀྱི་ཡོད་མ་རེད་ལེ། ཧ་གོ་སོང་བ། དེ་ཕན་པ་ལས་གནོད་པ་མང་བ་བྱེད་ཀྱི་ཡོད་རེད། ང་རང་ཚོ་གི་སྤུ་གུ་དེ་ཚོ་ཁ་གདང་ལོང་མེད་ལ་ཁ་བསུབ་ཀྱི་ཡོད་རེད་ལེ། ཁ་གདང་དགོས་རེད། ཁ་གདང་དགོས་རེད་ད། ཡིན་ནའི་ཁ་གདང་བ་དེ་ལ་བསམ་བློ་བཏང་ནས་བཤད་དགོས་རེད། བཤད་ཚར་བའི་རྗེས་ལ་གནས་དགོས་ཀྱི་ཡོད་རེད། མདང་དགོང་གཅིག་ལབ་ད་རིང་གཅིག་ལབ་བི་ཌི་ཡོ་མང་པོ་བཟོས་ནས་སོ་སོ་སོ་པུ་རུབ་བྱེད་ཡ་དེ་གལ་ཆེན་པོ་མ་རེད། ཧ་གོ་སོང་ཨ། Let people think what they wanna think. You know? You cannot control people's mind. All you can do is ཁྱེད་རང་སོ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 ་ལ་བརྟག་ཞིབ་བྱེད། ངས་འདི་གཉིས་གཉིས་ལ་ལབ་བཞག་ཡོད། ཧ་གོ་སོང་ཨ། Fuck you ཟེར་འདི། ཕྱི་ལོ་1960་ལ་སྐྱེས་ཀྱོག་མི། ངའི་ཨ་ཕ་གི་ལོ་ཚོད་འདྲ་བོ་ཅིག་ང་ལབ་ཀྱི་ཡོད་རེད། Fuck you ལབ་ཀྱི་ཡོད་རེད། I will make sure I'll fuck your mind later. No. ཧ་གོ་སོང་ཨ། ཁྱོད་རང་གི་བསམ་བློ་བཏང་སྟངས་བྱོས་ཨ། དེ་ལ་ངས་ཏག་ཏག་བཟོ་དགོས་ལབ་ཀྱང་ཁྱོད་རང་གཉིས་ཀ་ཧ་གོ་སོང་ཨ། སྐད་ཆ་གནས་སྟངས་འོ་དེ་འདྲ་རེད། གོ་ཚིག་ཟེར་མེད་མ། ཨོ་ད་ག་རང་ཡིན། ཨ་ནི་ཊོ་རོན་ཊོ། ཐག་རིང་པོ་ནས། चोरी चोरी चुपके चुपके मिलने ना आना, दम है तो आना मुझको challenge करने। ཧ་གོ་སོང་། ཌི་བེཊ་བྱེད་དགོས། ཨོ་ཁེ། ཁྱེད་རང་གི་ཇི་ཨོ་པོ་ལི་ཊིག་སི་ཡིན་ན་ཡིན། ག་རེ་ཡིན་ན་ཡིན། ཌི་བེཊ་བྱེད་དགོས། ཧ་གོ་སོང་ཨ། སྐད་ཆ་འོ་དེ་ཡིན། འདི་དང་མཉམ་དུ། དངོས་གནས་བྱས་ན་ད་རིང་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ཀྱི་གནས་བབ་ལ་བལྟ་ནས་རེད་བ། ང་ཚོ་དེ་འདྲའི་དགའ་དགའ་སྤྲོ་སྤྲོ་འདྲ་བོ་བྱས་ནས་འགྲོ་དགོས་ཡ་གི་དུས་ཚོད་ལ་ད་ཡོད་མ་རེད་མི་འདུག་ཡིན་ན་ཡང་། ག་ལབ་དགོས་རེད། ད་བོད་ནང་ལོགས་ལ་བལྟ་བ་ཡིན་ན་རེད། ང་ཚོ་བཙན་བྱོལ་ནང་ལོགས་བལྟ་བ་ཡིན་ན་རེད། མི་རབས་རྒན་པ་རབ་དང་རིམ་པ་འདུག་བཟོ་འགྲོ་གི་ཡོད་རེད་དེ། ཨ་ནི་ང་རང་ཚོ་གི་མ་འོངས་པའི་གི་སྤུ་གུ་དེ་ཚོ་ལ་དགོས་རེད། ལོ་ཆུང་བ་དེ་ཚོ་ལ་དགོས་རེད། གཡང་བསྡད་དགོས་རེད། ཏག་ཏག་རྩ་བ་ཉིད་བསྡད་དགོས་མ་རེད། ཡིན་ན་ཡང་ད་མཚམས་མཚམས་སྤྱི་ཚོགས་ནང་ལོགས་ལ་གཅིག་གིས་གཅིག་ལ་ནུས་པ་སྤུངས་ཡ་དང་གཅིག་གིས་གཅིག་ལ་སྐྱོར་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཁ་སང་གཅིག་གིས་ང་ལ་བར་ལ་བྲིས་ཤག་ཨ་ཅག please support Karma Dolma ཟེར། You don't have to say that, girl. You don't have to. You know, I am a woman. དེ་གནས་སྟངས་དེ་རྒན་གསོ་ཁང་གི་གནས་སྟངས་དང་པོ་སླེབས་ས་ཀརྨ་སྒྲོལ་མ་རེད། ཀརྨ་སྒྲོལ་མ་ལ་སཔོར་ཊི་ཡོད། ཧ་གོ་སོང་ཨ། ཁྱེད་རང་དང་ཁྱེད་རང་འདྲ་བོ་བུ་མོ་ལོ་ཆུང་ཆུང་ལ་སཔོར་ཊི་ཡོད། ཁྱེད་རང་ཚོ་མ་མྱངས་ན་བསམ་ནས་ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་ལྟ་འགྲོ་དང་འགྲོ་བཞིན་པ་སྒང་ལ་ཉག་བཏང་གི་མེད། ཧ་གོ་སོང་ཨ། ཨོ་དེ་བྱས་ནས་སེམས་ཁྲལ་རྩ་བ་ཉིད་ནས་མ་བྱེད་ལབ་ནས། ཧ་གོ་སོང་ཨ། དེ་བྱས་ནས་ངེད་ཀྱི་ཀརྨ་སྒྲོལ་མ་ལ་འདི་ཌེ་ཌི་ཀེ་ཊི་ཡིན་ད། This song is for you, Karma Dolma. སྐར་མ་གཅིག་ག་ཁ་ཆེ་རེད། This song is for you, Karma Dolma. ངས་ཁྱེད་རང་ལ་བྲིས་ཡིན་བསམ་མ་སོང་། But ང་དང་ཁྱེད་རང་དང་ང་ཚོ་འདྲ་བོ་ལ་བྲིས་རྒྱུ་རེད་ཤག་གཞས་འདི་ཉན་ང་ལ། མ།